ཚང་མ་ཡར་བཞུགས་རོགས་གནང་། ཡར་བཞུགས་རོགས་གནང་། དྲི་རྩད་འགྲན་བསྡུར་ལ་ཡོད་པའི་སྤུ་གུ་ཚོ་ཟུར་ཅིག་བཞུགས་ཞུ་ལོ། ཨ་ནི་ངས་སྤུ་གུ་གཉིས་ཡར་སྐད་གཏོང་གི་རེད། དེ་སྒྲུབ་ཕྱོགས་ཅིག་དང་དགག་ཕྱོགས་ཅིག་དེ་ཚར་བ་དང་ཨ་ནི་ཡར་ཡོང་ཡ་རེད། ཤིང་སྡིངས་ཆ་སྒང་སྤུ་གུ་མང་པོ་བྱས་ན། རྒྱབ་ནས་སྐད་རྒྱབ་ན་མདུན་སྤུ་གུ་དེ་སྐད་བཤད་དུས་འཁྲུག་འགྲོ་གི་རེད་བ། ཨ་བ་ཚོ་གྲ་སྒྲིག་ཡིན་ན། གྲ་སྒྲིག་ཡིན་ན་བཞུགས་རོགས་གནང་། དེ་དྲི་རྩད་འགྲན་བསྡུར་ནང་ཡོད་པའི་ཨ་བ་ཚོ་བཞུགས་དང་། དེ་ཟུར་གཅིག་ལ་བཞུགས་དང་། ང་ཚོ་སྒྲིག་གཞི་དེ་མར་ཀློག་གི་ཡོད། ཡང་སྒྲིག་གཞི་དེ་ཧ་མ་གོ་ན། ཡང་དྲི་བ་མང་པོ་ཡོང་། བགྲོ་གླེང་མང་པོ་བྱས་བྱེད་དུས། ཨ་ནི་མི་མང་འདུ་འཛོམས་སྒང་ལ་ཁག་པོ་ཆགས་ཀྱི་འདུག་བ། དང་པོ་ནས་མར་ཀློག་བཞག་གི་ཡིན། ཨ་ནི་འདི་གསན། འདི་ནས་སོ་སོས་དེ་གཟིགས་ཡས་རེད། འདི་ནས་ཀྱི་ཟུར་དཔང་རྣམ་པ་ཚོ། ཟུར་དཔང་རྣམ་པ་ཚོ་ལ་ཕལ་ཆེར་བགྲོ་གླེང་གི་སྒྲིག་གཞི་དེ་འཇོག་གནང་ཡོད་ཀྱི་རེད། བགྲོ་གླེང་གི་སྒྲིག་གཞི་དེ། དུས་ཚོད་བཀག་མཁན་ཚོ། དུས་ཚོད་བཀག་མཁན་ཚོ་བགྲོ་གླེང་སྒྲིག་གཞི་རག་སོང་གས། འོ་ལགས་སོ། དེ་ནས་ཨང་ཀི་བཀག་གནང་མཁན་ཚོ། ཨང་ཀི་བཀག་མཁན་ཚོ། ཨང་ཀི་བཀག་མཁན་ཚོ་ག་པར་ཡོད་པས། ཨང་ཀི་བཀག་གནང་མཁན་ཚོ་ག་པར་ཡོད་པས། ཨོ། སྒྲིག་གཞི་རག་སོང་གས། བགྲོ་གླེང་སྒྲིག་གཞི། བགྲོ་གླེང་སྒྲིག་གཞི་གཅིག་གནང་ཤག་ད་བགྲོ་གླེང་སྒྲིག་གཞི་དེ་ཡོད་ན། ཨ་ནི་དེའི་ནང་ལ་ཅོག་འདྲི་དེ་འདྲ་མང་པོ་ཞིག་ཡོད་རེད། ཅོག་འདྲི་དེ་ཚོ་སླེབས་ཡོང་དུས་ཙམ་པ་ཨ་ནི་ཡང་དེ་ནས་མར་ཕྱོགས་བསྡོམས་ནང་ནས་འགྲོ་དགོས་རེད་བ། ལགས་སོ། ཨ་ནི་ང་ཚོ་ད་ལྟ་བགྲོ་གླེང་གི་ནང་ལ་མཉམ་ཞུགས་གནང་མཁན་སློབ་གྲྭ་དགུ་ཡོད། བགྲོ་གླེང་ནང་མཉམ་ཞུགས་གནང་མཁན་སློབ་གྲྭ་དགུ། སློབ་གྲྭའི་གི་མིང་གཞུང་བང་རིམ་དེ་ག་དེ་ཚང་མ་ང་ཚོ་ཁ་སང་ནས་གཏན་འབེབས་ཟིན་པ་ཡིན། དེ་བྱེད་དུས་ངས་ད་ལྟ་དེ་ཀློག་གི་ཡིན། ཨ་ནི། ཨོ། དེ་རེད་ཤག་ད་ལྟ། ག་རེ་དང་ཟེར་ན་ང་སྒྲུབ་ཕྱོགས་དང་དགག་ཕྱོགས་ཨ་བ་དེ་ང་ལ་སྤྲད་རྒྱུ་དེ་དང་ཁོ་རང་ཚོ་དེ་གཅིག་པ་བསྡད་མི་འདུག་ག་དེ་ཡིན་དུས་ཡང་དེ་བརྗེ་པོ་བརྒྱབ་སོང་། དེ་འདི་བརྗེ་པོ་བརྒྱབ་རྒྱུ་དེ་རག་སོང་། དེ་ཡིན་དུས་འདུག་སེ། བགྲོ་གླེང་འགྲན་བསྡུར་ནང་ལ་མཉམ་ཞུགས་གནང་མཁན། ང་ཚོ་གོ་རིམ་དང་པོ་དེ། སྒྲུབ་ཕྱོགས་གོ་རིམ་དང་པོ་དེ། ལུགས་གཉིས་ཕུན་ཚོགས་དགའ་ཚལ། ལུགས་གཉིས་ཕུན་ཚོགས་དགའ་ཚལ་མི་ནི་སོ་ཊ་ཡིན། མི་ནི་སོ་ཊ་གི་བུ་མོ་བསྟན་འཛིན་དབྱངས་གསལ་ལགས། དེ་ནས་སྒྲུབ་ཕྱོགས་ཀྱི། སྐད་མ་སྐྱོན་ཨ། སྐད་མ་སྐྱོན་ཨ། སྒྲུབ་ཕྱོགས་ཀྱི་ཨང་གཉིས་པ་དེ་གངས་ལྗོངས་བོད་ཀྱི་སྐད་ཡིག་དང་རིག་གཞུང་སློབ་གྲྭ་ཡིན། འདི་འདི་རེད་ཤག་བུ་བསྟན་འཛིན་ནོར་རྒྱས་ལགས་སྒྲུབ་ཕྱོགས་དེ། དེ་ནས་སྒྲུབ་ཕྱོགས་ཀྱི་གསུམ་པ་དེ་བྱམས་བརྩེའི་ས་བོན་སློབ་གྲྭ་ཨི་ཏི་ཀ་ཡིན། བུ་བསྟན་འཛིན་མི་ལ་ཨོ་ཤོ་རེད་ཤག་བཞི་པ་དེ་གནའ་དེང་ལྡུམ་རའི། གནའ་དེང་གི་ལྡུམ་ར་པོར་ལེན་རེད། ཨ་ནི་འདི་སྒྲུབ་ཕྱོགས་དེ་བུ་བསྟན་འཛིན་གཟི་ལྡན་ལགས་རེད་ཤག་ལྔ་པ་དེ་ཅི་ཀ་གོ་བཟང་དྲུག་སློབ་གྲྭ། སྒྲུབ་ཕྱོགས་དེ་བུ་མོ་བསྟན་འཛིན་ཆོས་འཛོམས་ལགས། དྲུག་པ་དེ་བློ་གསལ་སྐྱེད་ཚལ། སྒྲུབ་ཕྱོགས་དེ་བུ་མོ་བསྟན་འཛིན་ཆོས་སྐྱིད་ལགས། བདུན་པ་དེ་རྣམ་དཔྱོད་སྐྱེད་ཚལ། སྒྲུབ་ཕྱོགས་དེ་བུ་མོ་བསྟན་འཛིན་མཁྱེན་དཔྱོད་ལགས། བརྒྱད་པ་དེ་རྒྱལ་སའི་མངའ་ཁུལ་གྱི་བོད་ཡིག་སློབ་གྲྭ། སྒྲུབ་ཕྱོགས་དེ་བུ་ཀུན་ལྡན་རྡོ་རྗེ་ལགས། དགུ་པ་དེ་རིག་གནས་སྐྱེད་ཚལ་གླིང་བོ་སི་ཊོན། སྒྲུབ་ཕྱོགས་དེ་བུ་བསྟན་འཛིན་འཇམ་དཔལ་ལགས། གྲ་སྒྲིག་ཡིན་པ། ད་འདི་ནང་བཞིན་གྱི་ང་ཚོའི་དགག་ཕྱོགས་དེ་སླེབས་ཡོང་གི་རེད། དགག་ཕྱོགས་ཀྱི་དང་པོ་དེ། འདི་རེད་ཤག་རིག་གནས་སྐྱེད་ཚལ་གླིང་། བུ་མོ་བསྟན་འཛིན་ཚེ་བརྟན་ལགས། དགག་ཕྱོགས་ཀྱི་གཉིས་པ་དེ་རྒྱལ་སའི་མངའ་ཁུལ་བོད་ཡིག་སློབ་གྲྭ། བུ་བསྟན་འཛིན་རྒྱལ་སེམས་རྡོ་རྗེ་ལགས། དགག་ཕྱོགས་ཀྱི་གསུམ་པ་དེ་རྣམ་དཔྱོད་སྐྱེད་ཚལ་གླིང་། བུ་མོ་བསོད་ནམས་དབྱངས་འཛིན་ལགས། དགག་ཕྱོགས་ཀྱི་བཞི་པ་དེ་བློ་གསལ་སྐྱེད་ཚལ། བུ་བསྟན་འཛིན་ཉི་མ་ལྷུན་གྲུབ་ལགས། དགག་ཕྱོགས་ཀྱི་ལྔ་པ་དེ་གནའ་དེང་རིག་པའི་ལྡུམ་ར་པོར་ལེན། བུ་ལྷ་ཕུང་བཀྲ་ཤིས་ལགས། དགག་ཕྱོགས་ཀྱི་དྲུག་པ་དེ་བྱམས་བརྩེའི་ས་བོན་ཨི་ཏི་ཀ། བུ་མོ་བསྟན་འཛིན་ནོར་དབྱངས་ལགས། དགག་ཕྱོགས་ཀྱི་བདུན་པ་འདི་ཅི་ཀ་གོ་གཟའ་མཇུག་སློབ་གྲྭ། བུ་མོ་བསྟན་འཛིན་ལྷ་མོ་ལགས། དགག་ཕྱོགས་ཀྱི་བརྒྱད་པ་འདི་གངས་ལྗོངས་བོད་ཀྱི་སྐད་ཡིག་དང་རིག་གཞུང་སློབ་གྲྭ་ཨོན་ཊ་རི་ཡོ། བུ་མོ་ཤེས་རབ་བཟང་མོ་ལགས། དགག་ཕྱོགས་ཀྱི་དགུ་པ་འདི་ལུགས་གཉིས་ཕུན་ཚོགས་དགའ་ཚལ། མི་ནི་སོ་ཊ། བུ་མོ་པད་མ་སྐལ་བཟང་ཆོས་སྒྲོན་ལགས། འདུག་སེ་བྱས་གྲ་སྒྲིག་གནང་རོགས་གནང་། ཨ་ནི་ད་ལྟ་དང་པོ་འདི་ང་ཚོ་གི་དང་པོའི་དགག་ཕྱོགས་དང་དང་པོའི་སྒྲུབ་ཕྱོགས་གཉིས་གདན་འདྲེན་ཞུས་ཡོད་རེད། འདི་མ་ཞུས་གོང་ལ་ད་ལྟ་ང་ཚོ་ཟུར་དཔང་ཆ་ཚང་ཕེབས་གྲུབ་ཤག་དུས་ཚོད་སྟངས་འཛིན་པ་ཕེབས་གྲུབ་ཤག་ཨ་ནི་ཨང་ཀི་ཐོ་འགོད་གནང་མཁན་ཕེབས་གྲུབ་ཤག་དེ་ཡིན་དུས་གྲུབ་ཆ་ཚང་མ་ཚང་ཤག་འོ་དེའི་ཐོག་ནས་ང་ཚོས་ཀྱི་བགྲོ་གླེང་གི་སྒྲིག་གཞི་དེ་མར་སྙན་སེང་ཞུ་གི་ཡིན། བགྲོ་གླེང་གི་སྒྲིག་གཞི་དེ། བྱང་ཨ་རིའི་གཟའ་མཇུག་སློབ་གྲྭ་ཁག་དབར་གྱི་བགྲོ་གླེང་འགྲན་བསྡུར། དང་པོ། བགྲོ་གླེང་གི་བརྗོད་གཞི་ནི། རིག་པ་ལས་བརྩོན་འགྲུས་གལ་ཆེ། ད་དེ་རིང་རྩོད་པ་རྒྱག་ཡག་གི་གཞི་ཅིག་ཡོད་རེད་བ། ཨ་ནི་རིག་པ་ལས་བརྩོན་འགྲུས་གལ་ཆེ་ཟེར་རེད། སྤྱིར་བཏང་གི་མང་ཆེ་མཁྱེན་གྱི་ཡོད་ཀྱི་རེད། ཁོའི་སྒྲུབ་ཕྱོགས་སྒང་ནས་འགྲོ་དགོས་དུས། ཨ་ནི་བརྩོན་འགྲུས་གལ་ཆེ་བ་ཆེ་ཡིན་པའི་གི་སྒྲུབ་བྱེད་དེ་བཀོད་དགོས་ཀྱི་ཡོད་རེད། དགག་ཕྱོགས་ཡིན་པ་ཡིན་ན་བརྩོན་འགྲུས་ལས་རིག་པ་གལ་ཆེ་མིན་པའི་གི་སྒྲུབ་བྱེད་དེ་བཀོད་དགོས་ཀྱི་ཡོད་རེད། འོ་དེ་བྱས་ནས་ད་ང་ཚོའི་དེ་མཁས་དབང་ག་རེ་ཟེར་ཟུར་དཔང་ཚོ་དེ་འདྲའི་ཐོག་ལ་བྱང་ཆུབ་པོ་ཡོད་རེད། དེ་བྱས་ནས་ང་ཚོས་100%དེ་གའི་དེ་ཚོའི་ཐོག་ལ་འདུག་སེ་རེད་ཞུ་ཡ་ཡིན། ཨ་ནི་ད་སྒྲིག་གཞི་འདུག་སེ་རེད། སློབ་མའི་ཡོང་སྟངས་དང་བགྲོ་གླེང་གི་སྒྲིག་གཞི། དང་པོ། སློབ་གྲྭ་རེ་ནས་སྒྲུབ་ཕྱོགས་དང་དགག་ཕྱོགས་ཆེད་སློབ་མ་ཕོ་མོ་ཁྱད་མེད་གཉིས་རེ་དགོས་ཟེར། དེ་ཆ་ཚང་ཚང་པོ་རེད། ད་ལྟ་ངས་གོང་ལ་མར་ཀློག་ཚར་བ་ཡིན། གཉིས་པ་དེ་བགྲོ་གླེང་བ་རེར་ངོ་སྤྲོད་དང་བརྗོད་བྱའི་གཏམ་བཤད་ཆེད་ཉུང་མཐར་སྐར་མ་3ནས་མང་མཐར་སྐར་མ་5བར་འབུལ་རྒྱུ། དེ་ལས་བརྒལ་ཚེ་སྤྱི་བསྡོམས་ནས་ཨང་ཀི་10གཅོག་འཕྲི་བྱེད་རྒྱུ། ད་སྤྱི་བསྡོམས་ཀྱི་ཨང་ཀི་གཅོད་དུས་ཙམ་པ་ཟུར་དཔང་རྣམ་པ་ཚོས་བཅག་དགོས་ཀྱི་ཡོད་མ་རེད། ད་ལྟ་དུས་ཚོད་སྟངས་འཛིན་པའི་གི་སྐར་མ་3མཚམས་ལ་ཐིག་ཟེར་ཞིག་འདུག་ན་ཆུང་ཆུང་ཅིག་ཨ་ནི་སྐར་མ་5རྫོགས་སོང་ན་ཏིང་གཏོང་དགོས་པ་རེད། གལ་སྲིད་འདི་ད་ཆུང་ཆུང་དང་པོ་དེ་མ་གཏོང་གོང་ལ་བཤད་ཚར་ན་རང་བཞིན་གྱི་སྐར་མ་10མར་ཟག་འགྲོ་གི་རེད། སྐར་མ་5བཤད་ཚར་ནས་ཀྱི་སྐར་མ་5རྫོགས་ཕན་ཆད་ཏང་ལམ་གྱི་ད་ལྟ་སྐད་བཤད་བསྡད་ན་ཡང་10ཅིག་མར་ཟག་འགྲོ་གི་རེད། འོ་དེའི་གི་བརྒྱ་ཆ་དེ་ཁྱོན་བསྡོམས་བརྒྱ་ཆ་ནས་མར་ཟག་ཡོང་དུས། སྤྱིར་བཏང་གི་སྤུ་གུ་གཅིག་ལ་ཟུར་དཔང་རེ་རེ་ནས་བརྒྱ་ཆ་50་50གནང་གི་ཡོད་རེད། ཆ་ཚང་ལོན་ན་150ཡོད་རེད། 150ནང་ནས་10ཆད་ཀྱི་ཡོད་རེད་མ་གཏོགས་ཡང་ཟུར་དཔང་རེ་རེ་ནས་10་10ཆད་ཀྱི་ཡོད་མ་རེད། དེ་སོང་སྤྱི་བསྡོམས་ནས་རྒྱག་གི་ཡོད་རེད་ཟེར་རྒྱུ་མཚན་དེ་རེད། འོ་དེ་ཡིན་གཅིག་མིན་གཅིག་ངེས་པ་གནང་རོགས་གནང་། གཞི་རྩའི་རྣམ་པ་ཚོས་སློབ་གྲྭ་ཚོ་ཚང་མ་མཁྱེན་ཡོད་རེད་བ། གསུམ་པ་དེ་བགྲོ་གླེང་བས་རྩོམ་ཡིག་འཁྱེར་ནས་ལྟ་ཀློག་མི་ཆོག་ལ། གལ་ཏེ་ལྟ་ཀློག་བྱས་ཚེ་རྩིས་མེད་གཏོང་རྒྱུ། ད་ང་ཚོ་བགྲོ་གླེང་གནང་མཁན་གྱི་བུ་ཡིན་ན་བུ་མོ་ཡིན་ན་སྡིངས་ཆའི་སྒང་ཡར་ཕེབས་སོང་ན། ལྟ་ཀློག་བྱས་ཆོག་གི་མ་རེད། ཤོག་གུ་གང་ལྟར་འཁྱེར་བྱས་ནས་ཁྱོན་བྱས་ཆོག་གི་མ་རེད། གལ་སྲིད་ཤོག་གུ་འཁྱེར་བྱས་ལྟ་བྱས་པ་ཡིན་ན་ནང་གི་ད་ཚང་མས་གཟིགས་ཆོག་གི་རེད་བ། འདི་བྱེད་དུས་རྩིས་མེད་འགྲོ་གི་རེད། རྩིས་མེད་འགྲོ་སོང་ན། ཁོ་ལ་ད་བརྒྱ་ཆ་དེ་ཆ་ཚང་ཀླད་ཀོར་ཆགས་འགྲོ་གི་རེད། འོ་དེ་ཞུ་དགོས་རེད། འོ་བཞི་པ་དེ་དགག་སྒྲུབ་གཉིས་རེ་ནས་བགྲོ་གླེང་གྲུབ་མཚམས་དྲི་བ་ལན་རེ་གཏང་རྒྱུ་དང་། དྲི་བ་དྲིས་ལན་ཐེངས་རེ་བྱ་རྒྱུ། ད་དེ་འདུག་སེ་འགྲོ་ཡ་བྱས་པ་རེད། ཁ་སང་གི་མཐའ་མའི་ང་ཚོ་གཏན་འབེབས་དེའི་ནང་ལ་སྒྲུབ་ཕྱོགས་ཀྱི་དང་པོ་དེ་དེ་ཡོང་སྐད་ཆ་བཤད་ཀྱི་རེད་བ། དེ་མཉམ་དུ་སྒྲུབ་ཕྱོགས་སྐད་བཤད་དུས་ངས་དགག་ཕྱོགས་དེ་དེ་གདན་འདྲེན་ཞུས་བྱས་བསྡད་ཀྱི་རེད། སྒྲུབ་ཕྱོགས་དེ་སྐད་བཤད་ཚར་དུས་དགག་ཕྱོགས་དེ་ཡར་ལངས་བྱས་ནས་སྒྲུབ་ཕྱོགས་དེ་དྲི་བ་ཞིག་བཏང་གི་རེད། སྒྲུབ་ཕྱོགས་དེ་གིས་དྲི་བ་དེ་ལན་རྒྱག་གི་རེད། ལན་བརྒྱབ་ཚར་སོང་ན་སྒྲུབ་ཕྱོགས་དེ་དེ་བཞུགས་ཞུས་རེད། དགག་ཕྱོགས་དེ་ཁོ་རང་གི་གཏམ་བཤད་དེ་བྱེད་ཀྱི་རེད། དགག་ཕྱོགས་ཀྱི་གཏམ་བཤད་ཚར་བ་དང་། སྒྲུབ་ཕྱོགས་དེ་ཚུར་ཡོང་བྱས་ནས་སྒྲུབ་ཕྱོགས་དེ་དགག་ཕྱོགས་དེ་དྲི་བ་ཞིག་བཏང་གི་རེད། ཨ་ནི་དགག་ཕྱོགས་དེ་སྒྲུབ་ཕྱོགས་དེ་ལན་ཞིག་རྒྱག་གི་རེད། དེ་བརྒྱབ་སོང་ན་དང་པོ་དེ་ཚར་བ་རེད། ཨ་བ་གཉིས་མར་ཕེབས་ནས་ཨ་བ་གཉིས་པ་དེ་ཉོ་ཡར་ཡོང་གི་རེད། འོ་འདུག་བྱས་བྱས་ཕེབས་རེད་ཟེར། དེ་ཁ་སང་ནས་གསལ་པོ་གསལ་པོ་ཞུས་བཞག་ཡོད། དེ་ཡིན་དུས་བང་རིམ་དེ་ག་ཚང་མ་རྣམ་པ་ཚོ་ཡོད་དུས་ཙམ་པ་དེ་ཚར་འགྲོ་དུས་ཙམ་པ་ཡོང་ཆོག་ཆོག་བྱས་གནང་རོགས་གནང་། སྒྲུབ་ཕྱོགས་དེ་ནས་ཕེབས་སོང་ན་ལས་སླ་བྱས། དགག་ཕྱོགས་ཕེབས་ན་ཕེབས་ན་ལས་སླ་ཡོད། ཨ་ནི་ཕེབས་ན་ཕེབས་ན་འགྲིག་གི་རེད། སྤུ་གུ་མང་པོ་ཡོད་མ་རེད་བ། ད་དེ་ནས་ཀྱི་ལྔ་པ་དེ། བགྲོ་གླེང་བར། བགྲོ་གླེང་སྐབས་ཀྱི་ཨང་ཐོབ་ནི། ད་ད་ལྟ་ཨང་ཐོབ་ད་གིན་ངས་ཟུར་དཔང་རེ་རེ་50་50གནང་གི་རེད་ཞུ་ཡ་ཞུ་བ་ར། འོ་འདི་ག་འདྲས་སྤྲད་དགོས་ཀྱི་ཡོད་རེད་ཟེར་ན། དེ་བགྲོ་གླེང་གནང་ག་ཕེབས་མཁན་དེ་ཡར་ཕེབས་པ་དང་སོ་སོ་ངོ་སྤྲོད་བྱེད་ཀྱི་རེད། ངོ་སྤྲོད་དེ་རྒྱས་བསྡུས་ག་འདྲ་བྱས་ག་འདྲ་བཟོས་དེ་ཁོང་རང་ཚོར་བ། འོ་དེ་ལ་ཟུར་དཔང་ཚོས་ཀྱི་མང་མཐའ་དེ་ཨང་ཀི་5གནང་གི་རེད། དེ་ནས་སྤྱི་ཡོངས་ཀྱི་རྣམ་འགྱུར་ལ་ད་ཅིག་གི་ཁོ་བགྲོ་གླེང་ཁ་ཐུག་ཙམ་པ་བགྲོ་གླེང་ཁོ་རང་གི་ཚིག་གི་གལ་ཆེ་ལོས་དང་ད་ཉམས་འགྱུར་དང་དེ་ཚོ་གི་སྐད་ཤུགས་ཀྱི་མཐོ་ལོས་འགྲོ་ཡ་ཡོད་རེད། གཟུགས་པོའི་ཉམས་འགྱུར་ཡོད་རེད། མིག་གི་ལྟ་སྟངས་ཡོད་རེད། ད་དེ་འདྲའི་ཐོག་ནས་ཀྱི་རྣམ་འགྱུར་ཡག་པོ་ཡོད་ན་ད་རྦད་དེ་ཡག་པོ་རེད་རོ། དེ་མེད་ཡོད་ན་ལས་སྤྱི་ཡོངས་ཀྱི་རྣམ་འགྱུར་ཐོག་ལ་ཨ་ནི་ཨང་ཀི་5བཏང་གི་རེད། ད་བརྗོད་བྱར་ཨང་ཀི་10ཐམ་པ། ད་བརྗོད་བྱ་དེ་ཧ་ལམ་ད་སོ་སོ་རང་གི་ཕལ་ཆེར་རིག་པ་བཏང་བྱས་བྱས་བཤད་ཐུབ་ན་ད་རྩེ་གྲ་དེ་རེད་བ། ད་དེ་མེད་པ་ཡིན་ན་སོ་སོ་ངག་སྐྱོར་བཏང་ཡོང་ཀྱོག་གི་བརྗོད་བྱ་དེ་རྒན་ད་བསླབ་པའི་རྒན་ལགས་ལབ་དགོས་རེད་བ། དེ་བྱས་ནས་ཨ་ནི་རང་ནུས་མིན་པ་བྱས་ནས་ཀྱི་ཨ་ནི་དེ་ལ་བརྒྱ་ཆ་10ལས་ཡོད་མ་རེད། ད་དེ་ནས་ཀྱི་བརྗོད་བདེ། དེའི་ནང་ལ་བརྗོད་བདེ་ཟེར་དུས་ཙམ་པ་སྤུ་གུ་དེ་མར་སྐད་ཆ་བཤད་དུས་སྒྲ་དག་ལོས་འདུག་གས། ཨ་ནི་གསལ་ལོས་འདུག་གས། ཚིག་ཚིག་དེ་ཚོ་ཆོད་པོ་འདུག་གས་མི་འདུག་ལྟ་ཡ་དེ་ལ་ཨ་ནི་བརྒྱ་ཆ་20ཐམ་པ་བཞག་ཡོད་རེད། བགྲོ་གླེང་ཁོ་རང་ཉམས་འགྱུར་གྱི་དོན་སྟོན་ཡ་དེ་ག་དེ་དགག་ཕྱོགས་དང་སྒྲུབ་ཕྱོགས་སུ་ཡིན་ན་ནང་གི་ལས་སོ་སོའི་སྒྲུབ་བྱེད་དེ་གསལ་པོ་སྟོན་ཡ་ཅིག་དང་དགག་ཕྱོགས་བཀག་ཡ་དེ་ཡག་པོ་ཞིག་བཀག་ཐུབ་ཡ་གི་དེ་ཚོ་བརྗོད་བྱ་གསལ་པོ་ཡོད་པ་ཡིན་ན་ཨང་ཀི་མང་འགྲོ་གི་རེད་ཟེར་བྱས་དེ་རེད། འདི་ད་གིན་གོང་ལ་ཞུས་ནང་བཞིན་གྱི་དྲི་བ་དེ་རེད། དྲི་བ་བཏང་ཡ་བྱས། དྲི་བ་ལས་དྲི་བ་བཏང་ཡ་དེ་ཨང་ཀི་5། ལན་རྒྱག་མཁན་ལ་ཨང་ཀི་5། ད་དྲི་བ་དེ་ ཁ་ཤས་ཀྱིས་བཟོས་བྱས་འཁྱེར་ཡོད་སྲིད་རེད། ཁ་ཤས་ཀྱིས་ད་ག་རང་ལ་ཕ་གིའི་གཏམ་བཤད་བྱེད་མཁན་དེ་གི་སྐད་ཆ་ཉན་བྱས་བྱས་སོ་སོས་བསམ་བློ་བཏང་བྱས་བྱས་དེའི་ནང་ཞན་ཆ་བཙལ་བྱས་དྲི་བ་བཏང་གི་ཡོད་ན་དྲི་བ་ཡག་ཤོས་བྱེད་དགོས་རེད་བ། ད་དེ་ཚོ་འདུག་བྱས་བྱས་ཨང་ཀི་5་རེད་བྱས་བྱས་འདུག་ཞུ་ཡ་ཡིན། འདི་གས་བསྡོམས་པའི་གི་ཨང་ཀི་50་ཐམ་པ་རེད། ལྔ་པ་དེ། བགྲོ་གླེང་བའི་མཐའ་མའི་ཨང་ཐོབ་ནི་གཟུ་དཔང་གིས་གང་གནང་བའི་ཨང་ཀི་མཐའ་བསྡོམས་ནས། ད་གཟུ་དཔང་གསུམ་གྱིས་གང་གནང་རྒྱུ་དེ་ང་ཚོ་ཕའི་ཨང་ཀི་བསྡོམས་རྩིས་ཚོགས་ཆུང་བསྡོམས་རྒྱབ་པ་རེད་བ། འོ་འདི་རེད། ད་འདིའི་ནང་ནས་ཀྱི་ད་ང་ཚོ་རྒྱལ་ཆོས་ཆིངས་པའི་གི་སྒང་དེ་གཅོག་ཆ་བྱས་ཤིག་འདུག་བ། སྤྱི་བསྡོམས་ནས་བཅག་དགོས་ཡོད་བཅག་དགོས་ཡོད། འོ་དེ་གཅོག་ཆ་ཡོད་ན་འདི་མར་བཅག་པའི་ལྷག་མ་དེ་མཐའ་མའི་གི་ཨང་ཐོབ་དེ་ཡིན་ཅེས་བྱས། འོ་འདུག་སྒྲིག་གཞི་འདུག་སེ་ཡིན། ཨ་ནི་ཨ་བ་ཚོས་གསལ་པོ་མཁྱེན་པའི་རེ་བ་ཡོད། ད་ལྟ་དང་པོ་དེ་འདི་རེད་ཤག་ལུགས་གཉིས་ཕུན་ཚོགས་དགའ་ཚལ་གྱི་བུ་མོ་བསྟན་འཛིན་དབྱངས་གསལ་ལགས་སྒྲུབ་ཕྱོགས་དེ་ཕེབས་རོགས་གནང་། དགག་ཕྱོགས་དེ་རིག་གནས་སྐྱེད་ཚལ་གླིང་བོ་སི་ཊོན་གྱི་བུ་མོ་བསྟན་འཛིན་ཚེ་བརྟན་ལགས་ཡར་ཕེབས་རོགས་གནང་། སྐར་མ་གཅིག་སྒུག་རང་བསྡད་ཤོག་སྒྲུབ་ཕྱོགས་རེད་བ། སྒྲུབ་ཕྱོགས་སྒྲུབ་ཕྱོགས་ཟེར་རུང་། འདི་རེད་བ། དབྱངས་གསལ། མི་ནི་སོ་ཊ་རེད། ཡ་མི་ནི་སོ་ཊ་ད་ལྟ་འགོ་བཙུགས་རེད་ང་། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་བཀྲ་ཤིས་བདེ་ལེགས་མི་ཚང་མ་ལོ། ངའི་མིང་ལ་བསྟན་འཛིན་དབྱངས་གསལ་ཡིན། ང་མི་ནི་སོ་ཊ་སློབ་ཕྲུག་ནས་ཡིན། ངའི་རིག་པ་ལས་བརྩོན་འགྲུས་གལ་ཆེ་བ་ལ་རྒྱབ་སྐྱོར་ཞུ་གི་ཡོད། བརྩོན་འགྲུས་ནི་འགྲོ་བ་མི་རིགས་ཀྱི་གསར་གཏོད་དང་འཕེལ་རྒྱས་འགྲོ་ཐུབ་སོགས་ཀྱི་མ་ལག་གམ་གཞི་རྩ་ཡིན་པས། དེ་ཚོ་ཚང་མ་ཁ་ཅིག་གིས་བརྩོན་འགྲུས་ལ་མ་བརྟེན་པར་རིག་པ་གསོ་ཐུབ་ཀྱི་མ་རེད། དཔེར་ན་ཆུ་ཐིགས་རེ་རེ་ནུས་པ་དེ་ཁྱོད་ཀྱི་མིག་གིས་མཐོང་རྒྱུ་མ་རེད་ལ་ལག་པས་འཆང་རྒྱུ་ཡོད་པ་མ་རེད། འོན་ཀྱང་ཉིན་མཚན་དུས་དྲུག་ཏུ་བར་མ་ཆད་པ་མཚམས་མ་བཞག་པར་ཆུ་ཚོད་སྐར་ཆ་ནང་ལྟར་བསགས་ནས་མཐའ་མ་རྡོ་ལ་ཨི་ཁུང་ཐོན་པ་དེ། རྡོ་མཐུག་པོ་ཨི་ཁུང་ཐོན་པ་དེ་ཆུ་ཐིགས་ཀྱི་ནུས་པ་ཡིན་ནའང་ཉིན་མཚན་དུས་དྲུག་དང་སྔ་ཕྱི་བར་གསུམ་དབྱར་དགུན་ཕྱི་སྟོན་བཞི་ལ་ཆུ་ཚོད་སྐར་ཆ་ནང་ལྟར་བསགས་ནས་ཧུར་ཐག་བྱས་ནས་བསགས་འདོད་པ་དེ། བརྩོན་འགྲུས་ནི་ངོ་མ་འདི་རེད། བརྩོན་འགྲུས་ནི་མཚན་ཉིད་ཚང་བ་དེའང་འདི་རེད། བརྩོན་འགྲུས་དེ་ལ་བརྟེན་ནས་རྡོ་ཡི་སྟེང་གི་ཨི་ཁུང་དེ་ལག་པས་འཆང་རྒྱུ་ཡོད་པ་དང་མིག་གིས་མཐོང་རྒྱུ་ཡོད་པ་དང་བརྩོན་འགྲུས་ལ་བརྟེན་ནས་བྱུང་བ་རེད། དེ་གཞན་ཡང་དངོས་པོའི་གནས་ལུགས་ཀྱི་སྟེང་ནས་ཞུ་ན་བོད་མི་རིགས་ཀྱི་ནང་ནས་མི་ལ་རས་པ་ཁོང་རང་ཉིད་དང་པོ་ང་ཚོ་དང་གཅིག་པ་འགྲོ་བ་མི་རེད། དེའང་བོད་མི་ཞིག་རེད། ཁོང་གིས་འགྲོ་བ་མི་ལུས་བསྟེན་ནས་ཁོང་རང་ཉིད་སངས་རྒྱས་གྱུར་པ་དེའང་ཁོང་གི་དཀའ་སྡུག་གི་བརྩོན་འགྲུས་ལ་བརྟེན་ནས་བྱུང་བ་རེད། ད་དུང་བདག་ཉིད་ཆེན་པོ་གྷན་དྷི་ཁོང་གིས་ཀྱང་བཀྲེས་སྐོམ་ལ་མ་འཛེམས་པར་ཚ་གྲང་ལ་མ་ཞུམ་པར་འཚེ་མེད་ཞི་བའི་ཐབས་ལམ་གྱི་སྟེང་ནས་རྒྱ་གར་རང་བཙན་ཐོབ་པ་དེ་ཁོང་གི་དཀའ་སྡུག་གི་བརྩོན་འགྲུས་ལ་བརྟེན་ནས་བྱུང་བ་རེད། འཛམ་གླིང་གི་སྟེང་དུ་རྒྱུ་དང་འབྱོར་པ་ཅན་གྱི་མི་སྣ། གསར་གཏོད་ཅན་གྱི་ཚན་རིག་པ། སྐད་གྲགས་ཆེ་བའི་སྒྱུ་རྩལ་བ། ཚང་མ་རང་གི་ལས་ལ་གི་སྙིང་རུས་ཀྱི་སྦྱངས་པ་ལ་བརྟེན་ནས་ཁོ་རང་ཚོ་རྨི་ལམ་འགྲུབ་ཀྱི་ཡོད་ལ། ང་ཚོ་ལ་ཡང་གོ་སྐབས་བསྐྲུན་ཡོད། དེ་ཚོ་ཚང་མ་བརྩོན་འགྲུས་ཀྱི་འབྲས་བུ་གཡུར་དུ་ཟ་བ་ཐོབ་ཡོད། རྒྱུ་མཚན་དེ་དག་ལ་བརྟེན་ནས་ངའི་རིག་པ་ལས་བརྩོན་འགྲུས་གལ་ཆེ་བ་ལ་རྒྱབ་སྐྱོར་ཞུ་གི་ཡིན། ཐུགས་རྗེ་ཆེ་གནང་། འོ་ཐུགས་རྗེ་ཆེ། དགག་ཕྱོགས་དྲི་བ་བཏང་རོགས་གནང་། རིག་པ་ལས་བརྩོན་འགྲུས་གལ་ཆེ་བ་ཡིན་ན། གོང་ས་མཆོག་དང་དགེ་འདུན་རྣམ་པ་ཚོ་ཤེས་རབ་ཀྱི་ལྷ་འཇམ་པའི་དབྱངས་ཀྱི་གཟུངས་སྔགས་ཨོཾ་ཨ་ར་པ་ཙ་གང་བྱས་ནས་འདོན་སྲོལ་ཡང་ཡོད་རེད། ད་དཔེར་ན་ང་གཅིག་ ང་སྒྲུང་ཞིག་ལབ་ན་རི་བོང་དང་རུས་སྦལ་སྒྲུང་པོ་ལ། རི་བོང་དེ་ཁོ་རང་རིག་པ་ཡོད་ནས་བསམ་ནས་ཁོ་ལེ་ལོ་ཆགས་རེད། འོན་ཀྱང་རུས་སྦལ་སེམས་པ་པོ་ལོ་ཁོ་རང་རྒྱུག་པོ་མེད་ནས་ཁོ་དེ་རིང་ནས་ང་ཡིན་གཅིག་མིན་གཅིག་ང་རྒྱུག་ཤར་ལེན་གི་བསམ་ནས་རུས་སྦལ་དེ་བརྩོན་འགྲུས་བྱས་ནས་ཐོབ་པ་རེད། འདི་ངའི་ལན། ཐུགས་རྗེ་ཆེ་གནང་། ཨོ་ཐུགས་རྗེ་ཆེ། དེ་འདྲ་དེ་ད་དགག་ཕྱོགས་དབུ་འཛུགས་གནང་རོགས་གནང་། ཐོག་མ་ལ་ནི་ཐལ་མོ་སྦྱར་ནས་གོང་ས་མཆོག་སྐུ་ཚེ་རིང་པོ་བཞུགས་པར་སྨོན་ལམ་མང་པོ་ཞུ་རྒྱུ་དང་། དེ་རིང་ཚང་མ་ལོ་ཕེབས་པའི་ངའི་སྙིང་ཐག་པ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡིན། ངའི་མིང་ལ་བསྟན་འཛིན་ཚེ་བརྟན་ཞུ་ཡོད། ང་བྷོ་སི་ཊོན་རིག་གནས་སྐྱེད་ཚལ་གླིང་བོད་ཀྱི་རིག་གཞུང་སློབ་གྲྭ་ནས་ཡིན། ང་བོད་ཀྱི་རིག་གཞུང་སློབ་གྲྭ་ནང་ལ་འཛིན་གྲྭ་ལྔ་པ་དང་དུས་རྒྱུན་ནས་སློབ་གྲྭ་འཛིན་གྲྭ་10་པ་སློབ་ཕྲུག་ཅིག་ཡིན། ང་བོད་ཡིག་སྦྱང་རྒྱུ་ལ་ཧ་ཅང་དགའ་བོ་ཡོད། དེ་རིང་བྱང་ཨ་རིའི་སློབ་གྲྭ་བགྲོ་གླེང་འགྲན་བསྡུར་ལ་ང་བརྩོན་འགྲུས་ལས་རིག་པ་གལ་ཆེ་བ་སྐོར་ཞུ་ཡིན། སྔོན་ང་རང་ཚོ་བོད་པའི་བསམ་ཚུལ་ལ་བུ་ལོན་མེད་ན་ཕྱུག་པོ་ཡིན་ཟེར་གྱི་རེད། ཡིན་ན་ཡང་དེང་སང་དུས་ཚོད་ལ་མི་ཕྱུག་པོ་མང་ཆེ་བ་མི་གཞན་གྱི་དངུལ་དང་བུ་ལོན་བེད་སྤྱོད་བྱས་ནས་དངུལ་མང་བ་བཟོས་ཡོད་རེད། འདི་བྱས་ནས་བུ་ལོན་ཡོད་ན་ཕྱུག་པོ་ཡིན་ཟེར་གྱི་རེད། དེ་འདྲ་ངང་སློབ་གྲྭ་དང་ལས་ཁུངས་ནང་ཉིན་རེའི་ལས་རིམ་ནང་འཕྲུལ་ཆས་དང་རྩིས་འདྲ་མིན་མང་པོ་བེད་སྤྱོད་བྱེད་དགོས་ཡོད་རེད། དེ་ཚོ་ལམ་སང་ལམ་སང་སྦྱངས་ནས་བེད་སྤྱོད་བྱེད་དགོས་ཡོད་རེད། བརྩོན་འགྲུས་བྱས་ནས་ཉིན་མང་པོ་དེ་ལོང་མེད་རེད། སོང་ཙང་རིག་པ་མེད་ན་གནས་སྟངས་དཔེ་མི་སྲིད་ཁག་པོ་ཆགས་ཀྱི་རེད། སོ་སོའང་མིའི་དཀྱིལ་དུ་འདྲ་མཉམ་གཅིག་པ་མེད་པའི་དམའ་ཆགས་ཀྱི་རེད། དགེ་རྒན་དང་སློབ་ཕྲུག་སམ་ལས་རོགས་དཀའ་ངལ་དང་མཐོང་ཆུང་ཆགས་སྲིད་པ་རེད། སློབ་ཕྲུག་ཅིག་རིག་པ་དང་ཤེས་ནུས་སྐྱོ་བ་ཡིན་ན་སྦྱངས་པ་སྐྱོ་བའི་སློབ་ཕྲུག་ནང་ལ་ཚུད་ཀྱི་རེད། འདི་དབྱིན་ཇི་ནང་ལ་slow learner་ལབ་ཀྱི་རེད། འདི་ཆགས་དུས་སློབ་ཕྲུག་འདི་ཟུར་ལ་བཞག་ཀྱང་སྲིད། དེ་ཡང་སློབ་ཕྲུག་འདི་སེམས་ཤུགས་ཆག་དང་ནང་མི་མི་བདེ་བའི་ཆགས་ཀྱི་རེད། དེ་ནས་ལས་ཀ་བྱེད་མཁན་ཅིག་ཡིན་ན་འཕྲུལ་ཆས་དང་རྩིས་འདྲ་མིན་ཡག་པོ་བེད་སྤྱོད་མ་ཤེས་ན་ལས་རོགས་ཚོ་འདྲ་བོ་གླ་ཕོགས་དང་ཐོབ་ཐབས་མེད། ང་རང་ཚོའི་གི་བོད་ཀྱི་རིག་གཞུང་ནང་ལ་རིག་པ་གལ་ཆེན་པོ་བརྩིས་ནས་དམིགས་བསལ་ཞོགས་པ་ལ་ཞལ་འདོན་ཨོཾ་ཨ་ར་པ་ཙ་མང་པོ་འདོན་སྲོལ་ཡང་ཡོད་རེད། ང་རང་ཡང་ཨོཾ་ཨ་ར་པ་ཙ་མང་པོ་འདོན་མྱོང་། མཐར་ངས་བརྩོན་འགྲུས་ལས་རིག་པ་གལ་ཆེ་བ་སྐོར་ཐུང་ཐུང་ཅིག་བཤད་ཡིན། སྔོན་སངས་རྒྱས་བཅོམ་ལྡན་སྐབས་སུ་གནས་བརྟན་16་ཁོང་གནས་བརྟན་ལམ་ཆེན་པ་དང་ལམ་ཆུང་པ་སྤུན་གཉིས་ཡོད་རེད། སྤུན་ཆུང་བ་ལམ་ཆུང་པ་རིག་པ་དང་ཤེས་ནུས་སྐྱོ་བས་ཚིག་གཉིས་སི་དམ་ལབ་པ་རེད། སི་ལབ་དུས་དམ་བྱས། དམ་ལབ་དུས་སི་བྱས། གང་ཡང་ལམ་ཆུང་ལ་ལབ་མ་ཐུབ། དེ་ནས་སངས་རྒྱས་བཅོམ་ལྡན་འདས་ལམ་ཆུང་ལ་ཞལ་འདོན་རྡུལ་སྤོང་ངོ་དྲི་མ་སྤོང་ངོ་བཀའ་གནང་བ་རེད། གང་ཡང་འདི་ལམ་ཆུང་པ་ལ་བློ་ལ་ཟིན་མ་ཐུབ། མཐར་སངས་རྒྱས་བཅོམ་ལྡན་འདས་ལམ་ཆུང་པ་གི་ལས་སྒྲིབ་སེལ་ཅན་ཁོང་གཙུག་ལག་ཁང་དགེ་འདུན་ཚོ་གི་ཞབས་ལྷམ་ཕྱིས་དགོས་པའི་མཉམ་དགེ་འདུན་ཚོ་ལམ་ཆུང་པ་ལ་རྡུལ་སྤོང་ངོ་དྲི་མ་སྤོང་ངོ་ལབ་པ་རེད། དེ་ནས་ཉི་མ་མང་པོ་རྗེས་སུ་ལམ་ཆུང་པ་གི་རིག་པ་གསལ་ནས་ཞལ་འདོན་ཚིག་གཉིས་རྡུལ་སྤོང་ངོ་དྲི་མ་སྤོང་ངོ་དོན་དག་གོ་ཚུད་ནས་ནང་ཆོས་ལ་མཁས་པ་ཆགས་དང་གནས་བརྟན་16་ཁོངས་སུ་ཚུད་པ་རེད། ཐུགས་རྗེ་གནང་། རྒྱབ་ཕྱོགས་ནས་དྲི་བ་བཏང་རོགས་གནང་། དྲི་བ། བརྩོན་འགྲུས་ནི་མ་བྱས་ན་རང་བགྲོ་གླེང་ག་འདྲས་སྦྱངས་པ་ཡིན་ནམ། རིག་པ་མེད་ན་གནས་སྟངས་ཁག་པོ་ཆགས་ཀྱི་རེད། སློབ་ཕྲུག་ཅིག་ཡིན་ན་སློབ་སྦྱོང་སྦྱང་དུས་ལས་སླ་བོ་སྦྱང་འདུག་གི་རེད། ལས་ཀ་བྱེད་མཁན་ཅིག་ཡིན་ན་ལག་ཤེས་སྦྱང་དུས་མགྱོགས་པ་སྦྱང་གི་རེད། བརྩོན་འགྲུས་བྱས་ནས་འབད་རྩོལ་བྱས་ན་དུས་ཚོད་དཔེ་མི་སྲིད་མང་པོ་འཕྲོ་བརླག་བཏང་གི་རེད། སོང་ཙང་རིག་པ་མེད་ན་གནས་སྟངས་དཔེ་མི་སྲིད་ཆགས་ཀྱི་རེད། ཐུགས་རྗེ་གནང་། ཐུགས་རྗེ་གནང་། ཨོ་ཐུགས་རྗེ་གནང་། རྣམ་པ་གཉིས་མར་ཕེབས་ན་འགྲིག་ཡ་ཐུགས་རྗེ་ཆེ། དེ་ནས་ཀྱི་ང་ཚོས་མར་ཕེབས་ཤིག་རྣམ་པ་གཉིས་འགྲིག་ དེ་ནས་ང་ཚོའི་བགྲོ་གླེང་གི་གཉིས་པ་དེ་གྲུབ་ཕྱོགས་དེ་གངས་ལྗོངས་བོད་ཀྱི་སྐད་ཡིག་རིག་གཞུང་། བོད་ཀྱི་སྐད་ཡིག་དང་རིག་གཞུང་འཛིན་གྲྭ་ཨོན་ཊ་རི་ཡོ་གི་བུ་མོ་བསྟན་འཛིན་ནོར་རྒྱས་ལགས། དགག་ཕྱོགས་དེ་རྒྱལ་སྲས་མངའ་ཁུལ་བོད་ཡིག་སློབ་གྲྭའི་གི་བུ་བསྟན་འཛིན་རྒྱལ་སེམས་རྡོ་རྗེ་ལགས་ཡར་ཕེབས་རོགས་གནང་། གསུམ་པ་དེ་བྱམས་བརྩེའི་ས་བོན་སློབ་གྲྭའི་གི་བུ་མོ་བསྟན་འཛིན་མི་ལ་ཨོ་ཤོད་ལགས་དང་། དགག་ཕྱོགས་ཀྱི་རྣམ་འབྱེད་སྐྱེད་ཚལ་གྱི་བུ་མོ་བསོད་ནམས་དབྱངས་འཛིན་ལགས་གཉིས་གྲ་སྒྲིག་གནང་རོགས་གནང་། རྣམ་པ་གཉིས་ཡར་ཕེབས་རོགས་གནང་། ལངས་བསྡད་ན་འགྲིག་གི། འགོ་བཙུགས་ན་འགྲིག་ལྷར་བཅས་སྲིད་ཞིའི་བཙུན་རྒན་འགྲོ་བ་ཡོངས་ཀྱི་མགོན་སྐྱབས། རང་རེའི་ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་བཏང་སྟེ། དེ་རིང་འདི་གར་ཕེབས་པའི་སྐུ་མགྲོན་རྣམ་པ། མཛའ་ཞིང་བརྩེ་བའི་བགྲོ་གླེང་གནང་མཁན་གྱི་སློབ་གྲོགས་རྣམ་པ། དེ་བཞིན་མི་མང་ཡོངས་ལ་ངས་ཁེ་ན་ཌ་གངས་ལྗོངས་བོད་ཀྱི་སྐད་དང་རིག་གཞུང་སློབ་གྲྭའི་ཚབ་ཞུས་ཏེ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ། ངའི་མིང་ལ་བསྟན་འཛིན་ནོར་རྒྱས་ཡིན། བདག་ལྟ་བུར་མཚོན་ན་ཤེས་རབ་ལས་བརྩོན་འགྲུས་གལ་ཆེ་བ་ཡིན། ཆོས་འཇིག་རྟེན་གང་གི་ཆ་ནས་བཤད་ན་ཤེས་རབ་ལས་བརྩོན་འགྲུས་གལ་ཆེ་བ་ཡིན། བོད་པའི་ཁ་དཔེར། ཤེས་རབ་སྤང་ལ་མི་ཤོར་རྩ། བརྩོན་འགྲུས་རྡོ་ལ་ཨི་ཁུང་ཕུག་ཅེས་གསུངས་པ་བཞིན། ཤེས་རབ་བསྐྱངས་པའི་གནས་སྐབས་ཀྱི་གྲུབ་འབྲས་ག་གེ་མོ་ཞིག་བཏོན་པ་ཙམ་ལས། མཐར་ཐུག་གི་གྲུབ་འབྲས་གཡུར་དུ་ཟ་བ་ཞིག་ཡོང་མི་སྲིད། དེ་ལྟར་ཡོང་བར་ཤེས་རབ་ལས་བརྩོན་འགྲུས་ཀྱི་རྒྱབ་རྟེན་དགོས། བརྩོན་འགྲུས་ཟེར་དུས་ཆོས་དང་བྱ་བ་གང་ཞིག་བརྩམས་པའི་ལས་སྤྲོ་བ་དགོས་རྒྱུ་དེ་རེད། སྤྲོ་བ་ཡོད་པས་དཀའ་སྡུག་ཇི་འདྲ་ཞིག་འཕྲད་ཀྱང་སྙིང་སྟོབས་མི་ཞུམ་པར་མུ་མཐུད་རྒྱུན་སྲིང་བྱེད་ཐུབ་པ་ཡིན། གསལ་བཤད་ཞུ་རྒྱུར། གུས་པས་ཤེས་རབ་ལས་བརྩོན་འགྲུས་གལ་ཆེའོ་ཞེས་བརྗོད་སྐབས། ཤེས་རབ་མི་དགོས། དེ་གལ་མི་ཆེ་ཟེར་གྱི་མེད་ལ། ཤེས་རབ་ལས་བརྩོན་འགྲུས་གཉིས་ལས་བརྩོན་འགྲུས་གཙོ་ཆེའོ་ཞེས་བརྗོད་པ་དེ་ཡིན། ཤེས་རབ་ནི་འགྲོ་བ་མི་ཚང་མ་ལྷན་སྐྱེས་སུ་ཡོད་ལ། འོན་ཏེ་བརྩོན་འགྲུས་ནི་ལྷན་སྐྱེས་སུ་མེད། དེ་ཡང་ངལ་བ་ཁྱད་དུ་བསད་ནས་ཡོང་དགོས་པ་ཞིག་དང་། དེ་ཡང་སྐད་ཅིག་གནས་སྐབས་ཙམ་མིན་པ། ཉི་མ་གཅིག་གཉིས་དང་ཟླ་བ་གཅིག་གཉིས་ལོ་གཅིག་གཉིས་ཙམ་མིན་པ། མི་ཚེ་གང་པོ་ལྡན་དགོས་པ་ཞིག་ཧ་ལམ་འཇིག་རྟེན་འདིའི་ནང་མེད། བདག་ཅག་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱང་དག་པའི་སྐྱེ་བ་500་དང་མ་དག་པའི་སྐྱེ་བ་500འི་རིང་སྐུ་ལས་གྲངས་མེད་བསྐྱོན་ཏེ་མཐར་རྣམ་རྒྱལ་གྱི་སར་འཁོད་པ་བྱུང་ཡོད། མདོར་ན་ཁོང་གིས་བརྩོན་པ་ཆུ་བོ་རྒྱུན་ལྟར་བསྟེན་ནས་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལས། རྗེ་བཙུན་མི་ལ་ཡང་དེ་དེ་བཞིན་ནོ། ཁོང་གིས་དཀའ་བ་ཁྱད་དུ་བསད། ཚེ་གང་པོ་མཚམས་ཏེ་ཚེ་གཅིག་ལུས་གཅིག་སངས་རྒྱས་པར་བྱུང་ཡོད། ལར་ནས་ཤེས་རབ་བམ་རིག་པ་རྣོ་པོ་ཡོད་མཁན་ཚོར་སྐྱོན་ཆ་ཞིག་ཡོད་དེ། དེ་ནི་ཤེས་རབ་བཀྲ་བའི་རྒྱན་གྱིས་ཁེངས་པའམ། ང་ལས་ལྷག་པ་སུ་ཡང་མེད་དོ་སྙམ་པའི་ང་རྒྱལ་གྱི་བློ་དེ་རེད། དེ་དག་གིས་རྐྱེན་པས་གཞན་ལ་སྣང་ཆུང་གིས་ཁྱད་གསོད་བྱས་ཏེ་མཐའ་མ་རང་ཉིད་ཕུང་བར་བྱེད་ཀྱི་ཡོད། དཔེར་ན་རི་བོང་གིས་མཐོང་ཆུང་བྱེད་མཁན་རང་ཉིད་རུས་སྦལ་ལས་ཕམ་པའི་གཏམ་རྒྱུད་དག་རེད། མཐའ་དོན་ངས་རྒྱལ་སྲས་ཆེན་པོ་ཞི་བ་ལྷས་མཛད་པའི་ཆོས་འཇུག་ཆེན་མོའི་གི་བརྩོན་འགྲུས་ལས་བརྩམས་ཏེ་ཚེ་གཅིག་ལུས་གཅིག་སངས་རྒྱས་པར་བྱུང་ཡོད། དེ་ལྟར་བཟོད་པའི་བརྩོན་འགྲུས་བརྩམས། དེ་ལྟར་བརྩོན་ལ་བྱང་ཆུབ་གནས། རླུང་མེད་ཡོད་པ་མེད་པ་བཞིན། བསོད་ནམས་བརྩོན་འགྲུས་མེད་མི་འབྱུང་། བརྩོན་གང་སྐྱེ་ལ་སྤྲོ་བའོ། ཐུགས་རྗེ་ཆེ། བོད་རྒྱལ་ལོ། དགག་ཕྱོགས་དྲི་བ་གནང་རོགས་གནང་། ཁྱོད་རང་གི་གཏམ་བཤད་ནང་དུ་ཁྱོད་རང་ལབ་སོང་། མི་ཚེའི་ནང་དུ་བརྩོན་འགྲུས་མང་པོ་ཡོད་ན་ཁྱོད་རང་དུས་ཚོད་མང་པོ་ཅིག་གི་ནང་དུ་ཁྱོད་རང་ཚགས་ཚུད་པོ་ཆགས་ཡོད་རེད། ཡིན་ནའང་མི་ཚེའི་ནང་དུ་དཀའ་ངལ་འདྲ་མི་འདྲ་འཕྲད་སྲིད་ཀྱི་རེད། དཀའ་ངལ་མང་པོ་ཞིག་ལ་ཐབས་ལམ་མགྱོགས་པོ་མགྱོགས་པོ་ལམ་སང་ལམ་སང་འཚོལ་དགོས་ཡ་གི་གནས་སྟངས་ཆགས་ཀྱི་ཡོད་རེད། དཔེ་བཞག་ན་ཏོག་དབྱིབས་ན་ཚ་ཀོ་ཝིཌ་19་གི་སྐབས་སུ། སྨན་དུས་ཚོད་ཐུང་ཐུང་ཅིག་གི་ནང་ལ་ནས་འཚོལ་དགོས་ཡ་གི་གནས་སྟངས་ཆགས་ཡོད་རེད། དེ་འདྲའི་སྐབས་སུ་རིག་པ་དང་རྣམ་དཔྱོད་གལ་ཆེ་བ་མ་རེད་དམ། དྲི་བ་ཡག་པོ་བཏང་སོང་། ཐུགས་རྗེ་གནང་། ཨ་ནི་ལན་འདི་ང་སྤྱིར་བཏང་ལན་འདྲ་བོ་ཅིག་རྒྱག་གི་ཡིན། དཔེར་ན་ཆ་བཞག་ན་ཐོ་མཱས་ཨེ་ཌི་སོན་ཡ་ཁོ་རང་མུ་མཐུད་རྒྱུ་མཚན་མང་པོ་བཏོན་ནས་ཁོ་རང་གློག་དེ་བཟོ་ཐུབ་པ་ར། ཨ་ནི་ཁོ་རང་ད་ང་ཚོ་ཉི་མ་རྟག་པར་གློག་དེ་བེད་སྤྱོད་གཏང་རྒྱུ་ཁོ་བཀའ་དྲིན་ར། ཨ་ནི་འདི་ངས་ལན་ཡིན། ཐུགས་རྗེ་གནང་། དགག་ཕྱོགས་འུ་ཚོ་གནང་རོགས་གནང་། བཀྲ་ཤིས་བདེ་ལེགས། ངའི་མིང་བསྟན་འཛིན་རྒྱལ་མཚན་ཡིན། ང་འཛིན་གྲྭ་བརྒྱད་པའི་ནང་ལ་ཡོད། དེ་རིང་འདིར་ཕེབས་པའི་སྐུ་མགྲོན་རྣམ་པ་དང་། ཟུར་དཔང་རྣམ་པ། རྒན་ལགས་རྣམ་པ། ཕ་མ་རྣམ་པ། དེ་བཞིན་བརྩེ་བའི་སློབ་གྲོགས་ལྷན་རྒྱས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། དེ་རིང་ངས་བགྲོ་གླེང་འདིའི་ཐོག་ལྷན་རྒྱས་ཚོ་ལ་བརྩོན་འགྲུས་ལས་རིག་པ་གལ་ཆེ་ཅེས་ཞུ་གི་ཡིན། རིག་པ་ཡག་པོ་ཞིག་མེད་པ་ཡིན་ན། སྡུག་རུས་ག་ཚོད་བརྒྱབ་ཀྱང་དམིགས་ཡུལ་འགྲུབ་ཁག་པོ་རེད། བྱས་ཙང་རིག་པ་ནི་ཁང་པའི་རྨང་གཞི་ལྟ་བུ་ཡིན། ངས་བརྩོན་འགྲུས་གལ་ཆེན་པོ་མ་རེད་ཞུ་གི་མེད། ངས་རྨང་གཞིའི་རིག་པ་སྒང་ལ་བརྩོན་འགྲུས་དགོས་ཀྱི་ཡོད་ཞུ་གི་ཡོད། རིག་པ་དང་ཤེས་རབ་གང་འདྲ་ཞིག་ལ་ཟེར་གྱི་ཡོད་ཞུ་ན། ཤེས་སྟོབས་ཀྱི་ནུས་པ་བཟང་བ། གཏན་ཚིགས་དང་རིགས་ལམ་ཡོད་པ། དཀའ་ངལ་སེལ་ཐུབ་པའི་རྣམ་དཔྱོད་དེ་འདྲ་ཞིག་ལ་ཟེར་གྱི་ཡོད། རིག་པ་ཡོད་པའི་མི་ཞིག་ལས་ཀ་དོན་ཕན་ལྡན་པ་དང་གནད་ལ་འཁེལ་བ་ཞིག་བྱེད་ཐུབ་ཀྱི་རེད། དེང་སང་འཛམ་གླིང་འགྱུར་བ་ཧ་ཅང་མགྱོགས་པོ་རེད། དུས་ཚོད་ཡང་ཧ་ཅང་གལ་ཆེན་པོ་རེད། རིག་པ་ཡོད་ན་རིན་ཐང་ཆེ་བའི་དུས་ཚོད་དེ་སྐྱོབ་ཐུབ། བརྩོན་འགྲུས་ནི་དུས་ཚོད་ཧ་ཅང་མང་པོ་གཏོང་དགོས་པ་ཞིག་རེད། ཚན་རིག་གིས་ཞིབ་འཇུག་བྱས་ནས་ག་རེ་ཤེས་པ་རེད་ལབ་ན། རིག་པ་ཡོད་པའི་མི་ཚོས་ཕལ་ཆེ་བ་སེམས་པ་སྐྱིད་པོ་ཡོད་པ་རེད། ཁོང་ཚོ་ནི་རྩེད་མོ་རྩེ་རྒྱུར་དགའ་བ། བྱམས་བརྩེ་ཆེ་བ། སྣང་བ་སྐྱིད་པོ་ཡོད། དཔེར་ན། གོང་ས་མཆོག་ལ་གཟིགས་དང་། ཁོང་ནི་བློ་རིག་དང་ལྡན་པ་ཞིག་ཡིན་ཙང་། ཐུགས་དགྱེས་པོ། བཞད་མོ་བཞད་པ་སྙན་པོ་ཡོད་མཁན་ཞིག་རེད། དེ་འདྲ་སོང་ཙང་རིག་པ་ཡོད་ཅིང་བསམ་བློ་གཏོང་ཤེས་ན་རང་སེམས་ཁམས་ཀྱི་འཕྲོད་བསྟེན་ལ་ཡང་ཕན། གཞན་ཡང་ཚན་རིག་པ་ཨལ་བར་ཨིན་སི་ཊན་ཁོང་ནི་རིག་པའི་ཚད་མཐོ་ཤོས་ཤིག་ཡིན། ཁོང་གིས་རིག་པ་དང་བསམ་བློ་བེད་སྤྱོད་བྱས་ནས་Theory of Relativity ཡང་ན་རྟེན་འབྱུང་གི་གནས་སྟངས་དེ་བསྒྲུབས་ཡོད། དེ་བཞིན་ཚན་རིག་གི་ཡར་རྒྱས་དང་ནད་དྲག་པའི་སྨན་བཟོ་མཁན་ཚོ་ཕལ་ཆེ་བ་བློ་རིག་བཀྲ་བའི་མི་སྣ་ཚོ་ཡིན། ཐ་ན་གླང་ཆེན་དང་སྦྲང་མ་ལ་མཚོན་ན། ཁོང་ཚོ་དཔོན་པོ་རིག་པ་ཅན་ཞིག་གདམ་གྱི་ཡོད་རེད། ཁོང་ཚོ་དཔོན་པོ་བརྩོན་འགྲུས་ཅན་ཞིག་གདམ་གྱི་ཡོད་མ་རེད། དེ་བཞིན་ཆོས་རྒྱལ་སྲོང་བཙན་སྒམ་པོ་ལ་ཆ་བཞག་ན། ཁོང་གིས་རྒྱ་ནག་ནས་བཙུན་མོ་ཐོབ་ཡ་ཆེད་དུ། ཁོང་གི་བློན་པོ་རིག་པ་ཡག་ཤོས་མགར་སྟོང་བཙན་བཏང་བ་རེད། ཁོང་གི་བློན་པོ་བརྩོན་འགྲུས་ཆེ་ཤོས་དེ་བཏང་ཡོད་མ་རེད། ད་ག་ནང་བཞིན། རྒྱ་གར་ལ་ཁོང་གི་བོད་ཡིག་གསར་བཟོའི་ཆེད་དུ། ཁོང་གི་བློན་པོ་རིག་པ་ཅན་ཐོན་མི་སམ་བྷོ་ཊ་བཏང་བ་རེད། ཁོང་གི་བློན་པོ་བརྩོན་འགྲུས་ཆེ་ཤོས་དེ་བཏང་ཡོད་མ་རེད། གལ་སྲིད་ང་ལ་རིག་པ་དང་བརྩོན་འགྲུས་གཉིས་ཀྱི་བར་གདམ་ག་ཡོད་ན། ངས་100%རིག་པ་གདམ་གྱི་རེད། གང་ཡིན་ཟེར་ན། གལ་སྲིད་ང་ལ་ཤེས་སྟོབས་ཀྱི་ནུས་པ་བཟང་བ་དེ་ཡོད་ན། ངས་སློབ་སྦྱོང་དང་རང་སྦྱོང་ལས་སླ་པོ་ཐོག་ནས་བྱེད་ཐུབ་ཀྱི་རེད། ངས་དུས་ཚོད་འཕར་མ་དེ་བེད་སྤྱོད་བྱས་ནས་སློབ་སྦྱོང་གཞན་དག་ཡང་བྱེད་ཐུབ་ཀྱི་རེད། ད་ག་ནང་བཞིན་དེང་སང་གློག་ཀླད་ཀྱི་དུས་ཚོད་ནང་དུ་རིག་པ་དེ་བས་ཀྱང་གལ་ཆེན་པོ་ཡིན། འཛམ་གླིང་ཆ་ཚང་མི་ཡིས་བཟོས་པའི་རིག་པ་ཡང་ན་Artificial Intelligence གིས་སྐྱོང་བའི་དུས་ཚོད་ཅིག་ཆགས་ཡོད། མཐའ་དོན་དུ། བརྩོན་འགྲུས་ལ་དགེ་མཚན་ཡོད། ཡིན་ནའང་གཙོ་བོ་ཤེས་རབ་རེད། རྨང་གཞིའི་རིག་པའི་སྒང་ལ་བརྩོན་འགྲུས་བསྟེན་ན་གང་ཡང་འགྲུབ་ཐུབ། རྨང་གཞིའི་རིག་པ་ཞན་ན་བརྩོན་འགྲུས་ཇི་ཙམ་ཡོད་ཀྱང་དོན་ཆེན་འགྲུབ་མི་ཐུབ། གོང་ས་མཆོག་གིས་དུས་རྟག་ཏུ་ཤེས་རབ་དང་རིག་པ་ལྡན་པའི་ཐོག་ནས་ང་ཚོ་ཚང་མས་དུས་རབས་21པའི་ནང་པ་བྱེད་དགོས་ཅེས་བཀའ་གནང་གི་ཡོད། མཐའ་དོན་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་བརྟན་ཅིང་མཛད་པ་ལྷུན་གྱིས་གྲུབ་པའི་སྨོན་ལམ་ཞུ་གི་ཡོད། ཐུགས་རྗེ་ཆེ། བོད་རྒྱལ་ལོ། དྲི་བ་གནང་རོགས་གནང་། ཐུགས་རྗེ་གནང་། ཁྱེད་རང་ཤེས་རབ་གཙོ་ཆེ་བ་རེད་གསུངས་སོང་། ཨ་ནི་དཔེར་ན་རྡོ་ལ་ཨི་ཁུང་སྤོ་གི་ཡོད་ན་ཤེས་རབ་མཉམ་པོ་ཤེས་རབ་བྱས་ནས་ག་རེ་རྡོ་ལ་ཨི་ཁུང་སྤོ་གིན་པས། བརྩོན་འགྲུས་བཏོན་ནས་རྡོ་ལ་ཨི་ཁུང་སྤོ་གིན་པས། དྲི་བ་ལ་ཐུགས་རྗེ་ཆེ། ངས་རྒྱུ་མཚན་ཁ་ཤས་ཤིག་ཐོག་ནས་ལན་བརྒྱབ་ན། ཁྱོད་རང་རྡོ་ལ་ཨི་ཁུང་སྤོ་ཡ་ལ། ཁྱོད་རང་ལག་པ་མཉམ་དུ་ཨེ་འདྲ་འདྲ་ཧ་ཅང་ཉི་མ་རྟག་པར་ར་ཞིག་ཨེ་འདྲ་འདྲ་བཀོལ་ན་ཁྱོད་རང་ད་ཉི་མ་གཅིག་ད་ལི་རེད། ཡིན་ནའང་ཁྱོད་རང་རིག་པ་ཡོད་པའི་མི་ཚོས་ཁོང་ཚོ་གཅིག་བྱས་ན་ད་industrial drill འདྲ་བོ་ཅིག་མིན་ན་ད་གང་ཡིན་ན་ཁོང་ཚོས་ ཐབས་ལམ་རིག་པ་ཡོད་པའི་ཅིག་རྙེད་ནས་ཁོང་ཚོ་ཉི་མ་གཅིག་ནང་བྱེད་ཐུབ་ཀྱི་རེད། ངའི་བསམ་ཚུལ། དཔེ་བཞག་ན། ང་ཚོའི་Pyramids of Giza གི་ཀོན་སི་ཊྲག་ཤན་ལ་བལྟས་ན། སྔོན་མ་སྔོན་མ་Egyptian མི་ཚོ་མི་10000་ལ་མང་། ཁོང་ཚོ་ཉི་མ་རྟག་པར་ལོ་ཁ་ཤས་ཅིག་ལ་ཁོང་ཚོ་འདི་རྡོ་ཨ་ཅིག་འདི་གྲུབ་སྲིད་ཅིག་བཟོས་འདུག་ཨ། ཡིན་ན་ཡང་ལོ་འོང་འདི་ཁ་ཤས་རྗེས་ནས་ཁོང་ཚོ་འགོ་ནས་ཅིག་བཟོ་དུས་སྐབས་སུ་ཁོང་ཚོའི་ཚན་རིག་པ་རིག་པ་ཧ་ཅང་ཡག་པོ་ཡོད་མཁན་ཅིག་ཁོང་ཚོས་སྐད་བཏང་རེད། དེ་ནི་ཁོང་གིས་འོང་འདི་དེ་ཚོ་དེ་རྡོ་ཨ་ཅིག་པི་ར་མིཌ་བཟོ་ཡ་ལ་ཁོང་གིས་ཐབས་ལམ་མགྱོགས་པ་ཅིག་རྙེད་རེད། ནི་འདི་ནི་མི་ཕྱེད་ཀ་དུས་ཚོད་ཕྱེད་ཀ་ནང་ལ་བྱས་རེད། དེ་འདྲ་སོང་ཙང་རིག་པ་འདི་གལ་ཆེ་བ་རེད་འདུག་རྣམ་དཔྱོད་འདི་གལ་ཆེ་བ་རེད་འདུག་ཨོ། ཐུགས་རྗེ་ཆེ། རྣམ་པ་གཉིས་མ་ཕན་འགྲིག་སོང་། བཀའ་དྲིན་ཆེ། དེ་ནས་ང་ཚོ་བགྲོ་གླེང་གསུམ་པ་འདི། སྒྲུབ་ཕྱོགས། བྱམས་བརྩེའི་ས་བོན་སློབ་གྲྭ་ཨི་ཏི་ཀ་ནས་བུ་མོ་བསྟན་འཛིན་མི་ལ་ཨོ་ཤི་ལ་ཕེབས་རོགས་གནང་། དགག་ཕྱོགས་འདི་རྣམ་དཔྱོད་སྐྱེད་ཚལ་བྱང་གི་ནས་ཀྱི་བུ་མོ་བསོད་ནམས་དབྱངས་འཛིན་ལ་ཕེབས་རོགས་གནང་། དེ་ནས་འབོད་སྐུལ་ཞུ་ཡ་གཅིག་ལ། ཨ་བ་ཚོས་ཀྱི་བཀའ་མོལ་གནང་དུས་ཙམ་པ་ཕྱག་དེ་མ་བརྡབ་ན་ཏོག་ཙམ་ཡག་པོ་འདུག་རྒྱུ་མཚན་ག་རེ་ཟེར་ན། ཁོང་ཚོས་ཀྱི་དེ་ནས་མ་རྣམ་དཔྱོད་བཏང་བྱས་བྱས་རིག་པ་ཞིག་བྲིས་ཡོང་དུས་དགའ་བསུ་ཞིག་སླེབས་དུས་ཙམ་པ་མཚམས་མཚམས་ལ་འཁྲུག་འགྲོ་གི་རེད། དེ་བྱེད་དུས་ཁོང་ཚོ་ཕན་གྱི་ཡོད་གནོད་ཀྱི་ཡོད་གོ་ཚོད་ཀྱི་མ་རེད། དེ་ཡིན་དུས་ཕྱག་བརྡབ་པ་ཡིན་ན་ཚར་སོང་ན་ཨ་ནི་ལག་པ་དམར་པོ་ཆགས་ཆགས་ཞིག་བརྡབ་ན། འདི་ག་བར་དུ་ཡག་པོ་བྱས་གསན་ཞུ་ད་ཡག་པོ་འདུག་བསམ་གྱི་འདུག་འདི་དགོངས་པ་བཞེས་རོགས་གནང་། རྒྱབ་སྐྱོར་ཡིན་མདོག་མདོག་ཕྱག་དཀྱིལ་དེ་བརྡབ་ཨ་འབུ་གི་དེའི་གི་རིག་པ་ཕར་ཚུར་འཐོར་འགྲོ་ན་དཀའ་ལས་འཕྲད་ཀྱི་རེད། དེ་ཚོ་ང་ཚོ་ཉམས་མྱོང་མང་པོ་ཡོད་རེད། འདི་ཚང་མས་སོ་སོའི་ཐུགས་ལ་བཞག་རོགས་གནང་ཞུ་ཡ་ཡིན། དེ་ནས་ཀྱི་བཞི་པ་དེ་ལ་སྒྲུབ་ཕྱོགས་དེ་གནའ་དེང་རིག་པའི་ལྡུམ་ར་པོར་ལེན་ཡིན། བུ་མོ་བསྟན་འཛིན་གཟི་ལྡན་ལགས། དགག་ཕྱོགས་དེ་བློ་གསལ་སྐྱེད་ཚལ་ནིའུ་ཡོག་བུ་མོ་བསྟན་འཛིན་ཉི་མ། བུ་བསྟན་འཛིན་ཉི་མ་ལྷུན་གྲུབ་ལགས་ཡིན། རྣམ་པ་གཉིས་གྲ་སྒྲིག་གནང་རོགས་གནང་། ཨ་ནི་དབུ་འཛུགས་གནང་རོགས་གནང་། བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ངའི་མིང་ལ་མི་ལ་བསྟན་འཛིན་ཨོ་ཤོ་ཟེར་གྱི་ཡོད། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། ཆེས་ཆེར་གསལ་མཛད་གངས་ལྗོངས་བསྟན་འགྲོའི་མགོན། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་གཞན་དོན་ལྷུན་གྲུབ་ཤོག་ང་ཨི་ཏི་ཀ་ས་གནས་བཟང་སྤྱོད་སློབ་གྲྭ་བྱམས་བརྩེའི་ས་བོན་ནས་ཡིན། ང་རང་གི་བསམ་པ་ལ་ཤེས་རབ་ལས་བརྩོན་འགྲུས་གལ་ཆེ་བ་མཐོང་གི་འདུག་རྒྱ་གར་གྱི་ནང་པའི་སློབ་དཔོན་ཆེན་པོ་ཟླ་བ་གྲགས་པས་ཡོན་ཏན་མ་ལུས་བརྩོན་འགྲུས་རྗེས་འགྲོ་ཞིང་གསུངས་པ་ནང་བཞིན་བརྩོན་འགྲུས་ཡོད་ན་ཤེས་རབ་དང་ཡོན་ཏན་ཅི་རིགས་པ་ཞོར་ལ་ཡོང་ཐུབ་ཀྱི་རེད། ང་ཚོ་མི་ཚེ་ནང་ལ་ལས་དོན་གང་ཡིན་ཀྱང་དང་པོ་འགོ་བཙུགས་པ་ནས་མཐའ་མ་གྲུབ་འབྲས་ཡོང་མ་ཡོང་དེ་ཡང་བརྩོན་འགྲུས་བསྟེན་མ་བསྟེན་ལ་རག་ལས་པ་མ་གཏོགས་ཤེས་རབ་གཅིག་པུས་ལྷག་འཁྱེར་གྱི་མ་རེད། ང་ཚོ་མང་ཆེ་བ་དང་པོ་ནས་སྤྱང་པོ་དང་འཇོན་པོ་མེད་པ། སྡུག་དཀའ་ལས་བརྒྱབ་ནས་ཕྱིས་སུ་འཇོན་ཐང་ཡོད་པ། རྣམ་དཔྱོད་ཡོད་པ། ལས་དོན་གང་ལའང་ཞུགས་ཀྱང་གྲུབ་འབྲས་ཡོད་པ་ཡོང་རྒྱུ་འདུག་བརྩོན་འགྲུས་མེད་ན་ཤེས་རབ་གཅིག་པུའི་གྲུབ་འབྲས་དེ་འདྲ་མི་ཡོང་། བརྩོན་འགྲུས་དེ་ཡང་ཆུའི་རྒྱུན་བཞིན་བསྟེན་ཐུབ་པ་བྱུང་ན་བསམ་ཡུལ་ལས་འདས་པའི་གྲུབ་འབྲས་ཡོང་རྒྱུ་འདུག་དེ་ལ་བརྟེན་ནས་རང་གི་གཞན་དམན་མཐོང་ཆོས་སུ་ཡོད་པ་ཕྱོགས་གང་སར་བལྟས་ན་མཐོང་ཐུབ། ང་རང་སྒེར་གྱི་ཆ་ནས་སློབ་སྦྱོང་བྱེད་སྐབས་སློབ་ཚན་འགའ་ཞིག་ཤེས་སླ་བ་འགའ་ཞིག་ཤེས་ཁག་པོ་འདུག་གང་ལྟར་ཤེས་སླ་རུང་མི་རུང་བརྩོན་འགྲུས་ཀྱིས་བསྐྱར་སྦྱོང་བྱེད་ཐུབ་ན། ཤེས་པ་རྣམས་མ་བརྗེད་པ་དང་མི་ཤེས་པ་རྣམས་ཤེས་པ་ཡོང་ཐུབ་ཀྱི་འདུག་ལེ་ལོ་བྱས་ནས་དཀའ་ལས་མ་བརྒྱབ་ན་དོན་དག་ཆེན་པོ་ཡོང་རྒྱུ་ཕར་ཞོག་དོན་དག་ཆུང་ཆུང་ཞིག་ཀྱང་ཡོང་རྒྱུ་ཁག་པོ་རེད། བྱས་ཙང་མཐར་ཐུག་ན་བརྩོན་འགྲུས་མེད་ན་ཤེས་རབ་ག་ཚོད་ཡོད་ཀྱང་ཕལ་ཆེར་ཁག་པོ་རེད། ཐག་རིང་པོ་ལྟ་དགོས་ཀྱི་མི་འདུག་ཡོངས་གྲགས་ཀྱི་རི་བོང་དང་རུས་སྦལ་གཉིས་ཀྱི་སྒྲུང་ལ་བལྟས་ན་ར་འཕྲོད་གསལ་པོ་ཐུབ། བརྩོན་འགྲུས་བརྩམས་པའི་བརྩོན་འགྲུས་ཀྱིས་གཏན་གྲོགས་ལེ་ལོ་མ་བྱས་ཤིང་སྟོབས་དང་ལྡན་པའི་ལུས་སེམས་ཀྱིས་བརྩོན་འགྲུས་ཕ་རོལ་ཕྱིན་ཚུགས་ཤོག་ཐུགས་རྗེ་ཆེ། བོད་རྒྱལ་ལོ། ཐོ་ཞིག་སྐྱོན་ཤར་ན། ཏིག་ཚང་མེད་པ་འདྲ་དུས་ཚོད། ཏིང་ཟེར་ཞིག་གུག་དུས་ཚོད་ད་གིན་ནས་སྐར་མ་3་ཉུང་མཐའ་དེ་མང་མཐའ་དེ་སྐར་མ་5། ལགས་སོ། ཨ་ནི་དྲི་བ་གནང་རོགས་གནང་། ལགས་སེ། དེ་ནི་མི་ལ་ཁྱེད་རང་གིས་ག་རེ་ལབ་སོང་ལབ་ན། སྔོན་ལ་མི་ལ་ཁྱེད་རང་གིས་ད་རྩོམ་འདི་ཧང་སང་ཡག་པོ་བྱུང་སོང་། ཐུགས་རྗེ་ཆེ། དེ་ནི་ཁྱེད་རང་གིས་ག་རེ་ལབ་སོང་ལབ་ན། བརྩོན་འགྲུས་ཨེ་འདི་མི་མང་པོ་བརྩོན་འགྲུས་བྱེད་ཐུབ་ཀྱི་རེད། ཡིན་ནའི་རིག་པ་བྱེད་མཁན་མི་མང་པོ་རིག་པ་ཡོད་ནའི་མི་མང་པོ་ཡོད་མ་རེད། དེ་བྱས་ནས་གལ་ཆེན་པོ་རེད་ལབ་སོང་། ངས་ཁྱེད་རང་གི་དྲི་བ་དེ་ཁྱེད་རང་ལ་ད་དེའི་སྐོར་རེད། དངོས་གནས་རིག་པ་ཡོད་མེད་དེའི་སྐོར་མ་རེད་པ། དངོས་གནས་ག་རེ་སྐོར་རེད་ལབ་ན་གང་གི་གལ་ཆེ་སྐོར་དེ། དེ་གང་གི་ཡིན་ནམ་ཨེ་འདྲ། ཨོ་མི་མང་པོ་རིག་པ་མེད་ནས་དེའི་སྐོར་མ་རེད་པ། ག་རེ་སྐོར་རེད་ལབ་ན། རིག་པ་ཡོད་ཡ་དེ་བརྩོན་འགྲུས་ག་རེ་བྱེད་ནས་རིག་པ་གི་ཆེད་དུ་བྱེད་ཡོད་ར། བརྩོན་འགྲུས་མེད་བརྩོན་འགྲུས་བྱེད་ཡ་དེ་རིག་པ་ཨེ་འདྲ། ཨོ་ང་འདི་ལ་བརྩོན་འགྲུས་བྱེད་ཡིན་ལབ་ཡ་དེ་མེད་ན། ཆོ་གལ་ཡོད་མ་ར། གལ་བྱེད་ཡ་ཡོད་མ་ར། དེ་ལན་མཛད་དེ་ར། དེ་འདི་ངས་ཁྱེད་རང་གི་དྲི་བ་རེད། ལགས་སོ། ཐུགས་རྗེ་གནང་། ང་དཔེ་གཅིག་བཞག་གོ་ད། བརྩོན་འགྲུས་ཡོད་ན་རྡོ་ལ་ཨི་ཁུང་ཕུག་བཅུག་ལབ་གོ་ད། ང་ལ་ཁྱི་ཆུང་ཆུང་ཅིག་ཡོད། ཁྱི་ཆུང་ཆུང་སྙིང་རྗེ་མོ་ཅིག་མོ་མིང་བསྟན་འཛིན་སྐྱིད་པ་ལགས་རེད། ཨ་ཅག་སྐྱིད་པ་ལགས་འདི་ཤེས་རབ་མང་པོ་ཞེ་དྲག་ཡོད་མ་རེད། མོ་སྤྱང་པོ་ཞེ་དྲག་ཡོད་མ་རེད། མོ་ཆུང་ཆུང་ཡོད་དུས་ང་ཉི་མ་རྟག་པར་སྐྱིད་པ་མར་བསྡད་ལབ་ཀྱི་རེད། མོ་ཉན་གྱི་མ་རེད། ང་སྐྱིད་པ་མར་ཉལ་ལབ་ཀྱི་རེད། ད་མོ་ཉན་གྱི་མ་རེད། ཡིན་ན་མོ་མགོ་ཚོས་ཀྱི་མ་རེད། མོ་ཁྱི་རང་ནི། ཡིན་ན་ཉི་མ་རྟག་པར་ང་ཚོ་གཉིས་སྦྱངས་ནས་བརྩོན་འགྲུས་བྱས་ནས་མོ་ཤེས་རེད། ཁྱི་དེ་ཚོ་ཨེ་འདྲ་བྱེད་ཐུབ་ན་མི་དེ་ཚོ་ཡིན་པ་རང་ནི། ཡག་ཤོས་འོ་ཚོ་གནང་རོགས་གནང་། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། ཆེས་ཆེར་གསལ་མཛད་གངས་ཅན་བསྟན་འགྲོའི་མགོན། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་གཞི་དོན་ལྷུན་གྲུབ་ཤོག་ཅེས་གོང་ས་མཆོག་ལ་སྒོ་གསུམ་གུས་པ་ཆེན་པོའི་གུས་ཕྱག་སྔོན་དུ་བཏང་ནས། དེ་རིང་འདི་གར་ཤང་ཨ་རིའི་གཟའ་མཇུག་སློབ་གྲྭ་ཁག་དབར་གྱི་བགྲོ་གླེང་འགྲན་བསྡུར་ཐོག་དངོས་སུ་ཆིབས་བསྒྱུར་བསྐྱངས་པའི་སྐུ་མགྲོན་གཙོ་བོ་ཤང་ཨ་རིའི་སྐུ་ཚབ་དོན་གཅོད་འབུམ་རམས་པ་རྣམ་རྒྱལ་ཆོས་གྲུབ་ལགས་དང་སྐུའི་གསུང་སྒྱུར་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས། བློ་གཟུ་བོར་གནས་པའི་གཟུ་དཔང་རྣམ་པ། དེ་བཞིན་ཕྱོགས་མཐའ་ཁག་ནས་ཕེབས་པའི་མ་འོངས་བོད་ཀྱི་སོན་རྩ་སློབ་གྲོགས་རྒན་གཞོན་བར་གསུམ་ལ། གུས་མོ་བསོད་ནམས་དབྱངས་འཛིན་ནས་ཤང་ཁ་ལི་ཧྥོར་ནི་ཡའི་རྣམ་དཔྱོད་སྐྱེད་ཚལ་སློབ་གྲྭའི་དགེ་སློབ་ཡོངས་ཀྱི་ཚབ་ཞུས་ཏེ་འཚམས་འདྲི་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་རྒྱུ་ཡིན། དེ་རིང་གུས་མོས་རིག་པ་ལས་བརྩོན་འགྲུས་གལ་ཆེ་ཞེས་པའི་བརྗོད་གཞི་དགའ་ཤོས་སུ་བླངས་ཏེ་གཏམ་བཤད་བྱ་རྒྱུ་ཡིན། སྤྱིར། རིག་པ་ལས་བརྩོན་འགྲུས་གལ་ཆེ་ཞེས་པའི་རིག་པ་དང་བརྩོན་འགྲུས་གཉིས། གཅིག་ཡོད་ན་ཅིག་ཤོས་མེད་དགོས་པ་མ་ཡིན་པར། དེ་གཉིས་ལས་གང་ཞིག་གནད་ཆེ་བ་དང་། གཙོ་ཆེ་བ། གལ་ཆེ་བ་ཡིན་མིན་ལ་གོ་དགོས་པས་གུས་མོས་གོང་གི་བརྗོད་གཞི་དགའ་ཤོས་སུ་བླངས་ནས་བརྩོན་འགྲུས་ལས་རིག་པ་གལ་ཆེ་ཞེས། སྐད་གསང་མཐོན་པོས་ཞུ་འདོད་བྱུང་། བོད་ཀྱི་གཏམ་དཔེར། གཞོན་པའི་ཤེད་ལས་རྒན་པོའི་ཇུས་བཟང་ཟེར་བ་བཞིན་བརྩོན་འགྲུས་ཡོད་པའི་མིས། དཀའ་སྡུག་མང་པོ་རྒྱག་དགོས་པའི་གནད་དོན་རྣམས་བློ་རིག་ཡོད་པའི་མིས། སྟབས་བདེ་བོའི་ངང་སྒྲུབ་ཐུབ་པའི་བྱ་བ་གང་ཞིག་ཞིག་ཀྱང་བརྩོན་འགྲུས་ལས་རིག་པ་གལ་ཆེ་བར་མཐོང་། དེ་ཡང་རྒྱུ་མཚན་རྣམ་པ་གསུམ་གྱི་སྒོ་ནས་བརྗོད་ན། དང་པོ། ལེགས་ཉེས་བླང་དོར་འབྱེད་པའི་མིག་ལྟ་བུ་ཡིན་པས་རིག་པ་གལ་ཆེ། མི་དང་སྲོག་ཆགས་གང་འདྲ་ཞིག་ལ་མིག་མེད་ན་འཇིག་རྟེན་གྱི་མཛེས་སྡུག་མི་མཐོང་ལ། ཉིན་མཚན་དང་དཀར་ནག་ཡག་སྡུག་སོགས་ཀྱི་དབྱེ་བ་འབྱེད་མི་ཐུབ་པ་ལྟར། གལ་ཏེ་རིག་པ་ཡོད་ན་ཡོད་ཚད་ལས་རྒྱལ་ཐུབ་སྟེ། ཤེས་རབ་ལྡན་པ་མགོ་བསྐོར་ཡང་བྱ་བའི་ཆ་ལ་རྨོངས་མི་འགྱུར་ཞེས་ངང་པས་ཆུ་ལས་འོ་མ་འབྱེད་པ་ལྟར། ལེགས་ཉེས་བླང་དོར་གསལ་པོར་ཤེས་ནུས་པས་བརྩོན་འགྲུས་ལས་རིག་པ་གལ་ཆེ། གཉིས་པ། རིག་པ་ནི་རིག་པའི་ནུས་སྟོབས་ལ་བརྟེན་ནས་གསར་གཏོད་ཀྱི་ཕན་རླབས་ཆེན་པོ་བསྐྲུན་ཡོད། གོང་ས་མཆོག་ནས་རླབས་ཆེན་གྱི་ཐུགས་བསྐྱེད་དམ་བཅའ་བཞིའི་སྒོ་ནས་འཛམ་གླིང་ཡོངས་ལ་ཞི་བདེ་དང་འཆམ་མཐུན་གྱི་ལམ་བུ་གསར་གཏོད་གནང་ཡོད། སློབ་དཔོན་ཐོན་མི་སམ་བྷོ་ཊས་བོད་ཡིག་གསར་གཏོད་གནང་། དེ་བཞིན། ནི་ཁོ་ལ་ཐེ་སི་ལ་དང་ཐོ་མཱས་ཨེ་ཌི་སན་གཉིས་ཀྱིས་གློག་དང་གློག་སྒྲོན་གསར་གཏོད་གནང་ནས་མུན་ནག་གི་མཚན་མོར་དཀར་གསལ་གྱི་འོད་སྣང་སྟེར་ཐུབ་པ་བྱུང་ཡོད། ད་དུང་མི་ཡི་བློ་གྲོས་དང་རིག་པ་ལ་བརྟེན་ནས་ད་ལྟ་ང་ཚོས་དངོས་སུ་བེད་སྤྱོད་བྱེད་བཞིན་པའི་གནམ་གྲུ་དང་ གློག་ཀླད། ཁ་པར། དྲ་རྒྱ་སོགས་གསར་དུ་བྱུང་ཞིང་། ང་ཚོའི་ཉིན་རེའི་འཚོ་བའི་གནས་སྟངས་ལ་འགྱུར་བ་ཧ་ཅང་ཆེན་པོ་བྱུང་ཡོད། མདོར་ན། རིག་པ་ནི་འགྲོ་བ་མིའི་བསམ་བློ་གསར་པ་དང་། ལྟ་གྲུབ་གསར་པ། རིག་གནས། ཆབ་སྲིད། དཔལ་འབྱོར། འཕྲོད་བསྟེན། ཚན་རིག་སོགས་གསར་དུ་གཏོད་པའི་ལྡེ་མིག་ལྟ་བུ་ཡིན་པས། བརྩོན་འགྲུས་ལས་རིག་པ་གལ་ཆེ། གསུམ་པ། མཇུག་བསྡུ་བ། མདོར་ན། ང་ཚོ་ལ་ཐོབ་འདོད་པ་ནི་བདེ་སྐྱིད་ཡིན་ལ། ང་ཚོས་རྒྱུན་དུ་འཚོལ་བཞིན་པའང་བདེ་སྐྱིད་ཁོ་ན་ཡིན་པས། རང་གི་འདོད་དོན་སྒྲུབ་པར་བརྩོན་འགྲུས་དགོས་ཀྱང་། ཇི་སྐད་དུ། འཇིག་རྟེན་འདི་དང་ཕ་རོལ་གྱི། བདེ་བ་སྒྲུབ་པ་ཤེས་རབ་ཡིན། ཞེས་གསུངས་པ་ལྟར། རང་གི་འདོད་དོན་སྒྲུབ་པར་རིག་པ་ངེས་པར་དུ་དགོས་པས། བརྩོན་འགྲུས་ལས་རིག་པ་གལ་ཆེའོ། མཐའ་དོན། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། ཐུགས་རྗེ་ཆེ། གྲུབ་མཆོག་དྲི་བ་གནང་རོགས་གནང་། ཨ་ཅག་ལགས། ཁྱེད་རང་དྲི་བ་ཡག་པོ་དཔེ་ཅིག་གསུངས་སོང་། རྣམ་པ་ཚོ། ང་དྲི་བ་གཅིག་མ་ཞིག་མེད་ད་ད། ཁྱེད་རང་ད་གིན་ཐོ་མཱ་སི་ཨེ་ཌི་སན་ག་ཅིག་དེ་གསུངས་སོང་ཨ། རེད། ཡིན་ན་ཨལ་བར་ཊི་ཨའིན་སི་ཊའིན་མི་འཛམ་གླིང་ནང་སྤྱང་ཤོས་དེ། བརྩོན་འགྲུས་99%་རེད། ཤེས་རབ་1%་མ་ཞིག་མ་རེད། ཨ་ནི་འདི་ག་འདྲ་ཡིན་ན། ལགས་སེ། ཁྱེད་རང་གིས་ག་རེ་ལབ་སོང་ལབ་ན། ཨལ་བར་ཊི་ཨའིན་སི་ཊའིན་ད་ཁོང་ལ་མིག་དཔེ་ལྟ་ཟེར་ཅིག་ལབ་ཟ། དེ་ནི་འདི་ལབ་ན་ཨལ་བར་ཊི་ཨའིན་སི་ཊའིན། ང་ཚོ་མི་འདི་ན་ཧང་སང་ཡ་མང་པོ་འདུག་ཨ། ཡིན་ནའི་རིག་པ་ཨལ་བར་ཊི་ཨའིན་སི་ཊའིན་གྱི་རིག་པ་ཡོད་མཁན་འདི་ཨལ་བར་ཊི་ཨའིན་སི་ཊའིན་མི་ཞིག་ཡོད་མ་རེད། འདི་རིག་པ་ནས་སླེབས་པ་རེད། མི་སུ་ཡིན་ནའི་བརྩོན་འགྲུས་བྱེད་ཐུབ་ཀྱི་རེད། ཡིན་ནའི་ཨལ་བར་ཊི་ཨའིན་སི་ཊའིན་གྱི་རིག་པ་རག་པ་འདི་ཁོའི་གི་རིག་པ་ནས་སླེབས་རེད། བརྩོན་འགྲུས་ནས་ཁྱོན་ནས་སླེབས་ཡོད་མ་རེད། མེད་ན་ང་ཚོ་ཚང་མ་ཨལ་བར་ཊི་ཨའིན་སི་ཊའིན་བྱེད་ར། ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་གནང་། ཨོ། ད་དེ་ནས་ང་ཚོ་བགྲོ་གླེང་གི་ག་རེ་ཟེར། བཞི་པ་དེ། གྲུབ་མཆོག་དེ་གནའ་དེང་རིག་པའི་ལྡུམ་ར་པོར་ལེན་གྱི་བུ་བསྟན་འཛིན་གཟི་ལྡན་ལགས་ཡར་ཕེབས་རོགས་གནང་། དགག་ཕྱོགས་དེ་བློ་གསལ་སྐྱེད་ཚལ་ནིའུ་ཡོག་གི་བུ་བསྟན་འཛིན་ཉི་མ་ལྷུན་གྲུབ་ལགས་ཕེབས་རོགས་གནང་། དེ་རྗེས་དེ་གྲུབ་མཆོག་ཤི་ཀ་གོ་གཟའ་མཇུག་སློབ་གྲྭའི་བུ་མོ་བསྟན་འཛིན་ཆོས་འཛོམས་ལགས་དང་། གནའ་དེང་རིག་པའི་ལྡུམ་རའི་གི་བུ་ལྷ་ཕུན་བཀྲ་ཤིས་ལགས་གཉིས་གྲ་སྒྲིག་གནང་རོགས་གནང་། ལགས་སོ། དབུ་འཛུགས་གནང་རོགས་གནང་། ཐོག་མར་སྤྱི་ནོར་༸གོང་ས་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་སྐུ་ཡི་གོ་སྟོན་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། ངའི་མིང་བསྟན་འཛིན་གཟི་ལྡན་ཡིན། ང་ཨ་རི་ལ་སྐྱེས་པའི་བོད་ཕྲུག་ཅིག་ཡིན། ངས་ནུབ་བྱང་བོད་མིའི་རིག་གཞུང་ཚོགས་པའི་གནའ་དེང་རིག་པའི་ལྡུམ་ར་སློབ་གྲྭའི་ཚབ་བྱས་ཏེ་སྒྲུབ་བརྗོད་པའི་རྩོད་དཔང་པ་ཞིག་ཡིན། ཇི་སྐད་དུ། རྗེ་གུང་ཐང་བསྟན་པའི་སྒྲོན་མེས། ཉིན་རེ་ཟས་ཀྱང་མི་འབྲལ་བརྩོན་འགྲུས་རྩོམ། ཞུགས་མ་ཐག་ནས་མཁས་པའི་གོ་འཕང་འདོད། ཞག་གསུམ་ལོན་ཚེ་རྗེ་མི་གཡེལ་བས་མཁས། དེ་ལྟ་དེ་ལ་ཅི་ཡང་མི་ཡོང་བས། བརྩོན་པ་ཆུ་བོའི་རྒྱུན་བཞིན་བསྟེན་ཅིག་ཨང་། ཞེས་གསུངས་པ་ལྟར། དེ་རིང་འདིར་ཕེབས་པའི་སྐུ་མགྲོན་རྣམ་པ་དང་གཟུ་དཔང་རྣམ་པ། དེ་བཞིན་བརྩོན་འགྲུས་ཆེ་བའི་རྩོད་དཔང་པ་ཚང་མ་ལ་འཚམས་འདྲི་གུས་འདུད་དང་བཅས། བགྲོ་གླེང་གི་བརྗོད་གཞི་རིག་པ་ལས་བརྩོན་འགྲུས་གལ་ཆེ། ཞེས་པར་གུས་པས་མཐའ་གཅིག་ཏུ་ངོས་ལེན་ཞུས་པའི་ཐོག་དུས་ཚོད་དང་བསྟུན་ནས་རྒྱུ་མཚན་ཁ་ཤས་ཤིག་ཞུ་རྒྱུ་ཡིན། དེ་ཡང་ཐོག་མར་འགྲོ་བ་མི་ཡི་འཕེལ་རིམ་ལ་མཚོན་ན། འགྲོ་བ་མི་ཡིས་རང་ཉིད་འཚོ་གནས་དང་ཕྱི་ཡི་ཁོར་ཡུག་གི་གནོད་འཚེ་སྲུང་ཆེད། བརྩོན་པ་གོ་བསྡུར་ལེན་འགོ་བཙུགས་པ་ནས་བཟུང་རིམ་བཞིན་སྤྱི་ཚོགས་དཔལ་ཡོན་དར་རྒྱས་སུ་ཕྱིན་ཏེ། ད་ལྟ་ཟླ་བའི་གོ་ལར་འགྲོ་སྐྱོད་ཀྱི་འཕེལ་རིམ་ལ་ཕྱི་མིག་ཅིག་བལྟས་ན། དེ་དག་ཐམས་ཅད་བརྩོན་འགྲུས་ལ་བརྟེན་པའི་སྦྱངས་སྟོབས་ཀྱི་ཡོན་ཏན་ལས་གྱུར་པའི་འབྲས་བུ་ཁོ་ན་ལས་བྱུང་བ་མ་གཏོགས་རང་སྟོབས་ཀྱི་ཤེས་རབ་ལས་བྱུང་བ་ག་ལ་ཡིན། དེར་བརྟེན་བརྩོན་འགྲུས་ནི་མིའི་རིགས་ཀྱི་འཕེལ་རྒྱས་འགྲོ་བྱེད་ཀྱི་གཞི་རྟེན་གཙོ་བོ་དེ་ཡིན་པ་ལས་རིག་པ་མ་ཡིན་པ་ང་ཚོས་གསལ་པོར་རྟོགས་ཐུབ། འཛམ་གླིང་ནང་སྙན་གྲགས་ཅན་གྱི་མཁས་དབང་མང་པོས་རང་གི་བརྩོན་འགྲུས་ལ་བརྟེན་ནས་སྙན་གྲགས་ཅན་དུ་གྱུར་པ་ཤ་སྟག་ཡིན། འཛམ་གླིང་སྟེང་དུ་ཤིན་ཏུ་སྙན་གྲགས་ཆེ་བའི་ཚན་རིག་པ་ཨལ་བར་ཨའིན་སི་ཊའིན་ལ་མཚོན་ན། སྐུ་ཚེ་ཧྲིལ་པོའི་རིང་བརྩོན་འགྲུས་ཀྱིས་སྨྱུག་བསྲིངས་པའི་ནུས་སྟོབས་ལས་ཁོང་གི་ཚན་རིག་བྱ་གཞག་མང་པོར་རྒྱལ་སྤྱིའི་ཐོག་དང་གདེང་འཇོག་ཆེན་པོ་ཐོབ་ཡོད། དཔེར་ན། ཡོངས་ཁྱབ་ལྟོས་གྲུབ་ཀྱི་རྣམ་གཞག General Law of Relativity དང་དངོས་ཁམས་རིག་པའི་འཕེལ་རིམ Evolution of Physics ལ་སོགས་འགྲེམས་སྤེལ་གནང་ཐུབ་པ་བྱུང་ཡོད། ང་ཚོའི་ནང་པ་སངས་རྒྱས་པ་ཞིག་ཡིན་པའི་ཆ་ནས་མཚོན་ན། བསྟན་པའི་བདག་པོ་སྟོན་པ་བཅོམ་ལྡན་འདས་རང་ཉིད་ཀྱང་ལོ་དྲུག་དཀའ་བ་སྤྱད་དེ་སངས་རྒྱས་པ་དང་། རྒྱ་བོད་གཉིས་ཀྱི་མཁས་གྲུབ་རྣམས་ཀྱང་བརྩོན་པ་ཆུ་བོའི་རྒྱུན་བཞིན་བསྐྱངས་པའི་ནུས་པ་ལས་མཁས་པའི་དབང་པོར་གྱུར་པ་ཤ་སྟག་ཡིན། བརྩོན་འགྲུས་ཀྱི་རྟ་ལ་མ་ཞོན་པར་ཤེས་རབ་ཀྱི་རལ་གྲི་བསྣམས་མཁན་གྱི་མཁས་པར་གྱུར་པ་སུ་ཡང་མེད་པ་ཀུན་གྱིས་ཤེས་གསལ་རེད། འཛམ་གླིང་ནང་སྐྱེས་སྟོབས་ཤེས་རབ་ཅན་རེ་གཉིས་ཡོད་པ་བདེན་སྲིད་ཀྱང་། སྦྱངས་སྟོབས་ཀྱི་ཡོན་ཏན་ནི་ངེས་པར་དུ་རྒྱུན་ཆད་མེད་པའི་འབད་བརྩོན་ལ་བརྟེན་དགོས། བརྩོན་འགྲུས་ནི་ལེ་ལོ་དང་ཕྱི་བཤོལ་གྱི་གཉེན་པོ་ཡག་ཤོས་དེ་ཡིན། ལེ་ལོ་དབང་དུ་བསྡུ་མ་ཐུབ་པ་ཡིན་ན། སྦྱངས་སྟོབས་ཀྱི་ཡོན་ཏན་ནི་རང་རྒྱུད་ལ་སྐྱེ་མི་ཐུབ་པ་ཡིན། རྒན་ལགས་རྣམས་ནི་ལམ་ཆས་གཏོད་མཁན་ལས་བྱ་བ་གང་ཡིན་ཡང་རང་གི་བརྩོན་འགྲུས་ལ་བརྟེན་ནས་སྒྲུབ་དགོས། ལམ་ཐག་རིང་ཐུང་གང་འདྲ་ཡིན་ཡང་རང་ཉིད་དངོས་སུ་འགྲོ་དགོས་པ་བཞིན་ནོ། དེ་བཞིན་འཛིན་རིམ་ལྔ་པའི་སློབ་ཚན་ནང་གསལ་རི་བོང་དང་རུས་སྦལ་གྱི་རྩེད་འགྲན་ལ་དཔེ་བླངས་པར་གཞིགས་ན། བློ་རིག་ཇི་ལྟར་བཀྲ་ཡང་བརྩོན་འགྲུས་ཀྱི་རྒྱབ་རྟེན་མེད་ན། མཐའ་མཇུག་གི་འབྲས་བཟང་མི་སྨིན་པ་ཧ་གོ་བའི་ཐོག་ང་ཚོས་ངེས་པར་དུ་ཞུམ་པ་མེད་པའི་སྙིང་སྟོབས་དང་བརྩོན་འགྲུས་ཀྱི་གོ་ཆ་སྤྲས་ནས་བཅུ་ཕྲག་རིག་གནས་ཀྱི་གཡུལ་ས་ལས་རྒྱལ་བར་བྱེད་དགོས་སོ། མཐར་དོན། གོང་ས་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་མགོན་པོ་གང་གི་ཐུགས་ཀྱི་བཞེད་དོན་ལྷུན་གྱིས་འགྲུབ་པའི་སྨོན་ལམ་དང་། བོད་ཀྱི་བདེན་མཐའ་མྱུར་དུ་གསལ་ཏེ་གཞིས་བྱེས་ལྷན་འཛོམས་ཡོང་བའི་བཀྲ་ཤིས་སྨོན་འདུན་དང་བཅས་བོད་རྒྱལ་ལོ། ལགས་སོ། དྲི་བ་གནང་རོགས་གནང་། ཁྱེད་ནས་རིག་པ་ལས་བརྩོན་འགྲུས་གལ་ཆེ་བ་གསུངས་སོང་། དེ་ལྟར་ཡིན་ན། རིག་པ་བརྩོན་འགྲུས་གལ་ཆེ་བ་དཔེ་བརྗོད་གཉིས་གསུང་རོགས་གནང་། ཐུགས་རྗེ་ཆེ། དྲི་བ་དེ་ཡང་བསྐྱར་གསུང་རོགས་བྱེད་དང་། བརྩོན་འགྲུས་གལ་ཆེན་པོ་ཡིན་པ་དཔེ་བརྗོད་གཉིས་གསུང་རོགས་གནང་དང་། ཐུགས་རྗེ་ཆེ། དཔེ་ཅིག་བྱས་ན་ང་ཚོའི་ནང་པ་སངས་རྒྱས་པ། བསྟན་པའི་བདག་པོ་སྟོན་པ་བཅོམ་ལྡན་འདས་རང་ཉིད་ཀྱང་ལོ་དྲུག་དཀའ་བ་སྤྱད་དེ་སངས་རྒྱས་པ་རེད། སངས་རྒྱས་བཅོམ་ལྡན་རིག་པ་ཡག་པོ་ཧ་ཅང་ཡག་པོ་ཡོད་རེད། མ་གཞི་རིག་པ་ཡག་པོ་ཡོད་ནས་བསམ་བསྡད་ན་སངས་རྒྱས་ཐུབ་ཀྱི་མ་རེད། ཨོ་ལགས་སོ། ཨ་ནི། བཀའ་ཤོག་དབུ་འཛུགས་གནང་རོགས་གནང་། བཀའ་དྲིན་ཅན་གྱི་རྒན་ལགས་རྣམ་པ་དང་། བཀུར་བར་འོས་པའི་ཟུར་པ་རྣམ་པ། དེ་བཞིན་བྱམས་ཤིང་བརྩེ་བའི་སློབ་གྲོགས་ལྷན་རྒྱས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ང་ནི་ནིའུ་ཡོག་དང་ནིའུ་ཇར་སི་བོད་རིགས་སྤྱི་མཐུན་ཚོགས་པའི་གཟའ་མཇུག་སློབ་གྲྭ་བློ་གསལ་སྐྱེད་ཚལ་གྱི་སློབ་བུ་བསྟན་འཛིན་ཉི་མ་ལྷུན་གྲུབ་ཡིན། དེ་རིང་འཛམ་གླིང་ཞི་བདེའི་དེད་དཔོན་གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་དགུང་གྲངས་90་ཕེབས་པའི་སྐུའི་གོ་དུས་སྲུང་བརྩི་དང་འབྲེལ། སྐལ་བཟང་གི་གོ་སྐབས་འདི་དང་བསྟུན་ནས། ངས་བརྩོན་འགྲུས་ལས་རིག་པ་གལ་ཆེ་བའི་སྐོར་ལ། རང་གི་ལྟ་ཚུལ་ཁག་ཅིག་སྒྲུབ་བྱེད་ཀྱི་རིགས་ལམ་གཉིས་ཀྱི་ཐོག་ནས་ཞུ་རྒྱུ་ཡིན། སྒྲུབ་བྱེད་ཀྱི་རིགས་ལམ་དང་པོ། དམ་པའི་ཆོས་ཀྱི་ཐོག་ནས་བརྩོན་འགྲུས་ལས་རིག་པ་གལ་ཆེ་བའི་སྐོར་ཞིག་ཞུས་ན། ནང་པའི་ཆོས་ཀྱི་ཉམས་ལེན་ཡོད་ཚད་ཀྱི་རྨང་གཞི་ནི་ཐོས་བསམ་གྱི་ཤེས་རབ་བམ་རིག་པ་ཡིན། རིག་པ་དེ་ལ་བརྟེན་ནས་ང་ཚོས་དགེ་བའི་ཕན་ཡོན་དང་སྡིག་པའི་ཉེས་དམིགས་ཤེས་ཐུབ་པ་མ་ཟད། སྤང་བྱ་ཉོན་མོངས་དང་བསྒྲུབ་བྱ་ཤེས་རབ་ཀྱི་དབྱེ་བ་གསལ་པོ་འབྱེད་ཐུབ། གལ་ཏེ་རིག་པའི་ལམ་སྟོན་འདི་ལྟ་བུ་ཞིག་མེད་ན། བརྩོན་འགྲུས་ཅི་ཙམ་བྱས་ཀྱང་ལམ་ནོར་བ་ལ་འགྲོ་བའི་ཉེན་ཁ་ཡོད། ཐོས་བསམ་གྱི་རིག་པ་འདི་ལ་བརྟེན་ནས་སྟོང་ཉིད་མངོན་སུམ་དུ་རྟོགས་པའི་ཤེས་རབ་རྒྱུད་ལ་སྐྱེས་ནས་འཁོར་བ་ལས་ཐར་ཐུབ་པ་ཡིན། དེས་ན་རིག་པ་ནི་འཁོར་བའི་བཙོན་ར་ལས་གྲོལ་བར་བྱེད་པའི་ལྡེ་མིག་ལྟ་བུ་ཡིན། སྒྲུབ་བྱེད་ཀྱི་རིགས་ལམ་གཉིས་པ། འཇིག་རྟེན་མི་ཆོས་ཀྱི་ཐོག་ནས་བཤད་ན། དེང་རབས་ཚན་རིག་གི་སྒྱུ་རྩལ་གང་ཡིན་ཡང་རིག་པ་ལ་བརྟེན་ནས་བྱུང་བ་ཡིན། དཔེར་ན། འཕྲུལ་འཁོར་གཅིག་གིས་མི་སྟོང་ཕྲག་གི་ལས་ཀ་བྱེད་ཐུབ་པ་འདི་ནི། མིའི་རིག་པའི་ནུས་པ་དེ་ལུས་ཀྱི་བརྩོན་འགྲུས་ལས་ལྷག་པ་ཡོད་པའི་རྟགས་གསལ་ཤོས་དེ་རེད། གལ་ཏེ་མི་ལ་རིག་པའི་རྣམ་དཔྱོད་མེད་ན། ལུས་ཀྱི་ཤུགས་ཁོ་ན་ལ་བརྟེན་ནས་གནམ་གྲུ་དང་གློག་ཀླད་ལྟ་བུ་ནམ་ཡང་བསྐྲུན་མི་ཐུབ་ལ། མིས་བཟོས་འཕྲུལ་རིག་AI་ནི་ཕ་རི་སྤང་རྒྱན་རེད། མདོར་ན། ཆོས་དང་འཇིག་རྟེན་གང་གི་སྟེང་ནས་ཀྱང་རིག་པའི་རྣམ་དཔྱོད་ཀྱི་གལ་ཆེན་ནང་གི་དོན་ཆེན་རེད། བརྩེ་བའི་སློབ་ཚོགས་ཚོ། རིག་པའི་རྣམ་དཔྱོད་མེད་པས་རྨོངས་པའི་བརྩོན་འགྲུས་ཁོ་ན་ལ་བརྟེན་མི་ཉན། རིག་པ་ནི་དགེ་རྒན་ལྟ་བུ་དང་། བརྩོན་འགྲུས་ནི་སློབ་ཕྲུག་ལྟ་བུ་ཡིན། དགེ་རྒན་གྱི་རྣམ་དཔྱོད་མེད་པའི་བརྩོན་འགྲུས་ཁོ་ན་ཡིས་སློབ་ཕྲུག་དེ་ལམ་ནོར་བ་ཞིག་ལ་མི་འགྲོ་བའི་ངེས་པ་མེད་པས། བརྩོན་འགྲུས་ཁོ་ན་ཡིས་སློབ་ཕྲུག་དེ་ལམ། རིག་པའི་རྣམ་དཔྱོད་ལ་གཙོ་བོ་བསྟེན་དགོས་པའི་འབོད་སྐུལ་ཞུ་རྒྱུ་ཡིན། ཐུགས་རྗེ་ཆེ་ཞུ། ཨོ། གྲུབ་ཆོག་དྲི་བ་གནང་རོགས་གནང་། ཐུགས་རྗེ་གནང་། ཧ་ལས་པ་ཡག་པོ་གསུངས་སོང་། ཁྱེད་རང་གིས་བརྩོན་འགྲུས་ལས་རིག་པ་གལ་ཆེ་བས་སོ་སོའི་ཉམས་མྱོང་ཐོག་ནས་དཔེ་ཞིག་བཞག་ཡ་ཡོད་དམ། ཁྱེད་རང་དྲི་བ་ཐུགས་རྗེ་གནང་། ད་མི་ཇི་ལྟར་ཞུ་ན། དཔེར་ན་མི་ཇི་ལྟར་ཞུ་ན། རིག་པ་ནི་མིག་འདྲ་བོ་རེད། ལག་པ་ནི་བརྩོན་འགྲུས་འདྲ་བོ་རེད། ཁྱེད་རང་མིག་མེད་ན་མདའ་ག་ཚོད་བརྒྱབ་ན་འབེན་ལ་ཕོག་གི་མ་རེད། རིག་པ་ཡོད་ན་འབེན་ལ་ཕོག་གི་རེད། འདི་ང་དྲི་བ་འདི་ང་ལན་ཡིན། ཐུགས་རྗེ་ཆེ་ཞུ། ཨོ་ཐུགས་རྗེ་གནང་། མ་ཕེབས་རོགས་གནང་། ཨོ་ལགས་སོ། ད་ང་ཚོ་བགྲོ་གླེང་ཨང་ལྔ་པ་དེ་སྒྲུབ་ཕྱོགས་ཤི་ཀ་གོ་གཟའ་མཇུག་སློབ་གྲྭའི་བུ་མོ་བསྟན་འཛིན་ཆོས་འཛོམས་ལགས། གནའ་དེང་རིག་པའི་ལྡུམ་རའི་པོར་ལེན་གྱི་བུ་ལྷ་བུ་བཀྲ་ཤིས་ལགས། རྣམ་པ་གཉིས་ཡར་ཕེབས་རོགས་གནང་། དེའི་རྗེས་དེ་ལ་དྲུག་པ་དེ་བློ་གསལ་སྐྱེད་ཚལ་གྱི་བུ་མོ་བསྟན་འཛིན་ཆོས་སྐྱིད་ལགས་དང་། བྱམས་བརྩེའི་ས་བོན་སློབ་གྲྭའི་གི་བུ་མོ་བསྟན་འཛིན་ནོར་དབྱངས་ལགས་གཉིས་གྲ་སྒྲིག་གནང་རོགས་གནང་། ལགས་སོ། ཨ་ནི་དབུ་འཛུགས་གནང་རོགས་གནང་། ཧེ་ལོ། སྐུ་ཁམས་བཟང་། གངས་རི་ར་བས་འཁོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། སྐུ་ཁམས་བཟང་། དེ་རིང་རིག་པ་ལས་བརྩོན་འགྲུས་གལ་ཆེ་ཞེས་པའི་བགྲོ་གླེང་ལ་ཕེབས་པའི་སྐུ་མགྲོན་གཙོ་བོ་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས། སྐུ་ངོ་དོན་གཅོད་ལགས། སྐྱབས་གནས་དགེ་འདུན་པ། སྤྱི་མཐུན་ཚོགས་པའི་ཚོགས་གཙོ་དང་རྒྱུན་ལས་རྣམ་པ། གཟུ་དཔང་རྣམ་པ། དགེ་རྒན་དང་སློབ་མ་ལྷན་རྒྱས་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག། དེ་རིང་གུས་མོ་བསྟན་འཛིན་ཆོས་འཛོམས་ཤི་ཀ་གོ་བོད་རིགས་སྤྱི་མཐུན་ཚོགས་པའི་གཟའ་མཇུག་སློབ་གྲྭའི་ཚབ་བྱས་ནས་བརྗོད་གཞི་འདི་ཡི་སྒྲུབ་ཕྱོགས་སུ་མཐའ་གཅིག་ཏུ་ལངས་པ་ཙམ་མ་ཡིན་པར་གནས་ལུགས་རྒྱུ་མཚན་ཁ་ཤས་ཤིག་ཀྱང་ཞུ་རྒྱུ། དེ་ཡང་རྒྱུ་མཚན་དེ་ཚོ་མ་ཞུས་སྔོན་ལ་བརྗོད་གཞིའི་ནང་ལ་ཡོད་པའི་རིག་པ་དང་བརྩོན་འགྲུས་གཉིས་ཀྱི་གོ་དོན་མ་ཞུ་བར་དེ་རིང་གི་བགྲོ་གླེང་བྱ་རྒྱུ་ཁག་པོ་རེད། རིག་པ་ནི་གནས་ལུགས་དང་དོན་དག་དངོས་སུ་རྟོགས་པའི་ཤེས་རབ་ཀྱི་ཆ་ཤས་ཤིག་ཡིན། དཔེར་ན། དངོས་པོ་ཞིག་གི་ངོ་བོ་དང་ཁྱད་ཆོས་རྣམས་གང་འདྲ་ཡིན་པ་དངོས་སུ་རྟོགས་པ་ལྟ་བུ། བརྩོན་འགྲུས་ནི་དམིགས་ཡུལ་ཞིག་འགྲུབ་ཡ་ཆེད་དུ་བསམ་བློ་དང་བྱ་བ་གཉིས་ཀར་བརྟན་པོར་འཛིན་པའི་ནུས་པ། སེམས་ཤུགས་དང་སྙིང་རུས་ལ་ཟེར། དཔེར་ན་སློབ་སྦྱོང་ཧུར་ཐག་སྦྱངས་པ་ལྟ་བུ། བྱས་ཙང་རིག་པ་དང་བརྩོན་འགྲུས་གཉིས་བར་ཕན་ཚུན་འབྲེལ་བ་ཡོད་རེད་པས་ལབ་ན་འབྲེལ་བ་ཧ་ཅང་ཆེན་པོ་ཡོད་རེད། ཡིན་ནའི་གལ་ཆེ་བ་དེ་ག་རེད་ལབ་ན། རིག་པ་ལས་བརྩོན་འགྲུས་100%གལ་ཆེ་བ་རེད། དེ་ཡང་རྒྱུ་མཚན་དོན་ཚན་གསུམ་ཞུས་ན། དང་པོ། བརྩོན་འགྲུས་མེད་ན་ལས་དོན་སྒྲུབ་མི་ཐུབ། རིག་པས་དམིགས་ཡུལ་གྱི་གནས་སྟངས་ཙམ་ཤེས་པ་མ་གཏོགས་དངོས་སུ་སྒྲུབ་ཐུབ་ཀྱི་མེད། བརྩོན་འགྲུས་བྱས་པའི་རྒྱུ་མཚན་གྱིས་ང་ཚོའི་སེམས་ནང་བསམ་པ་དང་བསམ་བློའི་ནང་འཁོར་བའི་དམིགས་ཡུལ་དེ་ཚོ་འགྲུབ་པར་ཕན་ཐོགས་ཀྱི་ཡོད། དཔེར་ན། མི་ཞིག་ལ་རིག་པ་ཧ་ཅང་ཡག་པོ་ཡོད་ཀྱང་ཁོ་རང་བརྩོན་འགྲུས་ཆེན་པོ་མེད་ན་ཁོ་རང་གི་འདོད་པ་ནང་བཞིན་གྲུབ་འབྲས་ཐོབ་ཐུབ་ཀྱི་མ་རེད། ཡང་དཔེར་ན། སློབ་མ་ཞིག་ལ་རིག་པ་དེ་ཙམ་མེད་ཀྱང་ཁོ་རང་བརྩོན་འགྲུས་ཆེན་པོ་ཡོད་ན་ཁོ་རང་གི་རུས་སྦལ་ནང་བཞིན་བརྩོན་འགྲུས་བྱས་ནས་རི་བོང་ལས་རྒྱུག་རྩལ་འགྲན་བསྡུར་ཐོབ་པ་ནང་བཞིན་དཀའ་ངལ་མང་པོ་སེལ་ཐུབ། གཉིས་པ། རིག་པ་ཚང་མ་ལ་གཅིག་པ་མེད་ཀྱང་བརྩོན་འགྲུས་ད་ཚང་མས་བྱེད་ཐུབ། འཛམ་གླིང་ནང་ལ་ཡོད་པའི་སྙན་གྲགས་ཆེ་བའི་དབུ་ཁྲིད་དང་གསར་གཏོད་པ། སྒྱུ་རྩལ་བ། རྩེད་མོ་རྩེ་མཁན། གློག་བརྙན་འཁྲབ་མཁན་ཚང་མས་དཀའ་ལས་བརྒྱབ་པ་དང་བརྩོན་འགྲུས་བྱས་ནས་ཕེབས་པ་ཤ་སྟག་རེད། བརྩོན་འགྲུས་མེད་ན་ཨོ་པྲ་ཝིན་ཧྥི་ཕྱུག་པོ་ཆགས་མེད་ལ་བྷ་རག་ཨོ་བྷ་མ་ཨ་རི་ཡི་སྲིད་འཛིན་ཆགས་མི་ཐུབ། བརྩོན་འགྲུས་མེད་ན་ཁྲི་སི་ཊི་ཡ་ནོ་རོ་ནལ་ཌོ་དང་མེ་སི་རྐང་རྩེད་སྤོ་ལོ་རྩེད་མཁན་སྙན་གྲགས་ཅན་ཆགས་ཐུབ་ཀྱི་མ་རེད། གོང་ས་མཆོག་ཡིན་ན་ཡང་ཤེས་རབ་ཀྱི་བདག་ཉིད་ཡིན་ནའང་ཉིན་ལྟར་སྐུ་ངལ་བསྐྱོན་ནས་བརྩོན་འགྲུས་གནང་བཞིན་ཡོད། བྱས་ཙང་ང་ཚོ་མི་སྒེར་ཞིག་ཡིན་ནའང་འདྲ། རྒྱལ་ཁབ་ཅིག་ཡིན་ནའང་འདྲ། བརྩོན་འགྲུས་དང་འབད་བརྩོན་བྱས་ན་དབུལ་ཕྱུག་དང་ཕོ་མོ་དབྱེ་བ་མེད་པར་ལས་དོན་ཚང་མ་འགྲུབ་ཐུབ། དཔེར་ན། ཨ་རི་ཡི་མི་ཚོའི་བརྩོན་འགྲུས་བརྒྱུད་ནས་འཛམ་གླིང་གི་སྟོབས་ཆེན་རྒྱལ་ཁབ་ཞིག་ཏུ་གྱུར་ཡོད། ཉི་ཧོང་གི་མི་ཚོའི་བརྩོན་འགྲུས་བརྒྱུད་ནས་ འཛམ་གླིང་གི་སྟོབས་ཤུགས་ཆེན་པོའི་རྒྱལ་ཁབ་ཞིག་ཏུ་གྱུར་ཡོད། གསུམ་པ། རིག་པ་ནི་གཙོ་བོ་བརྩོན་འགྲུས་ལ་བརྟེན་ནས་བྱུང་ཡོད། ནང་པ་སངས་རྒྱས་པའི་ཆོས་ལུགས་ནང་དུའང་བརྩོན་འགྲུས་གལ་ཆེན་པོ་ཡིན་པ་རང་བཞིན་བསྟན་ཡོད། སངས་རྒྱས་བཅོམ་ལྡན་འདས་ཀྱིས་བརྩོན་འགྲུས་ནི་བྱང་ཆུབ་ཀྱི་ལམ་གྱི་ཆ་ཤས་གལ་ཆེན་ཞིག་ཡིན་པར་གསུངས་ཡོད། སྤྱོད་འཇུག་ལས། བསོད་ནམས་བརྩོན་འགྲུས་མེད་མི་འབྱུང་། བརྩོན་གང་དགེ་ལ་སྤྲོ་བའོ་གསུངས་པ་ལྟར། ཁོང་གིས་བརྩོན་འགྲུས་མེད་ན་ང་ཚོས་སྡུག་བསྔལ་ལས་ཐར་མི་ཐུབ་པར་གསུངས་ཡོད། བོད་ཀྱི་གཏམ་དཔེ་ནང་དུའང་། ཨ་མའི་བུ་ལ་ཡོན་ཏན་ཡོད་ན། དགའ་ལྡན་ཁྲི་ལ་བདག་པོ་མེད་ལབ་པ་ནང་བཞིན། ཨ་མའི་བུ་དང་བུ་མོ་དགའ་ལྡན་ཁྲི་པ་གནང་འདོད་ཡོད་ནའང་འདྲ། སྲིད་སྐྱོང་དང་སྤྱི་འཐུས་གནང་འདོད་ཡོད་ནའང་འདྲ། གཙོ་བོ་དཀའ་ངལ་ལ་གདོང་ལེན་བྱས། ཤེས་ཡོན་དང་ལས་དོན་སྒྲུབ་པ་ལ་བརྩོན་འགྲུས་དང་སྙིང་རུས་མེད་ན་ཁག་པོ་རེད་ཞུ་ཡ་ཡིན། མདོར་བསྡུས་ན་བརྩོན་འགྲུས་མེད་ན་ཤེས་རབ་རོ་དང་འདྲ་ལབ་པ་ནང་བཞིན། བརྩོན་འགྲུས་མེད་ན་རིག་པ་ལ་ཡོང་ཐབས་མེད་པ་མ་ཟད། དམིགས་ཡུལ་དང་བྱ་བ་གང་འདྲ་ཞིག་སྒྲུབ་དགོས་ན་ཡང་བརྩོན་འགྲུས་ཀྱིས་རོགས་རམ་བྱེད་པ་དང་སེམས་ཤུགས་སྤར་བ་དངོས་གནས་ཀྱི་འགྱུར་བ་གཏོང་ཐུབ་ཀྱི་ཡོད། བྱས་ཙང་ང་ཚོ་ཚང་མའི་མི་ཚེ་དོན་དང་ལྡན་པ་དང་། འཛམ་གླིང་ཞི་བདེ་བསྐྲུན་ཐབས། བོད་དོན་བདེན་མཐའ་གསལ་བ་སོགས་ཀྱི་ཆེད་དུ། ག་དུས་ཡིན་ཡང་ལྷག་བསམ་ལྡན་པའི་ཐོག་ནས་བརྩོན་འགྲུས་གནང་རོགས་གནང་ཞུ་ཡ་ཡིན། གང་ཡིན་ཞེ་ན་རིག་པ་ལས་བརྩོན་འགྲུས་གལ་ཆེ་བ་ཡིན། མཐའ་དོན་དེར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་པ་དང་། ཁོང་གི་བསམ་དོན་ལྷུན་གྱིས་གྲུབ་པ། བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་བ་དང་སྨོན་འདུན་དང་བཅས། ཐུགས་རྗེ་ཆེ། བོད་རྒྱལ་ལོ། དགག་ཕྱོགས་དྲི་བ་གནང་རོགས་གནང་། ཁྱེད་རང་གིས་བཤད་པ་ནང་བཞིན་རིག་པ་ལ་བརྩོན་འགྲུས་གལ་ཆེ་བ་ཡིན་ན། ང་ཚོར་རིག་པ་འཕེལ་བའི་ཆེད་དུ་རྗེ་བཙུན་འཇམ་དཔལ་དབྱངས་ལ་གསོལ་བ་འདེབས་པ་དང་གཟུངས་སྔགས་ཨ་ར་པ་ཙ་བགྲང་དགོས་དོན་གང་ཡིན་ནམ། དྲི་བ་ཆེད་དུ་ཐུགས་རྗེ་གནང་། ད་ངའི་བསམ་ཚུལ་ནང་ལོགས་ལ་ང་ཚོ་ཨ་ར་པ་ཙ་བགྲང་ཡ་དེ་ང་ཡང་ཉི་མ་རྟག་པར་བགྲང་ཡ་ཐབས་ཤེས་གཏང་གི་ཡོད། ཡིན་ནའི་མི་ཚང་མ་ཉི་མ་རྟག་པར་བགྲང་ཐུབ་མི་འདུག་ག་ཅི་ན་དོན་ང་ཚོ་དེ་བགྲང་ཡ་དེ་ཆེད་དུ་འོ་འདི་བསམ་བློ་དེ་འཁོར་ཡ་ཆེད་དུ་བརྩོན་འགྲུས་ཅིག་དགོས་རེད། ལས་དོན་གང་འདྲ་ཞིག་སྒྲུབ་དགོས་ནའི་བརྩོན་འགྲུས་ཅིག་དགོས་རེད། ད་ང་ཚོ་ཐག་རིང་པོ་ཞེ་དྲག་ལྟ་བ་མ་རེད་རོ། དཔེ་ཆུང་ཆུང་བཞག་དགོས་ན་ང་ཚོ་ད་ཇ་དེ་རིང་ང་ཚོ་ཚང་མ་ཇ་བཏུང་ཡོད་ཀྱི་ར། གསོལ་ཇ། གསོལ་ཇ་འདྲ་བོ་ཞིག་བཟོ་དགོས་ན་ང་འདྲ་བོ་ཞིག་ན་གསོལ་ཇ་བཟོ་སྟངས་ཤེས་ཀྱི་མེད་ར། ཡིན་ནའང་དེང་སང་གི་མི་ཚེ་ནང་ལོགས་དེང་སང་གི་དུས་ཚོད་ནང་ལོགས་ལ་ལས་དོན་གང་འདྲ་ཞིག་སྒྲུབ་དགོས་ནའི་རིག་པ་ཞེ་དྲག་ཞེ་དྲག་མེད་ནའི་ང་ཚོ་འགྲིག་འགྲོ། ང་ཚོ་ཚང་མ་གི་ཨ་ཕ་གི་ག་ལེ་རེད། དེ་ནང་ལོགས་ལ་ལག་ཐོགས་ཁ་པར་ཅིག་ཡོད་རེད། ལག་ཐོགས་ཁ་པར་ལ་ཝེ་ང་ལ་ཇ་བཟོ་སྟངས་ཤེས་ཀྱི་མེད། ང་ལ་བསླབ་རོགས་བྱེད་ད་ལབ་ན་ཚང་མ་འདི་འདི་བྱས་འདི་འདི་བྱས་ཚང་མ་སྟོན་གྱི་རེད་བ། ཨ་ནི་ད་དུང་གོ་མ་སོང་ན་ང་ལ་ལོ་5་ཡིན་དོན་དུ་ང་ལ་འགྲེལ་བཤད་ཅིག་རྒྱབ་ད་ལབ་ན། ཨོ་ཇ་ཨེ་འདྲས་བླུག་དགོས་རེད། ཆུ་ཚ་བོ་སྐར་མ་5་རང་ང་བཟོ་དགོས་རེད། འོ་མ་ཨེ་འདྲས་བཏོན་དགོས་རེད་ལབ་ནས་འགྲེལ་བཤད་རྒྱག་ཐུབ་རེད། ཡིན་ནའི་བརྩོན་འགྲུས་བྱེད་མ་ཐུབ་ན་ང་འཛམ་གླིང་གི་ཇ་ཡག་ཤོས་ཅིག་བཟོ་མཁན་ཤེས་ཀྱི་ཡོད་ནའི་ལག་ཐོགས་ཁ་པར་ལ་ཝེ་ཁྱོད་ལག་པ་དང་རྐང་པ་ཅིག་བཀལ་ནས་ང་ཆེད་དུ་ཇ་ཅིག་བཟོ་རོགས་བྱེད་ད་ལབ་ན་བཟོ་ཐུབ་མ་རེད། འདི་ཆེད་དུ་ལས་དོན་ག་འདྲ་ཞིག་སྒྲུབ་དགོས་ནའི་བརྩོན་འགྲུས་འདི་དགོས་རེད། སྟོན་དགོས་རེད། ཐུགས་རྗེ་གནང་། སྒྲུབ་ཕྱོགས་དབུ་འཛུགས་གནང་རོགས་གནང་། དགག་ཕྱོགས་དབུ་འཛུགས་གནང་རོགས། སྐུ་ཡི་གོ་སྟོན་གྱི་བྱམས་བརྩེའི་བློ་དང་བསྟུན་ནས། བྱང་ཨ་རིའི་སན་ཇུ་སློབ་གྲྭ་ཁག་དབར་གྱི་རིག་གསར་འགྲན་བསྡུར་ཐེངས་དང་པོའི་སྐབས་དེར། ཐོག་མར་༸གོང་ས་༸སྐྱབས་མགོན་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེ་ལ་གུས་ཕྱག་དང་། འདིར་བཞུགས་ཀྱི་དགེ་རྒན་དང་ཟུར་པ་རྣམ་པ་ཚོ་བྱས་ནས་སྐུ་མགྲོན་དང་མི་མང་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ང་ནི་ནུབ་བྱང་བོད་མིའི་རིག་གཞུང་ཚོགས་པའི་གནའ་དེང་རིག་པའི་ལྡེ་མིག་སློབ་མ་ལྷ་བུ་བཀྲ་ཤིས་ཡིན། ང་ནི་སྐབས་འདིར་དགག་སྒྲུབ་གཉིས་ནས་དགག་ཕྱོགས་པ་ཞིག་ཡིན། གཞོན་ནུའི་ཆ་ལུགས་འཆང་བ་པོ། ཤེས་རབ་སྒྲོན་མེ་རབ་ཏུ་གསལ། འཇིག་རྟེན་གསུམ་གྱི་མུན་སེལ་བ། འཇམ་པའི་དབྱངས་ལ་ཕྱག་འཚལ་ལོ། སྤྱིར་ང་ཚོ་ལས་ཀ་ཆེ་ཆུང་གང་ཞིག་བྱེད་ན་ཡང་། གྲུབ་འབྲས་ཡག་པོ་ཞིག་ཡོང་བ་ལ་རིག་པ་དང་བརྩོན་འགྲུས་གཉིས་ཧ་ཅང་གལ་ཆེན་པོ་ཆགས་ཡོད་པ་དེ། སྐབས་འདིར་རིག་པ་ནི་ཤེས་རབ་ཡིན་ཞིང་། དེ་ནི་མར་མེ་ཡིས་མུན་པ་སེལ་བ་ནང་བཞིན། བླང་དོར་དང་བདེན་རྫུན་སོགས་སོ་སོ་གསལ་བར་བྱེད་པ་ཡིན་ལ། བརྩོན་འགྲུས་ནི་དགེ་བའི་ལས་ཀ་ལ་སྤྲོ་སྣང་གིས་འཇུག་པ་སྟེ། ཤེས་རབ་ཀྱི་མར་མེ་དེའི་སྣུམ་ལྟ་བུ་ཡིན་པས། བརྩོན་འགྲུས་བསྐྱེད་པ་ནི་རིག་པ་གསལ་བ་དང་། རིག་པ་གསལ་བས་འདོད་དོན་ཚང་མ་བདེ་བླག་ངང་འགྲུབ་ཐུབ་ཀྱི་ཡོད་པས། རྒྱལ་སྲས་ཞི་བ་ལྷས། ཡན་ལག་འདི་དག་ཐམས་ཅད་ནི། ཐུབ་པའི་ཤེས་རབ་དོན་དུ་གསུངས། ཞེས་གསུངས་སོ། དེ་ལྟར་ཡིན་ཀྱང་མི་མང་པོ་ཞིག་གིས་རིག་པ་ལས་བརྩོན་འགྲུས་ཁྱད་པར་གྱིས་གལ་ཆེ་བ་འདོད་ཀྱི་ཡོད་པ་རེད། དེ་དག་ལ་རང་རང་གི་རྒྱུ་མཚན་མང་པོ་ཞིག་བགྲང་རྒྱུ་ཡོད་ན་ཡང་། རྒྱུ་མཚན་གཙོ་བོ་ནི་བརྩོན་འགྲུས་མེད་ན་རིག་པ་ཡག་པོ་ཡོད་ཀྱང་རང་ཉིད་ལེ་ལོ་ཡི་དབང་དུ་སོང་ནས་ རང་གི་ལས་ཀ་དེ་མཐའ་འཁྱོལ་བ་ཞིག་སྒྲུབ་ཐུབ་ཀྱི་མེད་པ་དང་། བརྩོན་འགྲུས་ཡོད་ན་རིག་པ་དེ་ཙམ་ཡག་པོ་མེད་ཀྱང་འབད་བརྩོན་རྒྱུན་ཆད་མེད་པ་ལ་བརྟེན་ནས་ཡུན་གྱིས་ལས་ཀ་ཆ་ཚང་བ་ཞིག་སྒྲུབ་ཐུབ་པས། རིག་པ་ལས་བརྩོན་འགྲུས་གལ་ཆེ་བ་རེད་ཅེས་ཟེར། བསམ་བློ་ཡག་པོ་བཏང་བ་ཡིན་ན་རྒྱུ་མཚན་དེ་དག་ནི་ཡང་དག་པ་ཞིག་རེད་མི་འདུག་སྟེ། བརྩོན་འགྲུས་མེད་ན་ལས་ཀ་མཐའ་མི་འཁྱོལ་བ་དང་བརྩོན་འགྲུས་ཡག་པོ་ཡོད་ན་འདོད་དོན་འགྲུབ་ཀྱི་ཡོད་པ་བདེན་ན་ཡང་། དེ་ཙམ་གྱིས་ནི་བརྩོན་འགྲུས་རིག་པ་ལས་ཁྱད་པར་གྱིས་གལ་ཆེ་བ་མི་འགྲུབ་ལ། དེ་ལས་ལྡོག་སྟེ་བརྗོད་ན་ཤེས་རབ་མེད་ན་བླང་དོར་ལ་རྨོངས་ནས་གང་བྱེད་དོན་མེད་དུ་འགྱུར་བ་དང་། ཤེས་རབ་ཡོད་ན་འདོད་དོན་ཐམས་ཅད་ཚིག་ཆུང་ངུས་ཀྱང་འགྲུབ་པར་འགྱུར་བ་ནི་མཐོང་ཆོས་སུ་ཡོད་པས་རིག་པ་ལས་ལྷག་པར་བརྩོན་འགྲུས་གལ་ཆེ་བ་མ་ཡིན་ནོ། དེ་ཡང་ཆེས་གསལ་བའི་དཔེ་ཞིག་བརྗོད་ན། འཛམ་གླིང་ཐོག་འགྲོ་བ་མི་ཡོངས་ལ་བྱམས་བརྩེ་སྤེལ་བའི་ཐབས་ལ་ཆོས་ལུགས་ཚང་མས་ད་ལྟའི་བར་དུ་འབད་བརྩོན་དང་ཐབས་ཤེས་གང་མང་གནང་ཡོད་ན་ཡང་། གོང་ས་མཆོག་གིས་རིག་པའི་རྩལ་མ་ཕྱུང་བར་དུ་སུ་གང་གིས་ཀྱང་ཆོས་དད་ཡོད་མེད་ཚང་མ་ལ་ཕན་པའི་ཐབས་མཆོག་སྟེ། ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ལྟ་བུའི་བསླབ་གཞི་ཞིག་མ་རྙེད་པ་ལྟ་བུའོ། དེ་བས་རིག་པ་ལས་བརྩོན་འགྲུས་ཁྱད་པར་དུ་གལ་ཆེ་བ་ཞིག་མ་མཐོང་ཞིང་། རིག་པ་གཙོ་བོ་ཡིན་ཙང་རིག་པ་འཕེལ་བའི་ཆེད་དུ་ང་ཚོ་རྗེ་བཙུན་འཇམ་པའི་དབྱངས་ལ་གསོལ་བ་འདེབས་ཀྱི་ཡོད་ལ། རིག་པ་འཕེལ་བའི་ཆེད་དུ་ང་ཚོས་བརྩོན་འགྲུས་བསྐྱེད་དགོས་ཀྱི་ཡོད། རིག་པ་མེད་ན་མིག་མེད་པའི་མི་ཞིག་ལམ་ལ་འགྲོ་བ་དང་འདྲ་བས། བརྩོན་འགྲུས་ཀྱི་སྟོབས་ཇི་ཙམ་ཡོད་ན་ཡང་རང་ཉིད་འགྲོ་འདོད་པའི་གནས་སུ་སླེབས་ཐུབ་མིན་ནི་སུས་ཀྱང་བརྗོད་པ་དཀའ། མཐར་དོན་གོང་ས་སྐྱབས་མགོན་མཆོག་གི་སྐུ་ཚེ་བསྐལ་བརྒྱར་བརྟན་པ་དང་བོད་ཀྱི་སྐད་ཡིག་ཡར་ངོའི་ཟླ་ལྟར་འཕེལ་བའི་སྨོན་འདུན་ཞུ། ཐུགས་རྗེ་ཆེ། གྲུབ་མཆོག་དྲི་བ་ཞིག་གནང་རོགས་གནང་། བཀྲ་ཤིས་ལགས་གཏམ་བཤད་ཡག་པོ་ཞེ་དྲག་གནང་སོང་། ཨ་ནི་ངའི་དྲི་བ་ག་རེ་ལབ་དུས་ཙམ་པ་ལ་བཀྲ་ཤིས་ལགས་ཀྱིས་གཏམ་བཤད་ཀྱི་དང་པོ་ནང་ལོགས་ལ་ལབ་སོང་། ཨ་ནི་ང་ལ་དྲི་བ་བསྐུར་དུས་ནང་ལོགས་ལ་ལབ་སོང་། ཨ་ནི་འོང་དུས་ཙམ་པ་ལ་སྨོན་ལམ་བགྲངས་བྱས་སོང་། ཨ་ནི་སྨོན་ལམ་བགྲངས་བྱས་ན་ད་ནང་པ་རེད་བ། ཨ་ནི་ངའི་ཚེ་དབང་ལགས་ཀྱིས་སྔོན་ནས་ཡང་གསུངས་སོང་། སངས་རྒྱས་བཅོམ་ལྡན་འདས་དེ་ཆུང་དུས་ཁོ་རང་ནས་རིག་པ་ཧ་ཅང་ཡག་པོ་ཡོད་པ། ད་ང་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱི་མཛད་རྣམ་ད་ཚང་མ་མཁྱེན་གསལ་ཡོད་ཀྱི་རེད། ཨ་ནི་གཞོན་ནུ་དོན་གྲུབ་སྐབས་སུ་ཁོ་རང་ནས་རིག་པ་ཧ་ཅང་ཡག་པོ་ཡོད་པ། ཤུགས་ཆེན་པོ་བྱས། ཨ་ནི་སྤྱང་པོ་བྱས། རིག་པ་ཡོད་པ་འདི་མི་ཚང་མ་མཁྱེན་གསལ་ཡོད་ཀྱི་རེད་བ། ཨ་ནི་ཡིན་ནའང་ཁོ་རང་སངས་རྒྱས་འདི་བརྩོན་འགྲུས་རང་བྱས་ནས་ལོ་དྲུག་དཀའ་བ་རང་སྤྱད་ནས་ཨ་ནི་སངས་རྒྱས་རེད་བ། ཡིན་ནའི་ཁོ་རང་རིག་པ་ཡག་པོ་ཡོད་དེ་སྐྱེ་བ་དང་ཁོ་རང་སངས་རྒྱས་ཡོད་མ་རེད། རིག་པ་གི་དོན་དག་སངས་རྒྱས་ཡོད་མ་རེད། བརྩོན་འགྲུས་ཀྱི་དོན་དག་སངས་རྒྱས་རེད། ད་འདོད་བཀྲ་ཤིས་ལགས་ཁྱོད་རང་གི་རིག་པ་དེ་བརྩོན་འགྲུས་ལས་གལ་ཆེ་བ་རེད་ལབ་ཐུབ་འདུག་རིག་པ་གལ་ཆེ་ལབ་ཐུབ་ཀྱི་འདུག་དཔེ་ཞིག་བཞག་ན། ཁྱེད་རང་འཛམ་གླིང་ཐོག་གསར་གཏོད་པ་ཚང་མས་ཨི་ལོན་མཱསྐ་ནང་བཞིན་འབད་བརྩོན་བྱེད་ཀྱི་ཡོད་རེད། ཡིན་ན་ཡང་ཁོང་ནང་བཞིན་ཆགས་ཐུབ་ཀྱི་མ་རེད། རྒྱུ་མཚན་དེ་ནི་ཁོང་ནང་བཞིན་རིག་པ་མེད་ནས་རེད། ལགས་སོ་ཐུགས་རྗེ་གནང་། ཨོ་ལགས་སོ་ཐུགས་རྗེ་གནང་། ང་ཚོ་ད་བགྲོ་གླེང་གི་ཨང་དྲུག་པ་དེ། སྒྲུབ་ཕྱོགས་བློ་གསལ་སྐྱེད་ཚལ་གྱི་བུ་མོ་བསྟན་འཛིན་ཆོས་སྐྱིད་ལགས་ཕེབས་རོགས་གནང་། དགག་ཕྱོགས་བྱམས་བརྩེའི་ས་བོན་སློབ་གྲྭའི་བུ་མོ་བསྟན་འཛིན་ནོར་དབྱངས་ལགས་ཡར་ཕེབས་རོགས་གནང་། ཨ་ནི་བདུན་པ་དེ་རྣམ་དཔྱོད་སྐྱེད་ཚལ་གྱི་བུ་མོ་བསྟན་འཛིན་མཁྱེན་དཔྱོད་ལགས་དང་། དགག་ཕྱོགས་ཤི་ཀ་གོ་གཟའ་མཇུག་སློབ་གྲྭའི་གི་བུ་མོ་བསྟན་འཛིན་ལྷ་མཚོ་ལགས་གཉིས་གྲ་སྒྲིག་གནང་རོགས་གནང་། དེ་གོ་དེ་དེ་གོ་འདུག་གས། ཡག་པོ་ཟེར་གི་འདུག་གས། བསྐྱར་རྒྱག་གི་འདུག་གས། བཀའ་དྲིན་ཅན་གྱི་རྒན་ལགས་རྣམ་པ་དང་། བཀུར་བར་འོས་པའི་ཟུར་པ་རྣམ་པ། དེ་བཞིན་བྱམས་ཤིང་བརྩེ་བའི་སློབ་གྲོགས་ལྷན་རྒྱས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ང་ནི་ནིའུ་ཡོག་དང་ནིའུ་ཇར་སི་བོད་རིགས་སྤྱི་མཐུན་ཚོགས་པའི་གཟའ་མཇུག་སློབ་གྲྭ་བློ་གསལ་སྐྱེད་ཚལ་གྱི་སློབ་མ་བསྟན་འཛིན་ཆོས་སྐྱིད་ཡིན། འདི་ལོ་ནི་རང་ཅག་གངས་ཅན་པའི་མགོན་སྐྱབས་དང་ལྷག་དཀར་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་དགུང་གྲངས་90་ཕེབས་པའི་སྐུའི་གོ་སྟོན་སྲུང་བརྩི་དང་འབྲེལ། འཛམ་གླིང་ཡོངས་ལ་བྱམས་བརྩེའི་ལོ་ཞེས་སྲུང་བརྩི་ཞུ་བཞིན་པའི་སྐལ་བཟང་གི་དུས་བཟང་ཞིག་ཡིན། དེ་རིང་གོ་སྐབས་དེ་དང་བསྟུན་ནས་ངས་རིག་པ་ལས་བརྩོན་འགྲུས་གལ་ཆེ་བའི་སྐོར་ལ་རང་གི་ལྟ་ཚུལ་སྒྲུབ་བྱེད་གཉིས་ཀྱི་ཐོག་ནས་ཞུ་རྒྱུ་ཡིན། སྒྲུབ་བྱེད་དང་པོ། ནང་ཆོས་ཀྱི་དབང་དུ་བྱས་པ་ཡིན་ན་ནང་པ་སངས་རྒྱས་པའི་གཞུང་ལས། སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་སངས་རྒྱས་ཀྱི་རྒྱུ་རིག་པའམ་བདེ་གཤེགས་སྙིང་པོ་ཡོད་ཅེས་གསུང་གི་ཡོད། འོན་ཀྱང་ རིག་པ་དེ་ཡོད་པ་ཙམ་གྱིས་མི་ཆོག་པ། བརྩོན་འགྲུས་ཀྱི་ལག་ལེན་ནི་གལ་ཆེན་ནང་གི་དོན་ཆེན་ཡིན། དཔེར་ན། འོ་མའི་ནང་དུ་མར་གྱི་ནུས་པ་ལྷུན་གྱིས་གྲུབ་ཡོད་ན་ཡང་བརྩོན་འགྲུས་ཀྱིས་མ་བསུབ་ན་མར་ལག་ཏུ་མི་ཐོབ། དེ་བཞིན་རང་ལ་རིག་པའི་ས་བོན་ཡོད་ཀྱང་ཐོས་བསམ་སྒོམ་པའི་བརྩོན་འགྲུས་མེད་ན་མཐར་ཐུག་གི་འབྲས་བུ་སངས་རྒྱས་ཀྱི་གོ་འཕང་དེ་ནམ་ཡང་ཐོབ་མི་ཐུབ། དེས་ན་ཆོས་ཀྱི་ལམ་ནས་བཤད་ན། བརྩོན་འགྲུས་ནི་རིག་པའི་ནུས་པ་མངོན་དུ་གྱུར་བྱེད་ཀྱི་ཐབས་ལམ་མེད་དུ་མི་རུང་བ་ཞིག་ཡིན། སྒྲུབ་བྱེད་གཉིས་པ། འཇིག་རྟེན་གྱི་ལམ་ནས་བཤད་ན་མི་རིགས་སུ་འདྲ་ཞིག་ཡིན་རུང་། དེ་ལ་རིག་པ་དང་ཤེས་རབ་ཀྱི་ནུས་པ་ཡོད་པ་གཅིག་མཚུངས་ཡིན། འོན་ཀྱང་འཚོ་བའི་གནས་བབ་དང་ཚན་རིག་གི་ཡར་རྒྱས་ཀྱི་ཁྱད་པར་ནི་བརྩོན་འགྲུས་ལ་རག་ལས་ཡོད། དཔེར་ན། གདོད་མའི་མི་དང་དེང་སང་གི་ཚན་རིག་པའི་རིག་པའི་ངོ་བོ་ལ་ཁྱད་པར་ཆེན་པོ་མེད། འོན་ཀྱང་། གདོད་མའི་མི་རྣམས་འཚོ་བ་སྐྱོ་བོའི་ནང་གནས་དགོས་དོན་ནི་ཕྱིའི་འབྱུང་བ་དང་། དངོས་པོའི་ནུས་པ་བེད་སྤྱོད་གཏོང་བའི་མ་འདང་བའི་རྐྱེན་གྱིས་ཡིན་པ་རེད། དེང་རབས་ཀྱི་ཡར་རྒྱས། དཔེར་ན། གནམ་གྲུ་དང་གློག་ཀླད། མིས་བཟོས་འཕྲུལ་རིག་AI་སོགས་ནི། མི་ཡི་རིག་པ་དེ་ཉིད་བརྩོན་འགྲུས་ཀྱི་ལམ་ནས་བརྟག་དཔྱད་དང་དཀའ་ལས་ཡང་ཡང་བརྒྱབ་པའི་འབྲས་བུ་ཤ་སྟག་ཡིན། དེས་ན། ནུབ་ཕྱོགས་སུ་འཚར་ལོངས་བྱུང་བཞིན་པའི་བོད་པའི་སློབ་མ་ཚོ་ལ་ཞུ་རྒྱུ་ཞིག་ལ། རང་ལ་རིག་པ་ཡོད་པ་ཙམ་གྱིས་ཆོག་ཤེས་མི་བྱེད་པ། བརྩོན་འགྲུས་ཀྱི་ལམ་ནས་ཕྱི་ནང་གི་ཤེས་བྱ་ཀུན་ལ་སྦྱང་བརྩོན་གནང་དགོས་པའི་རེ་སྐུལ་ཞུ་རྒྱུ་ཡིན། དེ་ལྟར་བྱས་པ་ཡིན་ན་ནང་དོན་རིག་པའི་ལམ་ནས་ཐར་པའི་གོ་འཕང་དང་། འཇིག་རྟེན་གྱི་ལམ་ནས་ཚན་རིག་སོགས་ཤེས་བྱ་ཡོན་ཏན་མཐར་ཕྱིན་པ་ཐོབ་ཐུབ། མཐའ་དོན་དུ། ཚང་མས་རིག་པ་ལས་བརྩོན་འགྲུས་གཙོ་བོ་བཟུང་སྟེ། བོད་ཀྱི་བདེན་དོན་དང་འཛམ་གླིང་སྤྱི་ལ་ཕན་པའི་སྨོན་འདུན་བཅས། བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ཐུགས་རྗེ་ཆེ། དུས་ཚོད་དེ་ཚང་མ་སོང་བ། འོ་དེ་ཐོ་ཞིག་སྐྱོན་རོགས་གནང་། ཨ་ནི་དགག་ཕྱོགས་དྲི་བ་གནང་དང་། ཁྱེད་རང་ནི་གསུང་ཡ་དེ་དཔེ་ཡག་པོ་འདུག་ངའི་དྲི་བ་འདི་ཡིན། གལ་སྲིད་ཤེས་རབ་ལས་བརྩོན་འགྲུས་གལ་ཆེ་བ་ཡིན་ན། མིའི་ལས་ཀ་དཀའ་ལས་ཁག་ཤོས་དང་རྒྱུན་རིང་ཤོས་བྱེད་མཁན་དེ་ཚོ་ལ་གྲུབ་འབྲས་ཡག་ཤོས་ཡོང་གི་རེད་པས། ཁྱེད་ནི་དྲི་བ་གནང་བ་ལ་ཐུགས་རྗེ་ཆེ། ང་ཚོ་སུ་ལ་ཡིན་ན་ཡང་རིག་པའི་ནུས་པ་ཡོད་པ་གཅིག་པ་རེད། འོན་ཀྱང་། རིག་པའི་ནུས་པ་ཡོད་པ་ཆོག་ཤེས་མི་བྱེད་པར། རིག་པའི་ནུས་པ་ཡོད་པ་དེ་བེད་སྤྱོད་གཏོང་བའི་བརྩོན་འགྲུས་ལ་བརྟེན་ནས་གཞི་ནས་རང་གི་སྟེང་ནས། Sorry. རང་གི་སྟེང་ནས་སྒྲུབ་བྱེད། That's tricky. Sorry. Wait, can I ask? I'm so sorry. Sorry, I'm gonna start that over. རང་གི་སྒྲུབ་བྱེད། ང་ཚོ་སུ་ལ་ཡིན་ན་ཡང་རིག་པའི་ནུས་པ་ཡོད་པ་གཅིག་པ་རེད། འོན་ཀྱང་རིག་པའི་ནུས་པ་ཡོད་པ་དེ་ཆོག་ཤེས་མི་བྱེད་པར། རིག་པའི་ནུས་པ་དེ་བརྩོན་འགྲུས་ཀྱི་ལ་ནོ། བརྟག་དཔྱད་དང་དཀའ་ལས་ཡང་ཡང་བརྒྱབ་པའི་ལག་ནས་དང་། བེད་སྤྱོད་གཏོང་བའི་བརྩོན་འགྲུས་ཀྱི་མཁན་གྱི་ཡིན་པ། Sorry, thank you. སྐད་མ་རེད། ཨ་ནི་དགག་ཕྱོགས་འོ་ཚོ་གནང་རོགས་གནང་། དེ་ནི་དེ། བཀྲ་ཤིས་བདེ་ལེགས། ངའི་མིང་ལ་བསྟན་འཛིན་ནོར་དབྱངས་དང་ས་གནས་ཨེ་ཏི་ཀ་བྱམས་བརྩེ་ས་བོན་སློབ་གྲྭའི་སློབ་མ་ཡིན། དེ་རིང་ངས་བགྲོ་གླེང་གི་འགྲན་བསྡུར་ནང་ཆ་ཤས་ལེན་གྱི་ཡོད། འཛམ་གླིང་ཞི་བདེའི་དེད་དཔོན་རང་ཅག་བོད་མི་རྣམས་ཀྱི་དཔྲལ་བའི་མིག་དང་ཁོག་པའི་སྙིང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་བཏང་སྟེ། མཛད་སྒོ་འདིར་ཕེབས་པའི་སྐུ་མགྲོན་རྣམས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། འདི་ལོར་༸གོང་ས་མཆོག་དགུང་གྲངས་90་ཕེབས་པའི་སྐུའི་གོ་སྟོན་དང་བྱམས་བརྩེའི་ལོ་སྲུང་བརྩི་དང་འབྲེལ། གུས་མོའི་གཏམ་གླེང་འདིའི་ཆ་ཤས་སུ་གོ་སྐབས་ལེན་ཐུབ་པ་བྱུང་བ་དེ་དགའ་དད་སྤྲོ་གསུམ་གྱི་སྤོབས་པ་ཡོང་གི་འདུག་དེ་རིང་ང་རང་གི་བརྗོད་གཞི་ནི་དགག་ཕྱོགས་ནས་བརྩོན་འགྲུས་ལས་ཤེས་རབ་གལ་ཆེ་བ་ཡིན་ཚུལ་སྐོར་ཡིན། དེ་ནི་མང་པོ་ཞུ་མི་དགོས་པ་ཚང་མས་མཁྱེན་གསལ་ལྟར་རེད། ང་ཚོ་འགྲོ་བ་མི་རྣམས་དུད་འགྲོ་སོགས་འགྲོ་བ་གཞན་ལས་ཁྱད་པར་དུ་འཕགས་པ་དེ། གཟུགས་པོ་ཆེ་ཆུང་དང་བརྩོན་འགྲུས་ཡོད་མེད་ཁྱད་པར་མ་རེད། རྣམ་དཔྱོད་དང་ཤེས་རབ་ནི་ཆ་ཡིན། མིའི་མཚན་ཉིད་ལ་སྨྲ་ཤེས་དོན་གོ་ལབ་ཡ་དེ་ཤེས་རབ་དང་འབྲེལ་བ་ཡོད་ལ། དེ་ནི་ཟ་ཡ་བཏུང་ཡ་ཤེས་པ་ཙམ་མིན་པར་གནས་ལུགས་རྒྱུ་མཚན་སྨྲ་ཤེས་པ་དང་། གཞན་གྱིས་སྨྲ་བའི་གནས་ལུགས་རྒྱུ་མཚན་སོགས་ཀྱི་དོན་གོ་བའི་ཆ་ནས་འགྲོ་བ་མི་ལ་སྨྲ་ཤེས་དོན་གོ་བ་ལབ་ཀྱི་ཡོད་རེད། གང་ལ་ཤེས་རབ་དང་འབྲེལ་བ་ཡོད་པ་དེ་ལ་གནས་ལུགས་རྒྱུ་མཚན་དང་འབྲེལ་བ་ཡོད་རེད། ཤེས་རབ་དང་གནས་ལུགས་གཉིས་ཕན་ཚུན་རྟེན་བརྟེན་པ་རེད། བྱ་བ་ཐམས་ཅད་ལ་གནས་ལུགས་ཡོད་ཙང་བྱ་བ་ཐམས་ཅད་ཤེས་རབ་དང་ཐབས་མཁས་ཀྱིས་སྒྲུབ་དགོས་ཡ་དེ་དངོས་ཡོད་གནས་ཚུལ་རེད། རྣམ་དཔྱོད་དང་ཤེས་རབ་ནི་ཆོས་དང་སྲིད་གང་གི་ཐད་ནས་ཧ་ཅང་གལ་ཆེན་པོ་རེད། བརྩོན་འགྲུས་བྱེད་དགོས་དོན་དེ་ལེགས་ཉེས་བླང་དོར་འབྱེད་པའི་ཤེས་རབ་ལེགས་པ་ཞིག་ཡོང་ཡ་ཆེད་དུ་ཡིན་ཙང་། ཆོས་དང་འཇིག་རྟེན་གང་གི་ཆ་ནས་བཤད་ཀྱང་དགོས་དོན་དང་བསྒྲུབ་བྱ་འགྲུབ་མི་འགྲུབ་དེ་ཡང་རྣམ་དཔྱོད་ལྡན་པའི་ཤེས་རབ་ཀྱི་ཐབས་ལམ་བཟང་ངན་ཁོ་ན་ལ་རག་ལས་ཀྱི་རེད། དཔེར་ན་ང་ཚོའི་འཛམ་བུ་གླིང་གི་གསར་གཏོད་འཕེལ་རྒྱས་རིག་པ་ཐམས་ཅད་རྣམ་དཔྱོད་ཤེས་རབ་ལ་བརྟེན་ནས་ཡོང་བ་རེད་ལ། ནང་བསྟན་ཆོས་ལུགས་ནས་གསུངས་པའི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་དེ་ཡང་གནས་ལུགས་མཐོང་བའི་ཤེས་རབ་ལ་བརྟེན་ནས་ཡོང་དགོས་ཀྱི་ཡོད་རེད། དེ་ཡིན་པ་དེ་ཡང་རྗེ་བདག་ཉིད་ཆེན་པོས་གནས་ལུགས་རྟོགས་པའི་ཤེས་རབ་མི་ལྡན་ན། ངེས་འབྱུང་བྱང་ཆུབ་སེམས་ལ་གོམས་བགྱིས་ཀྱང་། སྲིད་པའི་རྩ་བ་གཅོད་པར་མི་ནུས་པས། དེ་ཕྱིར་རྟེན་འབྲེལ་རྟོགས་པའི་ཐབས་ལ་འབད། ཅེས་གསུངས་ཡོད་རེད། ང་ཚོ་ཚང་མ་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་ཤ་སྟག་སོང་ཙང་། ཚེ་འདི་དང་ཕྱི་མའི་སྡུག་བསྔལ་ཐམས་ཅད་ཤེས་རབ་ལ་བརྟེན་ནས་སེལ་ཐུབ་ཀྱི་རེད། གལ་སྲིད་ཤེས་རབ་མེད་ན་སེམས་པ་བཟང་པོ་དང་བརྩོན་འགྲུས་ག་ཚོད་ཡོད་ནས་དཀའ་ངལ་དང་སྡུག་བསྔལ་སེལ་ཐུབ་ཀྱི་མ་རེད། དཀའ་ངལ་ཐམས་ཅད་ཤེས་རབ་ལ་བརྟེན་ནས་སེལ་ཐུབ་ཀྱི་རེད། རྒྱུ་མཚན་དེ་འདྲ་སོང་ཙང་མདོར་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཀྱི་ཕུང་པོ་ཇི་སྙེད་ཅིག་གསུངས་པ་ཐམས་ཅད་གནས་ལུགས་མཐོང་བའི་ཤེས་རབ་ཀྱི་དོན་དུ་གསུངས་པ་ཤ་སྟག་རེད། དེ་ཡང་རྒྱལ་སྲས་ཆེན་པོ་ཞི་བ་ལྷས། ཡན་ལག་འདི་དག་ཐམས་ཅད་ནི། ཐུབ་པས་ཤེས་རབ་དོན་དུ་གསུངས། དེ་ཡི་ཕྱིར་ན་སྡུག་བསྔལ་དག། ཞི་བ་འདོད་པས་ཤེས་རབ་བསྐྱེད། ཅེས་གསུངས་ཡོད་རེད། བྱས་ཙང་། ཤེས་རབ་ནི་བརྩོན་འགྲུས་ལ་སོགས་པའི་ཡོན་ཏན་གཞན་ཐམས་ཅད་བཟང་པོའི་ལམ་ལ་ཁྲིད་མཁན་གྱི་མིག་ལྟ་བུ་ཡིན་ཙང་། ཤེས་རབ་ལས་གལ་ཆེ་བའི་ཡོན་ཏན་གཞན་ཡོད་མ་རེད། རྒྱུ་མཚན་དེ་ལྟར་སོང་ཙང་ང་ཚོ་ཚང་མས་ཤེས་རབ་འཕེལ་རྒྱས་འགྲོ་ཡག་གི་སློབ་སྦྱོང་ཡག་པོ་བྱས་ནས་ཤེས་རབ་ལ་བརྟེན་ནས་དཀའ་ངལ་དང་སྡུག་བསྔལ་ཚང་མ་སེལ་ཐུབ་པའི་རེ་བ་དང་སྨོན་ལམ་བྱེད་ཀྱིན་ཡོད། ཐུགས་རྗེ་ཆེ། ཨོ། ཐུགས་རྗེ་དྲི་བ་གནང་རོགས་གནང་། ངས་དྲི་བ་ཞུ་ཡས་ལ། རིག་པ་དང་ཤེས་རབ་ཀྱི། བརྩོན་འགྲུས་དང་རིག་པ། སློབ་ཕྲུག་ཞིག་ལ་ག་འདྲས་བྱས་ནས་གལ་ཆེ་བོ་རེད། དྲི་བ་དེ་ཡང་བསྐྱར་ལབ་ན་འགྲིག་རེད། ང་གསལ་པོ་གོ་མ་སོང་། ཨོ་སོ་རི། ངས་དྲི་བ་ཞུ་ཡས་ལ། རིག་པ་དང་བརྩོན་འགྲུས་དེ་གཉིས་སློབ་ཕྲུག་ཞིག་ལ་ག་འདྲས་བྱས་ནས་གལ་ཆེ་ཡི་རེད། མདོར་བསྡུས་ནས་བཤད་པ་ཡིན་ན། དེང་སང་ཚན་རིག་གི་ཐོག་ནས་དངོས་པོ་ཡར་རྒྱས་ཕྱིན་པ་ཡོངས་རྫོགས་རྣམ་དཔྱོད་ཀྱི་ཤེས་རབ་ལ་བརྟེན་ནས་བྱུང་བ་རེད། དེ་རིང་ཁ་སང་ཚན་རིག་པ་སྐད་གྲགས་ཆེན་པོ་དེ་ཚོ་གོང་ས་མཆོག་དང་མཉམ་དུ་བགྲོ་གླེང་བྱས་པ་དེ་ཡང་། གོང་ས་མཆོག་ལ་དམིགས་བསལ་གྱི་རྣམ་དཔྱོད་ཀྱི་ཤེས་རབ་ཡོད་ཙམ་རེད། མདོར་ན་རྨོངས་དད་ཀྱི་ཐོག་ནས་ལྐུགས་པའི་ཨུ་ཚུགས་མ་བྱས་པ་བྱས། བརྩོན་འགྲུས་དང་ཤེས་རབ་གཉིས་ཟུང་འབྲེལ་བྱས་པ་ཡིན་ན། ཟུང་འབྲེལ་བྱས་པ་ཡིན་ན་ལས་ཀ་བྱེད་ཀྱི་རེད། གྲུབ་འབྲས་ཐོན་གྱི་རེད། ཤེས་ན། ཨོ་བྱས་ན། ཨོ་ད་བྱས་ན་མ་ཞུ་རོགས། མ་ཕན་འགྲིག་འདུག་ལགས་སོ། ང་ཚོ་བགྲོ་གླེང་བདུན་པ་དེ། ཨང་བདུན་པ་དེ། རྣམ་དཔྱོད་སྐྱེད་ཚལ་གྱི་བུ་མོ་བསྟན་འཛིན་མཁྱེན་དཔྱོད་ལགས་དང་། ཤི་ཀ་གོ་གཟའ་མཇུག་སློབ་གྲྭའི་གི་བུ་མོ་བསྟན་འཛིན་ལྷ་མཚོ་ལགས་གཉིས་ཡར་ཕེབས་རོགས་གནང་། དེའི་རྗེས་དེ་ཨང་བརྒྱད་པ་དེ་རྒྱལ་སའི་མངའ་ཁུལ་གྱི་བོད་ཡིག་སློབ་གྲྭའི་བུ་ཀུན་ལྡན་རྡོ་རྗེ་ལགས་དང་། གངས་ལྗོངས་བོད་ཀྱི་སྐད་དང་རིག་གཞུང་སློབ་གྲྭའི་གི་བུ་མོ་ཤེས་རབ་བཟང་མོ་ལགས་གཉིས་གྲ་སྒྲིག་གནང་རོགས་གནང་། ལགས་སོ། དབུ་འཛུགས་གནང་རོགས་གནང་། རང་ཅག་གངས་ཅན་པ་རྣམས་ཀྱི་ལྟ་བའི་མིག་དང་ཁོག་པའི་སྙིང་། གོང་ས་ལྷ་མིའི་རྣམ་འདྲེན་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ལ་སྒོ་གསུམ་གུས་ཕྱག་སྔོན་དུ་བཏང་ནས། དེ་རིང་འདི་གར་བྱང་ཨ་རིའི་གཟའ་མཇུག་སློབ་གྲྭ་ཁག་དབར་གྱི་བགྲོ་གླེང་འགྲན་བསྡུར་ཐོག་དངོས་སུ་ཆིབས་བསྒྱུར་བསྐྱངས་པའི་སྐུ་མགྲོན་གཙོ་བོ་བྱང་ཨ་རིའི་སྐུ་ཚབ་དོན་གཅོད་འབུམ་རམས་པ་རྣམ་རྒྱལ་ཆོས་གྲུབ་ལགས་དང་། སྐུ་ཡི་གསུང་སྒྱུར་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས། བློ་གཟུ་གནས་པའི་གཟུ་དཔང་རྣམ་པ། དེ་བཞིན་ཕྱོགས་མཐའ་ཁག་ནས་ཕེབས་པའི་མ་འོངས་བོད་ཀྱི་སོན་རྩ། སློབ་གྲོགས་རྒན་གཞོན་བར་གསུམ་ལ་གུས་མོ་བསྟན་འཛིན་མཁྱེན་དཔྱོད་ནས་བྱང་ཁ་ལི་ཧྥོར་ནི་ཡ་རྣམ་དཔྱོད་སྐྱེད་ཚལ་སློབ་གྲྭའི་དགེ་སློབ་ཡོངས་ཀྱི་ཚབ་ཞུས་ཏེ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་རྒྱུ་ཡིན། ད་ཐེངས་གུས་མོའི་ཞུ་དོན་གཙོ་བོ་ནི། ང་ཚོའི་མི་ཚེ་ནང་རིག་པ་དང་བརྩོན་འགྲུས་གཉིས་ཀ་དགོས་ཀྱི་ཡོད་ཀྱང་། དེ་གཉིས་ལས་བརྩོན་འགྲུས་ནི་དཔེ་དང་རྒྱུ་མཚན་སྣ་ཚོགས་ལ་བརྟེན་ནས་རིག་པ་ལས་བརྩོན་འགྲུས་གལ་ཆེ་བ་ཡིན་པ་སྨོས་མེད་ཡིན། དེར་བརྟེན་རིག་པ་ལས་བརྩོན་འགྲུས་གལ་ཆེ་བ་ཡིན་ཞེས་པའི་བརྗོད་གཞིའི་ཐོག་མདོར་ཙམ་ཞིག་ཞུས་ན། རིག་པ་དང་བརྩོན་འགྲུས་གཉིས་ནས་གོ་བདེ་བའི་དབང་དུ་བྱས་ན། ང་ཚོའི་གཟུགས་པོའི་ཆ་ཤས་ཀྱི་མིག་དང་རྐང་པ་ལྟ་བུ་རེད། དཔེར་ན། མིག་གི་མདུན་དུ་ག་རེ་ཡོད་མེད་གསལ་པོ་མཐོང་བ་དང་། རྐང་པའི་གོམ་སྟབས་ས་ཕྱོགས་གང་དུ་བསྐྱོད་ཀྱང་དེར་དངོས་སུ་སླེབས་ཐུབ། མིག་ལྟ་བུའི་རིག་པའི་དངོས་པོ་དེ་ག་པར་ཡོད་མིན་དང་གང་འདྲ་ཡོད་མིན་སོགས་གནས་ཚུལ་ཞིབ་ཕྲ་ཤེས་པ་དང་། འོན་ཀྱང་དངོས་པོ་དེ་དག་དངོས་སུ་ཐོབ་པར་རྐང་པ་ལྟ་བུའི་བརྩོན་འགྲུས་ལ་བརྟེན་ནས་འབད་བརྩོན་བྱེད་དགོས། དཔེར་ན། ངག་རྒྱུན་དུ་བརྩོན་འགྲུས་མེད་ན་ཤེས་རབ་རོ་དང་འདྲ་ཟེར་བ་ལྟར། ཐབས་ཤེས་བྱེད་དགོས། གདོང་ལེན་བྱེད་དགོས། འབད་བརྩོན་བྱེད་དགོས་པ་ལས། དེ་མིན་རིག་པ་ཙམ་ལས་གྲུབ་འབྲས་གང་ཡང་ཐོབ་དཀའ་བ་ཡིན། དེ་ཡང་རྒྱུ་མཚན་དང་གནད་དོན་ལྔ་ཡི་ཐོག་ནས་ཞུས་ན། ཆོས། དཔལ་འབྱོར། ལོ་རྒྱུས། མཁས་པ། མཇུག་བསྡུ་བ་བཅས་ལས་ཐོག་མ་དང་པོ་ཆོས་སྒྲུབ་པའི་སྐབས། ནང་པ་སངས་རྒྱས་པ་ཞིག་གི་ངོས་ནས་བརྗོད་ན། ཆོས་སྒྲུབ་པར་ངེས་པར་དུ་ཤེས་རབ་དགོས་པ་ཡིན། ཤེས་རབ་ནི་རལ་གྲི་དང་བརྩོན་འགྲུས་ནི་རལ་གྲི་གཡུག་པའི་བྱ་བ་བྱེད་པ་ལྟ་བུ་རེད། དེ་ཡང་ཇི་སྐད་དུ། རྗེ་ཙོང་ཁ་པ་ཆེན་པོས་བརྩོན་འགྲུས་ལྷོད་པ་མེད་པའི་རླུང་གིས་བསྐྱོད། ཐོས་བསམ་སྒོམ་པའི་གྲུ་གཟིངས་ལེགས་བསྡམས་ནས། ལུས་ཅན་འཁོར་བའི་མཚོ་ལས་སྒྲོལ་བར་ཤོག་ཞེས་གསུངས་པ་ལྟར། ངེས་པར་དུ་བརྩོན་འགྲུས་དགོས་པ་ཡིན། དེར་བརྟེན་རིག་པ་ལས་བརྩོན་འགྲུས་གལ་ཆེ་བ་ཡིན་ཞེས་ཞུ་རྒྱུ་ཡིན། གཉིས་པ། དཔལ་འབྱོར། འབྱོར་ལྡན་ཞིག་ཆགས་འདོད་ན་ངེས་པར་དུ་ངལ་བ་མང་པོ་ཁྱད་དུ་བསད་ནས། དཀའ་སྡུག་དང་འབད་བརྩོན་ལ་བརྟེན་ནས་ཕྱུག་པོའི་ལམ་དུ་བསྐྱོད་དགོས། ནམ་ཞིག་འབད་བརྩོན་དང་སྡུག་རུས་སོགས་མེད་པ་ཆགས་ན། ཕྱུག་པོའམ་འབྱོར་ལྡན་ཆགས་འདོད་པའི་བསམ་པ་ཡང་རེ་བ་ཙམ་དུ་ལུས་རྒྱུ་ཡིན། གསུམ་པ། ལོ་རྒྱུས། གནའ་སྔ་མོའི་དུས་སུ་མི་དང་དུད་འགྲོ་བར་འཚོ་ཐབས་ཁྱད་པར་དེ་ཙམ་མེད། དེང་གི་དུས་སུ་འགྲོ་བ་མིས་རང་གི་རྣམ་དཔྱོད་དང་རྩིས་རིག་ལ་སོགས་པའི་སྒྱུ་རྩལ་སྣ་ཚོགས་ལ་བརྟེན་ནས་བསམ་ཡུལ་ལས་འདས་པའི་འཕྲུལ་ཆས་ཡར་རྒྱས་ཕྱིན་ཡོད། དེར་བརྟེན་རིག་པ་ལས་བརྩོན་འགྲུས་གལ་ཆེ་བ་ཡིན། བཞི་པ། མཁས་པ། དེ་ཡང་ས་པཎ་གྱིས་མ་སྦྱངས་སྔོན་ལ་ཀུན་མཁྱེན་དུ། སོང་ན་རྒྱུ་འབྲས་ག་ལ་བདེན། ཞེས་དང་། དཔལ་ལྡན་ཟླ་བ་གྲགས་པས་ཀྱང་། ཡོན་ཏན་མ་ལུས་བརྩོན་འགྲུས་རྗེས་འགྲོ་ཞིང་། བསོད་ནམས་བློ་གྲོས་ཚོགས་ནི་གཉིས་ཀྱི་རྒྱུ། ཞེས་གསུངས་པ་ལྟར། གནའ་དེང་གི་མཁས་པ་སུ་འདྲ་ཞིག་ཡིན་ཡང་རིག་པ་ཁོ་ན་བརྟེན་ནས་མཁས་པར་འགྱུར་བ་གཅིག་ཀྱང་མེད་ལ། འཇིག་རྟེན་གྱི་མཁས་པས་བརྩོན་འགྲུས་ཅན་གྱི་རྡོ་ལ་ཨི་ཁུང་ཕིག་ཞེས་གསུངས་པ་ལྟར། རིག་པ་ལས་བརྩོན་འགྲུས་གལ་ཆེ་བ་ཡིན། ལྔ་བ། མཇུག་བསྡུ་བ། སྤྱིར་རིག་པ་ཡོད་པ་ཙམ་ལས་འབྲས་བུ་ཐོབ་མི་ནུས། འོན་ཀྱང་བརྩོན་འགྲུས་ཡོད་པ་ཙམ་ལས་འབྲས་བུ་ངེས་ཅན་ཞིག་ཐོབ་ནུས་པ་ཡིན། བརྩོན་འགྲུས་ལྡན་པའི་མི་ཡི་བསམ་པ་རྣམས་ཀྱང་འགྲུབ་ཅེས་པ་ལྟར། རྒྱུ་མཚན་སྣ་མང་ལ་བརྟེན་ནས་རིག་པ་ལས་བརྩོན་འགྲུས་གལ་ཆེ་བ་ཡིན། མཐའ་དོན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་མི་ཤིགས་བསྐལ་བརྒྱར་བརྟན་ཅིང་ཐུགས་དགོངས་ཟབ་མོ་རྣམས་ཡོངས་སུ་རྫོགས་པ་དང་། ལྷག་པར་དུ་བོད་ཀྱི་སྐད་ཡིག་ཉམས་པ་སོར་ཆུད་དང་མི་ཉམས་རྒྱུན་འཛིན་ཡོང་བར་བཀྲ་ཤིས་སྨོན་འདུན་ཞུ་རྒྱུ་ཡིན། ཐུགས་རྗེ་ཆེ། བོད་རྒྱལ་ལོ། དགག་བྱ་ནས་དྲི་བ་གནང་རོགས་གནང་། ངའི་དྲི་བ་འདི་སྔོན་མ་ཆོས་རྒྱལ་སྲོང་བཙན་སྒམ་པོས་ཐོན་མི་སམ་བྷོ་ཊ་མཉམ་དུ་རྒྱ་གར་ལ་སློབ་སྦྱོང་བཏང་དུས། སྤུ་གུ་རིག་པ་ཅན་10་བདམས་རེད། ཡིན་གཅིག་མིན་གཅིག་སྤུ་གུ་རིག་པ་ཅན་10་བདམས་དགོས་པ་དེ་རྒྱུ་མཚན་ག་རེ་རེད། འདི་ཤེས་ད། ཐུགས་རྗེ་ཆེ། ཐུགས་རྗེ་གནང་། དྲི་བ་དཔེ་ཡག་པོ་བསྐུར་གནང་སོང་། ད་ད་ལྟ་ཁྱེད་རང་གིས་ལབ་ན་སྤུ་གུ་10་རིག་པ་བོད་ནས་འདོམས་རྒྱུ་རེད་ལབ་ས། ཡིན་ན་སྤུ་གུ་དེ་སྐྱེ་བ་དང་རིག་པ་ཆགས་ཡོད་མ་རེད། དམ་ངེས་ལ་ཡི་གེ་སྦྱང་དགོས་ར། ཡི་གེ་མ་སྦྱང་སྔོན་ལ་ཤར་རྒྱག་ཤར་རྒྱག་རིག་པ་རག་གི་མ་ར། ཤར་རྒྱག་ཤར་རྒྱག་ག་རེ་རེད། ཁྱོད་རང་ག་རེ་རེད། ལོ་10་ཆགས་ལོ་ག་རེ་རེད། ཀ་ཁ་ག་ང་ཚང་མ་ཀ་ཁ་ག་ང་ལ་ནི་སྦྱང་དགོས་ཡོད་ར། འོན་ཏེ་ན་ཤེས་གཅིག་པ་གཅིག་སང་ཐབས་ཤེས་བྱེད་དགོས། དམ་ངེས་ལ་བརྩོན་འགྲུས་བྱེད་དགོས་རེད། ཐབས་ཤེས་བྱེད་དགོས་རེད། ཡི་གེ་སྦྱང་དགོས་རེད། འོན་ཏེ་ཤེས་ནས་ཐུགས་རྗེ་ཆེ། དགག་ཕྱོགས་དབུ་འཛུགས་གནང་རོགས་གནང་། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་ཅེས་པའི་ཤོ་ལོ་ཀ་འདི་སྔོན་དུ་བསུས་ཏེ། ཐོག་མར་གུས་མོས་དེ་རིང་འདིར་ཕེབས་པའི་སྐུ་མགྲོན་གཙོ་བོ་༸གོང་ས་མཆོག་གི་སྐུ་ཡི་གསུང་སྒྱུར་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་དང་། སྐུ་ཚབ་དོན་གཅོད་འབུམ་རམས་པ་སྐུ་ངོ་རྣམ་རྒྱལ་མཆོག་སྤྲུལ་ལགས་གཉིས་ཀྱིས་དབུས་པའི་ས་གནས་ཁག་གི་ཚོགས་གཙོ་རྣམ་པ། སྤྱི་ཁྱབ་གཙོ་སྐྱོང་པ། བློ་གཟུ་བོར་གནས་པའི་ཟུར་དཔང་རྣམ་པ། གུས་བཀུར་འོས་པའི་རྒན་ལགས་རྣམ་པ། མཁྱེན་རྒྱ་ལྡན་པའི་བགྲོ་གླེང་པ་རྣམ་པ་དང་། བརྩེ་བའི་སློབ་གྲོགས་རྣམས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ངའི་མིང་ལ་བསྟན་འཛིན་ལྷ་མཚོ་ཟེར་གྱི་ཡོད། ང་ས་གནས་ཤི་ཁ་གོའི་བཟང་སྤྱོད་སློབ་གྲྭའི་བགྲོ་གླེང་འགྲན་བསྡུར་བ་ཞིག་ཡིན། དེ་རིང་ང་རང་གི་བརྗོད་གཞི་ནི་དགག་ཕྱོགས་ནས་བརྩོན་འགྲུས་ལས་རིག་པ་གལ་ཆེ་ཞེས་པ་དེ་ཡིན། གཞོན་ནུའི་ཆ་ལུགས་འཆང་བ་པོ། ཤེས་རབ་སྒྲོན་མེ་རབ་ཏུ་གསལ། འཇིག་རྟེན་གསུམ་ལ་མུན་སེལ་བ། འཇམ་པའི་དབྱངས་ལ་ཕྱག་འཚལ་ལོ། རིག་པ་ནི་ཤེས་རབ་དང་བློ་གྲོས་ཀྱི་དོན་ཡིན། བརྩོན་འགྲུས་ནི་ལེ་ལོའི་ལྡོག་ཕྱོགས་ལ་ཟེར་གྱི་ཡོད། ལས་ཀ་དང་སློབ་སྦྱོང་སོགས་གང་འདྲ་ཞིག་བྱེད་པ་ལ་ཤེས་རབ་མེད་ན་ཡོང་ཐབས་གཏན་ནས་མེད། ཤེས་རབ་ལ་བརྟེན་ནས་སློབ་སྦྱོང་ཤེས་སླ་བ་དང་ཤེས་ནས་བརྗེད་ཡ་མེད་པ་འདི་ཤེས་རབ་ཀྱི་བཀའ་དྲིན་རེད། བརྩོན་འགྲུས་བྱས་ཏེ་ཆུ་ཚོད་10འི་རིང་སྦྱོང་དགོས་པ་དེ་ཤེས་རབ་ཡོད་ན་ཆུ་ཚོད་3ནང་ཤེས་ཐུབ་ཀྱི་རེད། ཤེས་རབ་ལ་བརྟེན་ནས་ཐབས་དང་ཇུས་ཡོང་གི་ཡོད། ཤེས་རབ་མེད་ན་ཐབས་ཇུས་སོགས་ཡོང་ཐབས་མེད། ཐབས་དང་ཇུས་ཡོད་ན་ལས་ཀ་གང་འདྲ་ཞིག་བྱས་ཀྱང་མ་འགྲུབ་པ་མེད། བརྩོན་འགྲུས་ལ་བརྟེན་ནས་ལས་དོན་འགོར་འགྱངས་ཆེ་བ་དང་མ་ནོར་མ་འཆུག་འགྲིག་པ་ཞིག་ཡོང་དཀའ། རྣམ་དཔྱོད་དང་ཤེས་རབ་ཀྱི་སྒོ་ནས་མི་འགྲུབ་པའི་བྱ་བ་ཞིག་གཏན་ནས་མེད། འགྲུབ་པ་ཙམ་དུ་མ་ཟད། མཐར་འཁྱོལ་བ་དང་སྤུས་དག་པ། ནོར་འཁྲུལ་མེད་པ་ཡོང་རྒྱུ་གཏན་འཁེལ་བ་རེད། ཆུང་དུས་ཤེས་རབ་དེ་ཙམ་མེད་ན་ཡང་ཤེས་རབ་ཇི་ཙམ་བེད་སྤྱོད་བཏང་ན་དེ་ཙམ་འཕེལ་རྒྱས་སུ་འགྲོ་གི་ཡོད། ཤེས་རབ་ནི་ཁབ་རྩེ་རྣོ་པོ་གཅིག་དང་འདྲ་བ་ཡིན། བརྩོན་འགྲུས་ནི་ཁབ་རྩེ་རྣོ་པོ་མེད་པ་གཅིག་དང་འདྲ་བ་ཡིན། ཁབ་དེ་གཉིས་གང་གིས་ཚེམ་པོ་མགྱོགས་པ་དང་སྤུས་དག་པ་ཚེམ་ཐུབ་ཀྱི་ཡོད་དམ། ཁབ་རྩེ་རྣོ་པོ་དེ་མགྱོགས་པ་དང་སྤུས་དག་པ་ཚེམ་གྱི་ཡོད་པ་བཤད་མ་དགོས་པ་རེད། ཁབ་རྩེ་རྣོ་པོ་མེད་པ་དེ་མགྱོགས་པ་དང་སྤུས་དག་པ་ཚེམ་ཕར་ཞོག་ད་དུང་ཚེམ་རྒྱུའི་རས་དེ་ཡང་འཕྲོ་བརླག་བཏང་གི་རེད། བྱས་ཙང་ང་ཚོ་སློབ་ཕྲུག་ཚང་མས་རྣམ་དཔྱོད་དང་ཤེས་རབ་ལ་བརྟེན་ནས་སོ་སོའི་མི་ཚེ་ནང་དམིགས་ཡུལ་ཚང་མ་འགྲུབ་ཐུབ་པའི་རེ་བ་དང་སྨོན་ལམ་བྱེད་ཀྱི་ཡོད། ཙན་དན་ཁྱེད་ཀྱི་མཁྱེན་རབ་འོད་ཟེར་གྱིས། བདག་བློའི་གཏི་མུག་མུན་པ་རབ་བསལ་ནས། བཀའ་དང་བསྟན་བཅོས་གཞུང་ལུགས་རྟོགས་པ་ཡི། བློ་གྲོས་སྤོབས་པའི་སྣང་བ་སྩལ་དུ་གསོལ། གོང་ས་མཆོག་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བར་དུ་བརྟན་པར་ཤོག་ཤེས་རབ་རྒྱལ་ལོ། ཐུགས་རྗེ་ཆེ། སྒྲུབ་ཕྱོགས་དྲི་བ་གནང་རོགས་གནང་། བསྟན་འཛིན་ལྷ་མཚོ་ལགས་དཔེ་གཏམ་བཤད་ཡག་པོ་གནང་ལགས་སོ། ད་དེ་རིང་ངའི་དྲི་བ་དེ་ག་རེ་ཡིན་ལབ་ན། ཁྱེད་རང་གིས་རིག་པ་ཡོད་ན་ཆུ་ཚོད་3ཙམ་ཞིག་སྦྱངས་ནི་ཚང་མ་ག་རེ་རེད། དྲན་པ་གསོ་གི་རེད་ལབ་ས། ཨ་ནི་ཁྱོད་རང་ཆུ་ཚོད་3ཡོད་ཨ། ད་ཁྱོད་རང་གི་བགྲོ་གླེང་འདི་སྦྱངས་རེད་ར། བདུན་ཕྲག་གཅིག་ཕྱིན་ཡོད་མ་རེད། ཐབས་ཤེས་བྱེད་ཡོད་མ་རེད། ཁྱོད་རང་དྲན་པ་གསོ་ས་རེད། ང་ད་ལྟ་ང་རང་དཔེ་བཞག་ན་ཡོད་ཨ། ང་ཆུ་ཚོད་སྐར་མ་15སྦྱངས་ཡིན་ར། འདི་བགྲོ་གླེང་སྦྱང་དུས་ཡོད་སོ། བདུན་ཕྲག་གཅིག་མ་སྦྱངས་ཁ་ད་ང་ངལ་གསོ་འགྲོ་རྒྱག་དགོས་བསམ། བདུན་ཕྲག་རྗེས་མ་དེ་ལ་ང་དྲན་པ་བརྗེད་ས་ཤག་ད་འདི་ག་འདྲས་རེད། དྲི་བ་ཆེད་དུ་ཐུགས་རྗེ་ཆེ། སྔོན་བྱས་ན་དང་ཤོས་ང་སྒྲུབ་ཕྱོགས་ནས་སྦྱངས་ཡིན། ཤོག་གུ་ནོར་ནས། སོ། ཨ་ནི་ང་དགག་ཕྱོགས་ལ་བདུན་ཕྲག་གཉིས་འདྲ་བོ་ཅིག་རག་མ་སོང་སྦྱང་ཡས་ལ། ང་ཤེས་རབ་བེད་སྤྱོད་བཏང་ནས་སྦྱངས་ཡིན། ཨ་ནི་ཤེས་རབ་ཡོད་ན་ག་རེ་བྱས་ནས་བྱེད་ཐུབ་ཀྱི་རེད། ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་གནང་། ཨོ་ད་ང་ཚོ་བགྲོ་གླེང་གི་བརྒྱད་པ་དེ། སྒྲུབ་ཕྱོགས་དེ་རྒྱལ་སའི་མངའ་ཁུལ་གྱི་བོད་ཡིག་སློབ་གྲྭའི་སློབ་མ་བུ་ཀུན་ལྡན་རྡོ་རྗེ་ལགས་ཡར་ཕེབས་རོགས་གནང་། དགག་ཕྱོགས་དེ་གངས་ལྗོངས་བོད་ཀྱི་སྐད་ཡིག་དང་རིག་གཞུང་སློབ་གྲྭའི་བུ་མོ་ཤེས་རབ་བཟང་མོ་ལགས་ཡར་ཕེབས་རོགས་གནང་། ཨ་ནི་ང་ཚོའི་གི་བགྲོ་གླེང་གི་མཐའ་མའི་གི་འགྲན་བསྡུར་བ་དེ་རིག་གནས་སྐྱེད་ཚལ་གླིང་གི་བུ་བསྟན་འཛིན་འཇམ་དཔལ་ལགས་དང་། ལུགས་གཉིས་ཕུན་ཚོགས་དགའ་ཚལ་གྱི་བུ་མོ་པད་མ་སྐལ་བཟང་ཆོས་སྒྲོན་ལགས་གཉིས་གྲ་སྒྲིག་གནང་རོགས་གནང་། དེ་གོ་འདུག་འགྲིག་གི་འདུག་ཨ་ནི་དེ་སྟོར་ཡ། ཨ་ནི་འགོ་བཙུགས་ན། བཀྲ་ཤིས་བདེ་ལེགས། ངའི་མིང་ཀུན་ལྡན་རྡོ་རྗེ་ཡིན། ང་འཛིན་གྲྭ་དྲུག་པའི་ནང་ལ་ཡོད། དེ་རིང་འདིར་ཕེབས་པའི་སྐུ་མགྲོན་རྣམ་པ་དང་། ཟུར་དཔང་རྣམ་པ། དགེ་ལགས་རྣམ་པ། ཕ་མ་རྣམ་པ། དེ་བཞིན་བརྩེ་བའི་སློབ་གྲོགས་ལྷན་རྒྱས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། དེ་རིང་ངའི་བགྲོ་གླེང་འདིའི་ཐོག་ རིག་པ་ལས་བརྩོན་འགྲུས་གལ་ཆེ་ཅེས་ཞུ་ཡ་ཡིན། རིག་པ་ཡག་པོ་ཞིག་ཡོད་ན་མགྱོགས་པོ་ཤེས་རྒྱུར་ཕན་ཐོགས་ཀྱི་རེད། ཡིན་ན་ཡང་ཕུགས་རྒྱང་རིང་པོའི་ཆ་ནས་མི་ཞིག་གི་དམིགས་ཡུལ་འགྲུབ་དགོས་ན་རིག་པ་ལས་བརྩོན་འགྲུས་གལ་ཆེ་བ་ཆགས་ཡོད། ང་ཚོ་རྒྱལ་རབས་ལོ་རྒྱུས་ནང་གི་མི་སྣ་གྲགས་ཅན་ཚོ་ལ་ཕྱིར་མིག་ཞིག་བལྟ་ན། དུས་རབས་11པའི་ནང་གི་མི་སྣ་གྲགས་ཅན་འབྲོམ་སྟོན་པ་ལྟ་བུ་རེད། ཁོང་བརྩོན་འགྲུས་ཆེན་པོ་ཡིན་པ་ཚང་མས་མཁྱེན་གསལ་རེད། ཁོང་གིས་དུས་གཅིག་ལ་ལག་པས་རྩམ་པ་འཐག་པ་དང་རྒྱབ་ལ་འོ་མ་དཀྲུག་པ། རྐང་པས་ཀོ་བ་མཉེད་པ། མིག་གིས་དཔེ་ཆ་བལྟས་ནས་སློབ་སྦྱོང་སྦྱང་གི་ཡོད། བྱས་ཙང་ཁོང་མཁས་པ་ཆེན་པོ་དང་སྐད་གྲགས་ཆེན་པོ་ཆགས་ཡོད། དེ་ག་ནང་བཞིན་ནུབ་ཕྱོགས་ལུང་པ་ཆ་བཞག་ན། གློག་གསར་བཟོ་གནང་མཁན་ཚན་རིག་པ་གྲགས་ཅན་ཐོ་མཱས་ཨེ་ཌི་སན་ལགས་ཀྱིས་རིག་པ་1%དང་བརྩོན་འགྲུས་99%ཞེས་གསུངས་ཡོད་པ་རེད། རིག་པ་ཡག་ཉེས་ལ་མ་ལྟོས་པར་ཡུན་བསྲིངས་ནས་བརྩོན་འགྲུས་ལ་བརྟེན་ན་མི་ཚེ་ནང་ལ་གྲུབ་འབྲས་ཆེན་པོ་ཐོབ་ཐུབ་ཀྱི་རེད། ཡང་མི་འགའ་ཤས་རིག་པ་ཧ་ཅང་ཡག་པོ་ཡོད་ཀྱང་། རིག་པ་དེ་བེད་སྤྱོད་ཡག་པོ་བཏང་མ་ཐུབ་ན། མི་ཚེ་ནང་ལ་སོ་སོར་གྲུབ་འབྲས་ཐོབ་ཐུབ་ཀྱི་མ་རེད། གྲུབ་འབྲས་ཟེར་བ་དེ་ཁོར་ཡུག་གཅིག་གི་ནང་ལ་ཡུན་བསྲིངས་ནས་དཀའ་ལས་རྒྱབ་དགོས་ཀྱི་ཡོད། དཀའ་ལས་རྒྱབ་པ་དེ་བརྩོན་འགྲུས་རེད་ལ་གྲུབ་འབྲས་ཐོབ་པའི་རྨང་གཞི་ཡང་ཡིན། དེ་ལ་བརྟེན་ནས་བརྩོན་འགྲུས་ཧ་ཅང་གལ་ཆེན་པོ་རེད། བརྩོན་འགྲུས་ཡོད་ན་གོམས་གཤིས་ཡག་པོ་ཆགས་ཀྱི་རེད། ནོར་འཁྲུལ་གྱི་ནང་ནས་སློབ་སྦྱོང་ཐོབ་ཀྱི་རེད། འོ་དེ་འདྲ་བྱས་ནས་སོ་སོ་ཡར་རྒྱས་འགྲོ་ཐུབ་ཀྱི་རེད། ང་ཚོ་ལུས་རྩལ་པ་དེ་ཚོ་ལ་བསམ་བློ་ཞིག་བཏང་ན། ལག་རྩེད་སྤོ་ལོ་རྩེད་མཁན་དང་ཆུ་རྐྱལ་མཁན་རྣམས། ཁོང་ཚོ་ཚང་མ་བརྩོན་འགྲུས་ཆེན་པོ་ཤ་སྟག་རེད། བྱས་ཙང་ཁོང་ཚོ་གཟེངས་སུ་ཐོན་པ་ཆགས་ཡོད། ང་རང་ཚོ་བོད་ཡིག་སློབ་གྲྭ་ཆ་བཞག་ན། རིག་པ་ག་ཚོད་ཡག་པོ་ཡོད་ཀྱང་ཉི་མ་གཅིག་གི་ནང་ལ་བོད་ཡིག་དང་བོད་སྐད་ཡག་པོ་ཆགས་ཀྱི་མ་རེད། བོད་ཡིག་དང་བོད་སྐད་ཡག་པོ་ཆགས་པ་དེ་ཡུན་བསྲིངས་ནས་བརྩོན་འགྲུས་བྱེད་དགོས་ཀྱི་ཡོད། རྒན་ལགས་བསླབ་པ་དེ་ཚོ་ཉི་མ་ནས་ཉི་མ་སྦྱང་དགོས་ཀྱི་ཡོད། བྱས་ནས་བོད་ཡིག་དང་བོད་སྐད་ཡག་པོ་ཆགས་ཀྱི་རེད། དེ་དང་ཆབས་ཅིག་ད་ལྟ་ང་ཚོ་ལུང་པ་རྒྱ་ནག་དམར་ཤོག་གི་བཙན་དབང་འོག་ཡོད་ཀྱང་། ང་ཚོ་ལུང་པ་ཚུར་ལེན་ཡ་ལ་མི་རབས་མཐུད་ནས་དཀའ་ལས་རྒྱབ་དགོས་ཀྱི་ཡོད། དཀའ་ལས་རྒྱབ་པ་དེ་བརྩོན་འགྲུས་མིན་ན་ག་རེ་རེད། ཁྱེད་རང་བསམ་བློ་ཞིག་གཏོང་དང་། རིག་པ་གྲུང་པོ་ནི་སྙིང་ཉེ་བའི་རི་བོང་ལྟ་བུ་ཡིན། བརྩོན་འགྲུས་ནི་རྒྱལ་ཁ་ཐོབ་པའི་རུས་སྦལ་ཡིན། དཀའ་བའི་ལ་མོ་མ་བརྒྱབ་ན་བདེ་བའི་སྤང་ལ་སླེབས་མི་ཐུབ། མཐའ་དོན་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་བརྟན་ཞིང་མཛད་པ་ལྷུན་གྱིས་གྲུབ་པའི་སྨོན་ལམ་ཞུ། བོད་རྒྱལ་ལོ། ཐུགས་རྗེ་ཆེ། དགག་བརྗོད་དྲི་བ་ཞིག་གནང་རོགས་གནང་། གཏམ་བཤད་ཡག་པོ་ཞིག་ཞུས་སོང་། ངའི་དྲི་བ། སློབ་ཕྲུག་འགའ་ཤས་བརྩོན་འགྲུས་བྱས་ཀྱང་ཡིག་རྒྱུགས་མ་འཕྲོད་པ་དེ་གང་ཡིན་ནམ། དྲི་བ་གནང་པ་དེ་ལ་ཐུགས་རྗེ་ཆེ། ངའི་བསམ་ཚུལ་ལ། སློབ་གྲྭ་ནང་ལ་ཡོད་དུས་སྐབས་སུ། ཆུང་ཆུང་ལ་ང་འཛིན་གྲྭ་དྲུག་པའི་ནང་ལ་ཡོད་དུས་སྐབས་སུ། རིག་པ་དེ་བེད་སྤྱོད་ཡག་པོ་བཏང་ཐུབ་ཀྱི་རེད། ཡིན་ན་ཡང་ཆེ་ཡ་ཆགས་དུས་སྐབས་སུ། འཛིན་གྲྭ་དགུ་པ་10 པ་11སླེབས་དུས་སྐབས་ལ་སློབ་སྦྱོང་རྦད་དེ་མང་བ་ཆགས་ཀྱི་རེད། སློབ་སྦྱོང་དཔེ་མང་པོ་སླེབས་དུས་སྐབས་སུ། དེ་ལ་བརྩོན་འགྲུས་དགོས་ཀྱི་ཡོད། རིག་པ་ང་སྤྱང་པོ་ཡོད་དེ་ནས་ཨ་ནི་གཅིག་གིས་བྱེད་ཐུབ་ཀྱི་མ་རེད། བརྩོན་འགྲུས་དེ་ལས་ཀ་བྱེད་ཐུབ་ཀྱི་རེད། གཉིས་པ་ནི། གོང་ས་མཆོག་ཆ་བཞག་ན། ཁོང་ཆུང་ཆུང་ནས་རྒྱལ་ཁ་གམ་ས་རྒྱབ་ལ་བཞག་ཡོད། འདི་ག་ཞིག་ནས་ཁོང་བརྩོན་འགྲུས་ཆེན་པོ་ཡིན་པ་བྱས་ཙང་ཁོང་འདི་བྱེད་ཐུབ་ཀྱི་རེད། རྨང་གཞི་རིག་པ་ཡོད་ན་ཨ་ནི་བརྩོན་འགྲུས་དེ་སླེབས་ཐུབ་ཀྱི་མ་རེད། ཡིན་ན་ཡང་རྨང་གཞི་བརྩོན་འགྲུས་དེ་ཡོད་ན་རིག་པ་དེ་གྲི་ནང་བཞིན་བརྡར་ཐུབ་ཀྱི་རེད། དགག་ཕྱོགས་དབུ་འཛུགས་གནང་རོགས་གནང་། ཐོག་མར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་བཏང་སྟེ། དེ་རིང་འདི་གར་ཕེབས་པའི་སྐུ་མགྲོན་རྣམ་པ། བགྲོ་གླེང་གནང་མཁན་གྱི་སློབ་གྲོགས་རྣམ་པ། དེ་བཞིན་མི་མང་ཡོངས་ལ། ངས་ཁ་ན་ཌ་གངས་ལྗོངས་ཆོས་ལྡན་གླིང་གི་བོད་ཀྱི་སྐད་ཡིག་དང་རིག་གཞུང་སློབ་གྲྭའི་ཚབ་ཞུས་ཏེ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ངའི་བགྲོ་གླེང་གི་བརྗོད་གཞི་ནི། བརྩོན་འགྲུས་ལས་ཤེས་རབ་གལ་ཆེ་བ་རེད་ཟེར་བ་དེ་ཡིན། དེ་ཡང་ཆོས་ཕྱོགས་ནས་བརྗོད་ན། བདག་ཅག་གི་སྟོན་པ་བཅོམ་ལྡན་འདས་ཀྱིས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ ཟབ་མོའི་སྣང་བ་ཞེས་བྱ་བ་གསུངས་པ་བཞིན། རྣམ་མཁྱེན་སངས་རྒྱས་ཀྱི་གོ་འཕང་ངམ་ཟབ་མོ་སྟོང་པ་ཉིད་རྟོགས་པར་ཤེས་རབ་ནི་མེད་དུ་མི་རུང་བ་ཡིན། སྦྱིན་པ། ཚུལ་ཁྲིམས། བརྩོན་འགྲུས། བཟོད་པ། བསམ་གཏན་སོགས་ཀྱི་ཉམས་ལེན་དེ་ཡང་ཤེས་རབ་ཀྱིས་ཕོངས་ན་འཁོར་བ་འཁྱམས་ནས་བཞུགས་རྒྱུ་རེད། དེ་འདྲ་སོང་ཙང་བརྩོན་འགྲུས་ལས་ཤེས་རབ་གལ་ཆེ་བ་ཡིན། འཇམ་དབྱངས་རྣམ་གསུམ་གྱི་ཡ་གྱལ་མཉམ་མེད་རྗེ་ཙོང་ཁ་པ་ཆེན་པོ་མཆོག་ཀྱང་ཐ་མ་བར་དོའི་སྐབས་མཁའ་འགྲོ་མའི་དྲུང་ནས་ཆོས་གསན་ཏེ་སངས་རྒྱས་པའི་ལོ་རྒྱུས་ཡོད་ལ། མཁའ་འགྲོ་མ་ནི་ཤེས་རབ་ཀྱི་མཚོན་དོན་ཉིད་ཡིན། གལ་ཏེ་ཁོང་གིས་བར་དོར་མཁའ་འགྲོ་མ་མ་བསྟེན་ན་མཁས་པའི་བདག་ཉིད་ཆེན་པོ་ཙམ་ལས་སངས་རྒྱས་ཀྱི་གོ་འཕང་ཐོབ་རྒྱུ་མིན། འཇིག་རྟེན་མི་ཡི་ལུགས་ནས་བརྗོད་ནའང་བརྩོན་འགྲུས་ལས་ཤེས་རབ་གལ་ཆེ་བ་ཡིན། དཔེར་ན་བདག་ཚོ་ཚང་མ་འདིར་ཞལ་འཛོམས་བྱུང་བ་དེའང་ཤེས་རབ་ཀྱི་རྩེར་སོན་པའི་དེང་རབས་ཚན་རིག་པ་ཚོའི་སྐུ་དྲིན་ཡིན། གལ་སྲིད་དེང་རབས་ཚན་རིག་པས་མེ་འཁོར་དང་རླངས་འཁོར། གནམ་གྲུ། དྲ་རྒྱ་སོགས་གསར་གཏོད་གནང་མེད་ཚེ། ང་ཚོར་འདིར་ཞལ་འཛོམས་ཐུབ་རྒྱུ་ཁག་པོ་རེད། ངོ་མཚར་གྱིས་ཁེངས་པའི་དྲ་རྒྱ་དང་གནམ་གྲུ། མོ་ཊ་སོགས་གཙོ་བོ་ཤེས་རབ་ཀྱི་རྩལ་ལས་འཁྲུངས་པ་ཞིག་ལས་བརྩོན་འགྲུས་རྐྱང་པས་ཡོང་མི་སྲིད། ཡང་བདག་ཚོ་མང་པོ་ཞིག་གི་བློ་ངོར་བརྩོན་འགྲུས་ལས་ཤེས་རབ་གལ་ཆེའོ་ཟེར་དུས་བརྩོན་འགྲུས་མི་དགོས་ཟེར་བའི་གོ་ནོར་ཐེབས་སྲིད་ལ། བདག་གིས་འདི་འདྲ་རྩ་ནས་བརྗོད་ཀྱི་མེད་ལ། བགྲོ་གླེང་གི་བརྗོད་གཞི་ཡང་དེ་མིན། བདག་གིས་བརྗོད་བཞིན་པ་ནི་ཤེས་རབ་དང་བརྩོན་འགྲུས་གཉིས་ཀ་གལ་ཆེ་ཡང་། གཙོ་བོ་ཤེས་རབ་གལ་ཆེ་བ་ཡིན་ཟེར་བ་དེ་ཡིན་པས་ཚང་མའི་ཐུགས་ལ་མངའ་བ་མཁྱེན། འོན་ཏེ་ཤེས་རབ་ཀྱིས་ཕྱུག་པའི་འགྲོ་བ་མི་ཚོར་སྐྱོན་ཧ་ཅང་ཆེན་པོ་ཞིག་དུས་རྒྱུན་ནས་ཡོང་གི་ཡོད། དཀའ་ངལ་དེ་ནི་ཁེངས་པ་དང་དེས་ཀུན་ནས་བསླངས་པའི་ང་རྒྱལ། མཐོང་ཆུང་། ཁྱད་གསོད་སོགས་ཡིན། རིག་པ་ཧ་ཅང་རྣོ་བའི་རྐྱེན་གྱིས་བརྩོན་འགྲུས་བྱ་མི་དགོས་བསམ་པའི་རློམ་སེམས་དང་ང་ལས་ལྷག་པ་སུ་གང་ཞིག་མེད་སྙམ་པའི་ང་རྒྱལ་ཡོང་སྲིད་པས། དེ་དག་ལས་ངེས་པར་དུ་འཛེམ་ཟོན་གནང་དགོས། མཐའ་དོན་ངས་ས་སྐྱ་ལེགས་བཤད་ནས་ལུང་ཞིག་དྲངས་ནས་བརྩོན་འགྲུས་ལས་ཤེས་རབ་གལ་ཆེ་ཞེས་པའི་བགྲོ་གླེང་གི་གཏམ་འདི་མཇུག་བསྡུ་བར་བྱའོ། ཤེས་རབ་ལྡན་པའི་ཉེས་པ་དག། སྲེད་པ་ནུས་ཀྱི་བླུན་པོའི་མིན། ནམ་མཁའ་ལྡིང་གི་གདུག་ཅན་སྦྲུལ། སྲེད་པ་ནུས་ཀྱི་ཁྭ་ཏའི་མིན། ཀྱེ་ཀྱེ་སོ་སོ་ལྷ་རྒྱལ་ལོ། ཐུགས་རྗེ་ཆེ། སྒྲུབ་ཕྱོགས་དྲི་བ་གནང་རོགས་གནང་། ཁྱེད་རང་གིས་བརྩོན་འགྲུས་ལས་རིག་པ་གལ་ཆེ་བ་རེད་ཅེས་གསུངས་སོང་། གལ་སྲིད་དེ་འདྲ་ཡིན་ན། ཚན་རིག་པའི་ཞིབ་འཇུག་ལས། ཕུགས་རྒྱང་རིང་པོའི་དམིགས་ཡུལ་འགྲུབ་དགོས་ན་རིག་པ་ལས་བརྩོན་འགྲུས་གལ་ཆེ་བ་རེད་ཅེས་བསྒྲུབས་ཡོད། དེ་ལ་ཁྱེད་རང་བསམ་ཚུལ་ག་རེ་ཡོད། དྲི་བ་ཡང་བསྐྱར་ཅིག་གསན་རོགས་བྱེད། ཁྱེད་རང་གིས་བརྩོན་འགྲུས་ལས་རིག་པ་གལ་ཆེ་བ་རེད་ཅེས་གསུངས་སོང་། གལ་སྲིད་དེ་འདྲ་ཡིན་ན། ཚན་རིག་པའི་ཞིབ་འཇུག་ལས། རིག་པ་ཕུགས་རྒྱང་རིང་པོའི་དམིགས་ཡུལ་འགྲུབ་དགོས་ན་རིག་པ་ལས་བརྩོན་འགྲུས་གལ་ཆེ་བ་རེད་ཅེས་བསྒྲུབས་ཡོད། དེ་ལ་ཁྱེད་རང་བསམ་ཚུལ་ག་རེ་ཡོད། བདག་ཅག་གི་སྟོན་པ་བཅོམ་ལྡན་འདས་ཀྱིས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོའི་སྣང་བ་ཞེས་བྱ་བ་གསུངས་པ་བཞིན། རྣམ་མཁྱེན་སངས་རྒྱས་ཀྱི་གོ་འཕང་ངམ་ཟབ་མོ་སྟོང་པ་ཉིད་རྟོགས་པར་ཤེས་རབ་ནི་མེད་དུ་མི་རུང་བ་ཡིན། སྦྱིན་པ། ཚུལ་ཁྲིམས། བརྩོན་འགྲུས། བཟོད་པ། བསམ་གཏན་སོགས་ཀྱི་ཉམས་ལེན་དེ་ཡང་ཤེས་རབ་ཀྱིས་ཕོངས་ན་འཁོར་བ་འཁྱམས་ནས་བཞུགས་རྒྱུ་རེད། དེ་འདྲ་སོང་ཙང་བརྩོན་འགྲུས་ལས་ཤེས་རབ་གལ་ཆེ་བ་ཡིན། ཨོ། ཐུགས་རྗེ་གནང་། ང་ཚོའི་དེ་རིང་གི་བགྲོ་གླེང་གི་ཨང་དགུ་པ་མཐའ་མ་དེ། རིག་གནས་སྐྱེད་ཚལ་གླིང་གི་བུ་བསྟན་འཛིན་འཇམ་དཔལ་ལགས་སྒྲུབ་ཕྱོགས་ཕེབས་རོགས་གནང་། ལུགས་གཉིས་ཕུན་ཚོགས་དགའ་ཚལ་གྱི་བུ་མོ་པད་མ་སྐལ་བཟང་ཆོས་སྒྲོན་ལགས་ཡར་ཕེབས་རོགས་གནང་། སྒྲུབ་ཕྱོགས། བསྟན་འཛིན་འཇམ་དཔལ་ལགས་སྒྲུབ་ཕྱོགས། ཨེ་མ་ར་བ། ལགས་སོ། ཨ་ནི་སྒྲུབ་ཕྱོགས་དབུ་འཛུགས་གནང་རོགས་གནང་། རྣམ་པ་ཚོ་བཀྲ་ཤིས་བདེ་ལེགས། དེ་རིང་ངས་རིག་པ་ལས་བརྩོན་འགྲུས་གལ་ཆེ་བའི་རྒྱུ་མཚན་སྐོར་ཞུ་ཡོད། ཐོག་མ་དེར་གོང་ས་མཆོག་ལ་གུས་ཕྱག་སྔོན་དུ་བཏང་པའི་ཐོག་འདིར་ཕེབས་པའི་སྐུ་མགྲོན་རྣམ་པས་གཙོས་རྒན་ལགས་མི་མང་སློབ་གྲོགས་ཕོ་མོ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ངའི་མིང་ལ་བསྟན་འཛིན་འཇམ་དཔལ་ཡིན། ང་ས་གནས་སྦོ་སི་ཊོན་ཡུ་ནི་ཊི་སྐྱེད་ཚལ་གླིང་སློབ་གྲྭ་འཛིན་གྲྭ་ལྔ་པའི་སློབ་ཕྲུག་ཞིག་ཡིན། དེ་རིང་ངའི་བགྲོ་གླེང་གི་བརྗོད་གཞི་དེ་རིག་པ་ལས་བརྩོན་འགྲུས་གལ་ཆེ་བ་ཡིན། བརྗོད་གཞིའི་ཐོག་ངོ་སྤྲོད་མདོར་བསྡུས་ཙམ་ཞུས་ན། ང་ཚོས་རྒྱུན་དུ་མི་རྣམས་ལ་རང་བཞིན་གྱི་རིག་པ་ཅན་ཞེས་བསྟོད་ར་གཏོང་གི་ཡོད། ཡིན་ན་ཡང་རིག་པ་ནི་ནུས་པ་ཙམ་རེད། དེ་ནི་སྣུམ་འཁོར་ཡང་ན་མོ་ཊ་ཞིག་གི་ནང་སྣུམ་མེད་པ་དང་གཅིག་པ་རེད། གལ་སྲིད་ཁྱེད་རང་ལ་འཛམ་གླིང་ནང་གི་མོ་ཊ་གོང་ཆེ་ཤོས་དེ་ཡོད་ཀྱང་སྣུམ་མེད་ན་ག་པར་ཡང་འགྲོ་མི་ཐུབ། དེ་ག་ནང་བཞིན་ཤེས་རབ་ཀྱིས་ཁྱེད་ལ་འགོ་ཚུགས་ཐུབ་རེད། གལ་སྲིད་ཁྱེད་རང་བརྩོན་འགྲུས་ཡོད་ན་ལས་སླ་ཆེད་མི་ཐུབ་ནས། དེ་རིང་ངས་རིག་པ་ལས་བརྩོན་འགྲུས་གལ་ཆེ་བའི་རྒྱུ་མཚན་དང་ལོ་རྒྱུས་མང་པོ་ཡོད་ཀྱང་དོན་ཚན་ཁ་ཤས་ཤིག་ཞུ་གི་ཡིན། སྔོན་ལུང་པ་ཞིག་ལ་གྲོང་པ་མང་པོ་ཡོད་པ་རེད། གྲོང་པ་གཅིག་ལ་བུ་ཤེས་རབ་དང་གྲོང་པ་གཞན་དེར་བུ་སྐལ་བཟང་ཟེར་བའི་གྲོགས་པོ་གཉིས་ཡོད། ཁོ་གཉིས་སློབ་གྲྭ་ཞིག་གི་ནང་སློབ་སྦྱོང་བྱེད་ཀྱི་གོ་སྐབས་བཟང་པོ་ཞིག་རག་པ་རེད། བུ་ཤེས་རབ་ནི་རིག་པ་ཡག་པོ་གཟི་བརྗིད་ཆེན་པོ་སྐད་ཆ་བཤད་མཁས་པོ་ཡོད་ཀྱང་སློབ་སྦྱོང་ལ་དོ་སྣང་ཁྱོན་ནས་མེད་པ་དང་འཆམ་རྒྱུར་དགའ་བ། རང་སྦྱོང་སོགས་ཡག་པོ་མ་བྱས་པར་སོང་སློབ་སྦྱོང་བྱེད་ཀྱི་གོ་སྐབས་བཟང་པོ་དེ་ཤོར་བ་རེད། བུ་སྐལ་བཟང་ནི་གྲུང་པོ་མེད་པ་མ་ཟད་རིག་པ་ཅང་མེད་ཀྱང་བརྩོན་འགྲུས་ཆེ་བ། དཀའ་ངལ་ག་རེ་འཕྲད་ཀྱང་དཀའ་ལས་རྒྱག་ཐུབ་མཁན་ཞིག་ཡིན་པ་རེད། དེ་འདྲ་སོང་ཙང་ལེ་ལོ་དང་རྣམ་གཡེང་རོགས་པ་སྡུག་ཅག་སོགས་སྤངས་ཏེ་དང་དགེ་རྒན་ལ་གུས་ཞབས། སློབ་སྦྱོང་ལ་འབད་བརྩོན་གང་ཡང་བྱས་པར་བརྟེན་མཐའ་མར་དེ་གོང་ས་མཆོག་གི་བཀའ་བརྩི་བ་དང་ཕ་མའི་དཀའ་ཚེགས་སོགས་ཐུབ་པ་བྱུང་བ་རེད། དེ་ག་ནང་བཞིན་བཅོམ་ལྡན་འདས་ཀྱིས་ལོ་དྲུག་དཀའ་སྤྱད་མཛད་པ་དང་། རྗེ་བཙུན་མི་ལ་རས་པས་པཎ་གྲུབ་བཅུ་ལྡན། གོང་ས་མཆོག་དང་དགེ་བཤེས་ལྷ་རམས་པ་རྣམས་ལ་ཐུགས་རིག་ཡོད་ཀྱང་ཚང་མས་བརྩོན་འགྲུས་ཆེན་པོ་གནང་བ་ལ་བརྟེན་མཁས་པ་ཆགས་པ་ཤ་སྟག་རེད། ད་ངས་སྒྲུང་གཅིག་བཤད་ཡ་ཅིག་ཡོད། སྔོན་མི་ཞིག་གིས་ལས་དོན་གལ་ཆེན་པོ་ཞིག་མ་འགྲུབ་པར་འུ་ཐུག་ནས་བསམ་བློ་གཏོང་བཞིན་པའི་སྐབས། ཁོའི་ཉེ་འདབས་དེར་འབུ་དུམ་ཞིག་དུང་ཐག་ཕར་ཚུར་ཐེངས་མང་པོ་འཐེན་ཏེ། ཁོའི་དུང་ཚ་བཟོ་བཞིན་པ་མཐོང་དུས། ཨ་ཙི། ང་མི་ཞིག་ཡིན་པའི་ཆ་ནས་དཀའ་ལས་མ་བརྒྱབ་ན་འགྲིག་གི་མ་རེད་བསམ་ནས་ཁོ་དཀའ་ལས་མུ་མཐུད་ནས་བརྒྱབ་ནས་ཁོའི་ལས་དོན་ཁག་པོ་དེ་འགྲུབ་ཐུབ་པ་རེད། དེ་ག་ནང་བཞིན་ཐོ་མཱས་ཨེ་ཌི་སན་གྱིས་སྐད་གྲགས་ཆེ་བའི་སྐད་ཆ་ཞིག་བཤད་ཡོད་པ་དེ་ནི། ལས་ཀ་ཡག་པོ་གང་འདྲ་ཞིག་བཟོ་ཐུབ་པ་དེ་ནི། མུ་མཐུད་ནས་འབད་བརྩོན་བྱས་པའི་99%ལ་རག་ལས་པ་མ་གཏོགས། རིག་པ་ཡག་པོ་1%ལ་རག་ལས་པ་མེད། གལ་ཏེ་ཁོང་འདྲ་པོ་མི་ཞིག་གིས་རིག་པ་ལས་བརྩོན་འགྲུས་གལ་ཆེ་བའི་ཡིད་ཆེས་བྱས་ཡོད་ན། ང་ཚོས་ཀྱང་དེ་ལྟར་བྱས་ཡོད་པ་ཡིན། ཐུགས་རྗེ་ཆེ། ཨོ། དགག་ཕྱོགས་དྲི་བ་གནང་རོགས་གནང་། ད་གཏམ་བཤད་ཡག་པོ་ཞུ་ཕུལ་སོང་། ད་ངེད་ཀྱི་དྲི་བ། གལ་སྲིད་རིག་པ་ལས་བརྩོན་འགྲུས་གལ་ཆེ་བ་ཡིན་ན། ང་ཚོས་འཇམ་པའི་དབྱངས་ཀྱི་སྔགས་ག་ཚོད་འདོན་དགོས་རེད། དེའི་ལན་དེ་ངས་ག་རེ་བརྗོད་དགོས་ན་ལབ་ན། དེ་ཏོག་ཙམ་ཐོར་ག་རེ་ལབ་དགོས་ན། དེ་འཇམ་པའི་དབྱངས་ལ་ཁོ་མི་རང་བཞིན་མ་ར། ཁོ་བླ་མ་གི་དབང་ཚད་ལ་ཡ་ར། ཁོ་རིག་པ་ཡག་པོ་ཡོད་ར། པ་ང་ཚོ་མི་ཡིན་ནས་རིག་པ་ཡག་པོ་ཡོད་ན་དཀའ་ལས་ཅི་གང་སྦྱོང་མ་མཁས་ན། སྦྱོང་གི་མ་ཕོད་ན་དེ་འགྲིག་གི་མ་རེད་བསམ་ནས་དེ། དེ་གི་ང་ཚོ་མི་ཡིན་ནས་ང་ཚོ་བརྩོན་འགྲུས་ཆེན་པོ་གལ་ཆེན་པོ་རེད། དགག་ཕྱོགས་དབུ་འཛུགས་གནང་རོགས་གནང་། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། ངག་གི་དབང་ཕྱུག་འཇམ་པའི་དབྱངས་ལ་ཕྱག་འཚལ་ལོ། ཨོཾ་ཨ་ར་པ་ཙ་ན་དྷཱིཿ། བཀྲ་ཤིས་བདེ་ལེགས། ངའི་མིང་ལ་པད་མ་ཆོས་སྒྲོན་ཡིན། ང་ས་གནས་མི་ནི་སོ་ཊ་ནས་ཡིན། ངས་རིག་པ་ལས་བརྩོན་འགྲུས་གལ་ཆེ་བ་ལ་དགག་བྱ་ཞུ་གི་ཡོད། འགྲོ་བ་མི་དང་དུད་འགྲོ་སུ་ཞིག་ཡིན་རུང་བརྩོན་འགྲུས་ལ་འབུད་རྒྱག་གཏོང་མཁན་དང་ཡང་ན་སྐུལ་མ་གཏོང་མཁན་དེ་རིག་པ་རེད། དབུགས་ཐེངས་གཅིག་ལ་འཛམ་གླིང་ཁྱབ་ཐུབ་པའི་གནས་ཚུལ་དང་། ཆུ་ཚོད་སྐར་མ་སོགས་ཀྱི་ནང་ཁུལ་ནས་རྒྱལ་ཁབ་དང་། རྒྱལ་ཁབ་བརྒལ་ནས་སླེབས་ཐུབ་པ་དེ་ཚོ་རིག་པ་བརྟེན་ནས་བྱུང་ཡོད། འོན་ཀྱང་ ང་ཡིས་བརྩོན་འགྲུས་དགོས་མ་རེད་ཞུ་གི་མེད། གལ་ཆེ་ཆུང་གི་སྐོར་ཞུ་གི་ཡོད། གལ་ཆེ་ཆུང་གི་སྐོར་བཤད་དུས་བརྩོན་འགྲུས་ཀྱི་བདག་པོ་ངོ་མ་དེ་རིག་པ་རེད། རིག་པ་གལ་ཆེ་བ་སོང་ཙང་བརྩོན་འགྲུས་ལ་ལས་ཀ་སྟོན་ཐུབ་ཀྱི་རེད། རིག་པ་གལ་ཆེ་བ་སོང་ཙང་བརྩོན་འགྲུས་ལ་སྐུལ་མ་གཏོང་ཐུབ་ཀྱི་རེད། རིག་པ་གལ་ཆེ་བ་སོང་ཙང་བརྩོན་འགྲུས་ལ་དྲན་གསོ་གཏོང་ཐུབ་ཀྱི་རེད། རྒྱུ་མཚན་དེ་ཚོ་ལ་བསམ་བློ་གཏོང་ན་རིག་པ་ལས་བརྩོན་འགྲུས། བརྩོན་འགྲུས་ལས་རིག་པ་གལ་ཆེ་བ་རེད། དཔེར་ན་ང་ཚོས་མི་ལ་བསམ་བློ་གཏོང་དང་། གཟུགས་པོ་བདག་པོ་རྒྱབ་མཁན་དེ་ཡང་རིག་པ་རེད། རིག་པ་ཡིས་བརྩོན་འགྲུས་ལ་སྐུལ་མ་གཏོང་ནས་ལྟོགས་བཅུག་གི་མ་རེད། རིག་པ་ལས་བརྩོན་འགྲུས་སྐུལ་མ་གཏོང་ནས་འཁྱག་བཅུག་གི་མ་རེད། ད་དུང་སང་ཉིན་གཟུགས་པོ་ལ་ག་རེ་དགོས་པ་རིག་པས་བཀའ་གཏོང་ནས་ད་རིང་ནས་གྲ་སྒྲིག་བྱེད་བཅུག་གི་རེད། གཞན་ཡང་རིག་པས་བསམ་བློ་གཏོང་ནས་གནས་ལུགས་ངོ་མ་རྟོགས་བཅུག་ཡིན་པ་ཙམ་མ་ཟད། དཀའ་ངལ་འཕྲད་པའི་སྐབས་སུ་ཡང་། དཀའ་ངལ་ལ་གདོང་ལེན་བྱས་ནས་ལེགས་པའི་ཐབས་ལམ་སྟོན་མཁན་ངོ་མ་དེ་ཡང་རིག་པ་རེད། ད་དུང་ང་ཚོ་སློབ་མ་གཅིག་ལ་ཆ་བཞག་ནས་ཞུས་ན། རིག་པའི་རྩལ་གྱིས་བློ་སྒོ་ཕྱེ་ནས་འཛམ་བུ་གླིང་གི་ཤེས་བྱ་རྣམ་གྲངས་མང་པོ་སྐད་ཅིག་ཉིད་རྟོགས་ཐུབ་པ་མ་ཟད། འཛམ་གླིང་ཕྱི་ལོགས་ན་ཡོད་པའི་དངོས་པོ་མང་པོ་གཅིག་ཀྱང་རིག་པ་ཡིས་དཔོག་ཐུབ། ཤེས་བྱ་རྣམ་གྲངས་དེ་ཚོ་ང་ཡིས་བཤད་ན་རྫོགས་མི་ཐུབ་ལ་ཁྱོད་ཀྱིས་བརྩིས་ན་འདང་མི་ཐུབ། རིག་པའི་རྩལ་ལ་བརྟེན་ནས་དུས་གཅིག་ཏུ་ཁྱོད་ཀྱི་སློབ་སྦྱོང་ལ་སྤྲོ་སྣང་དང་དགའ་ཚོར་གྱི་ཁོར་ཡུག་བསྐྲུན་པ། སློབ་མཁན་གྱི་དགེ་རྒན་ཡང་ཡིད་སྨོན་སྐྱེས་པ། ཕ་མ་དགའ་བའི་མཆོད་པ་ཕུལ་ཐུབ་པ་ཚང་མ་རིག་པ་གལ་ཆེ་བ་སོང་ཙང་རེད། གོང་གི་རྒྱུ་མཚན་དེ་དག་བརྟེན་ནས། རིག་པ་ལས་བརྩོན་འགྲུས་གལ་ཆེ་བའི་བརྗོད་གཞི་ལ་དགག་བྱ་ཞུ་གི་ཡོད། ཐུགས་རྗེ་གནང་། སྒྲུབ་ཕྱོགས་ཀྱི་དགག་ཕྱོགས་ལ་དྲི་བ་གནང་རོགས་གནང་། ཁྱོད་རང་སྐད་ཆ་སྤུས་དག་ཅིག་བཤད་སོང་། ངས་ཚོར་བ། ཐུགས་རྗེ་གནང་། ངས་ཚོར་བ་གཅིག་ཅིག་མི་ཚོར་མེད། ང་ཚོ་མི་གཅིག་ཡོད་བསམ་ཚུལ་དེ་ཁོ་རིག་པ་ཡག་པོ་ཡོད་ར། ཁོ་བརྩོན་འགྲུས་མེད་ན་དེ་ཁོ་སློབ་སྦྱོང་གང་ཙམ་ཡག་པོ་ཆགས་རེད་ཁོ། ང་བརྩོན་འགྲུས་དགོས་མ་རེད་ཞུས་མེད་ད། རིག་པ་གལ་ཆེ་བས་ཞུས་ཡིན། ཡིན་ཡང་དྲི་བ་ཡག་པོ་ཞུ་དགོས་ར། ཞུ་དགོས་ད། ད་དུང་ང་ཚོ་སློབ་མ་གཅིག་ལ་ཆ་བཞག་ནས་ཞུས་ན། རིག་པའི་རྩལ་གྱིས་བློ་སྒོ་ཕྱེ་ནས་འཛམ་བུ་གླིང་གི་ཤེས་བྱ་རྣམ་གྲངས་མང་པོ་སྐད་ཅིག་ཉིད་རྟོགས་ཐུབ་པ་མ་ཟད། དཀའ་ངལ་འཕྲད་པའི་སྐབས་སུ་ཡང་དཀའ་ངལ་ལ་གདོང་ལེན་བྱས་ནས་ལེགས་པའི་ཐབས་ལམ་སྟོན་མཁན་ངོ་མ་དེ་ཡང་རིག་པ་རེད། ཡིན་ཡང་། བརྩོན་འགྲུས་དགོས་རེད་ད། ང་ཚོ་ད་ཡིན་ཡང་རིག་པ་དང་པོ་སླེབས་དགོས་རེད། རིག་པ་ཁ་ཅིག་བརྩོན་འགྲུས་ཁ་ཅིག་བདག་པོ་རིག་པ་ར། ནི་ག་འདྲས་ཡིན་གྱི་རེད། རིག་པ་མེད་ན་བརྩོན་འགྲུས་ཡོད་མ་རེད། ཐུགས་རྗེ་གནང་། ཨོ་ཐུགས་རྗེ་གནང་། ཨ་ནི་མ་ཕན་འགྲིག་འདུག་ལགས་སོ། ཨ་ནི་ང་ཚོའི་བགྲོ་གླེང་འདི་ག་འདྲས་བྱུང་གནང་སོང་གས། ཕྱག་ཡག་པོ་ཞིག་བརྡབ་རོགས་གནང་། ཨ་བ་ཚོ་སྐུ་ལས་ཞེ་པོ་སྐྱོན་ཤག་ཕྱག་ཡག་པོ་ཞིག་བརྡབ་རོགས་གནང་། ཧ་ལས་ཡག་རེད་ཤག་ང་ཚོའི་གི་མ་འོངས་སོན་རྩ་དེ་ཚོ་ཧ་ལས་ཡག་གི་འདི་འདྲ་ཡོད་དུས་ཚང་མ་སེམས་དགའ་པོ་འདུག་ག་དེ་རྗེས་ཨ་ནི་སུས་བྱས་བར་སེང་སྐར་མ་15་ཞིག་གནང་རོགས་གནང་། དེ་རྗེས་ང་ཚོ་གཏམ་བཤད་མུ་མཐུད་ནས་འགོ་འཛུགས་ཀྱི་ཡིན། ཐུགས་རྗེ་གནང་།